དགེ་བཤེས་བསྟན་འཛིན་ནམ་མཁའ་ལགས་འདུག་གདན་འདྲེན་ཞུས་ཡོད། དགེ་བཤེས་བསྟན་འཛིན་ནམ་མཁའ་ལགས་ང་ཚོའི་གི་དགེ་བཤེས་བློ་བཟང་ཐབས་མཁས་ལགས་ཀྱིས་འབོད་སྐུལ་ཞུས་པ་དང་ཨ་ནི་ཅིག་དུས་ཚོད་དང་དཀའ་ངལ་འཛེམ་མེད་སྒོ་ནས་ཞལ་བཞེས་གནང་སྟེ་ཕེབས་ཐུབ་པ་དང་སྙིང་ཐག་པ་ནས་ཐུགས་རྗེ་གནང་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དགེ་བཤེས་ལགས་ལ་སྙན་སེང་ཞུ་ཡོད། ད་ང་ཚོའི་འཛིན་གྲྭ་འདི་འགོ་བཙུགས་རྗེས་ད་ལོ་གསུམ་མ་ཟིན་ཞིག་འཁོར་གྱི་ཡོད་རེད། ཨ་ནི་འདི་ན་འཛིན་གྲྭ་འདི་ཚོ་སྔོན་མ་ནས་ཚོགས་རྗེས་ང་ཚོའི་འཛིན་གྲྭ་ནང་ལ་མང་པོས་ལྟ་བ་དང་ཨ་ནི་ལྟ་བའི་སྒང་ལ་འཛིན་གྲྭ་ཚོགས་པ་དེ་ཚོ་གཞན་ཡང་ནམ་རྒྱུན་རྒྱུན་ལྡན་ནང་ཆོས་ཀྱི་ནང་རྒྱུན་ལྡན་བྱ་གཞག་ནང་ལ་འབྲེལ་བ་གང་འདྲ་ཞིག་ཡོད་མེད་དང་དེ་ཚང་མའི་སྒང་ལ་ད་བརྗོད་གཞི་མང་པོ་ཞིག་སྒང་ལ་ཡང་ང་ཚོའི་གི་གདན་ཞུ་སློབ་དཔོན་གདན་འདྲེན་ཞུས་གནང་བ་ཡིན་ན་འདྲ། ཡང་ང་ཚོ་གནས་སྡོད་ཀྱི་དགེ་བཤེས་བློ་བཟང་ཐབས་མཁས་ལགས་ཀྱིས་བརྒྱུད་དེ་མར་སློབ་ཁྲིད་ཞུས་རྗེས་ང་ཚོ་ལོ་གསུམ་ཙམ་ཞིག་འགྲོ་དང་འགྲོ་བཞིན་པ་རེད། ང་ཚོ་སློབ་ཕྲུག་ནང་ལ་སློབ་ཕྲུག་15་ཞིག་དུས་རྒྱུན་རྟག་པར་ཕེབས་བསྡད་ཡོད། སློབ་ཕྲུག་ཕེབས་མཁན་ནང་ལ་སློབ་ཕྲུག་ཁ་ཤས་གཞོན་གཞོན་སློབ་གྲྭ་high school་ལ་ཡར་འགྲོ་མཁན་དེ་འདྲ་ཡོད་རེད། ཁ་ཤས་ཡང་ང་ཚོ་ད་ཀོ་ལེཇ་ལ་ཕེབས་མཁན་དེ་འདྲ་ཡོད། ཁ་ཤས་ཡང་ང་ཚོ་མི་རབས་རྒན་པ་དེ་འདྲ་ཡོད། བྱས་ཙང་འཛིན་གྲྭ་ནང་སློབ་ཕྲུག་དེ་ཚང་མ་ལོ་ཚད་ཚང་མ་འཛོམས་བཞིན་པ་ཞིག་ཡོད། འཛིན་གྲྭའི་གི་སྒྲོམ་གཞི་འདི་དང་པོ་དགེ་བཤེས་ལགས་མར་སློབ་ཁྲིད་གནང་གནང་ཡས་ཀྱི་དུས་ཡུན་ཆུ་ཚོད་1་ཙམ་ཞིག་མར་སློབ་ཁྲིད་གནང་བ་དང་། འདིའི་རྗེས་ལ་ཡང་དུས་ཡུན་ཆུ་ཚོད་ཕྱེད་ཀ་ཙམ་ཞིག་སློབ་ཕྲུག་ནང་ནས་དྲི་བ་ཡོད་པ་ཡིན་ན་དགེ་བཤེས་ལགས་ལ་དྲི་བ་དྲིས་ལན་གྱི་དེ་འདྲའི་དུས་ཚོད་ཞིག་ཡོད། འདི་ཚར་བའི་རྗེས་ལ་ཡང་སློབ་ཕྲུག་ནང་ལོགས་ལ་ཕན་ཚུན་དེ་རིང་འཛིན་གྲྭ་ཚོགས་པ་འདི་དང་ཡང་ཅིག་དོགས་པ་དེ་འདྲ་ཡོད་པ་ཡིན་ན་སློབ་ཕྲུག་ཕན་ཚུན་གྲོས་མོལ་བྱེད་ཡས་ཀྱི་ལས་ཀྱི་ང་ཚོ་གོ་སྐབས་ཅིག་འདུག་ཞིག་ཡོད། ཨ་ནི། དོན་འཛིན་གྲྭའི་གི་འགྲོ་སྟངས་དེ་ང་ཚོ་དང་པོ་དུས་རྒྱུན་ནས་འགོ་བཙུགས་དུས་ཨ་ནི་སངས་རྒྱས་ཆོས་ཚོགས་མ་འདོན་བྱས་འཛིན་གྲྭ་འགོ་བཙུགས་པ་དང་མཐའ་མ་དེ་ལ་ཡང་བསྔོ་བ་སྨོན་ལམ་བཏབ་བྱས་འཛིན་གྲྭ་མཚམས་འཇོག་ཞུ་བའི་ལུགས་ཤིག་བྱེད་ཀྱི་ཡོད་པ་རེད། ང་ཚོ་འཛིན་གྲྭའི་དེ་ད་ལྟ་བི་ཌི་ཡོ་རི་ཀོར་ཌིང་བྱེད་ཀྱི་ཡོད་རེད། འཛིན་གྲྭ་ཚར་བ་དང་ང་ཚོས་རི་ཀོར་ཌིང་དེ་ཡུ་ཊུབ་ནང་ལ་ཡང་སློབ་ཕྲུག་ཁ་ཤས་ད་རེས་ཕེབས་མ་ཐུབ་པ་དང་ཡང་ཕེབས་པ་དེ་གའི་འཛིན་གྲྭ་ནང་ཡང་གོ་ཡག་པོ་མ་ཐུབ་ཡིན་ན་ཡང་ཁོང་ཚོ་ཡུ་ཊུབ་བརྒྱུད་དེ་སླར་ཡང་འཛིན་གྲྭ་ནང་གི་ནང་དོན་དེ་གའི་གསན་ཡས་ཀྱི་གོ་སྐབས་ཤིག་ཡོད། ཨ་ནི་མཐའ་མ་དེ་ལ་ཡང་ཨ་ནི་དགེ་བཤེས་ལགས་དེ་ཕེབས་ཐུབ་པ་དེ་ཡང་བསྐྱར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་ཨ་ནི་འཛིན་གྲྭ་འདི་དབུ་འཛུགས་གནང་རོགས་གནང་ཞུ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་རིང་ཨ་རིའི་གནས་བཞུགས་ཀྱི་ང་རང་ཚོ་བོད་རིགས་སྤུན་ཟླ་རྣམས་ཨ་ནི་མཉམ་དུ་ལ་ཡ་ནང་པའི་ཆོས་ཀྱི་ཨ་ནི་གནད་དོན་ཐོག་ལ་ཡ་ཕན་ཚུན་ག་རེ་ཟེར་དགོས་རེད་ད། གཏམ་བཤད་དང་ཕན་ཚུན་བགྲོ་གླེང་ཞུ་རྒྱུ་བྱུང་བ་དེ་ལ་ཞེ་དྲག་གི་དགའ་པོ་བྱུང་སོང་། ངས་ཐོག་མར་ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་དགའ་བཞིན་སྤྲོ་བཞིན་དུ་ངང་ནས་ད་རང་གི་ཤེས་ཚོད་ཙམ་ཞིག་གང་ཐུབ་ཅི་ཐུབ་ཀྱིས་གསལ་བཤད་དང་སྦྲགས་ནས་ཞུ་ཡ་གི་བསམ་བློ་འདི་འདྲ་ཡིན། དེ་རིང་གི་བརྗོད་གཞི་འདྲ་པོ། དེ་རིང་གི་བརྗོད་གཞི་དེ་ལ་ཡང་ཁྱད་པར་ཆེ་ཆུང་གི་ལྟ་བའི་གི་རྣམ་གཞག་བྱས་རྗེས། དེ་འདྲའི་གི་བརྗོད་གཞི་གི་ཐོག་ལ་ཡང་ག་ཚོད་ཐུབ་ཐུབ་ཀྱིས་འགྲེལ་བཤད་ཞུ་གི་ཡིན། དེ་ནས་དང་པོ་དེ་ལ་ཡང་ད་ནང་པའི་གྲུབ་མཐའ་སྨྲ་བ་བཞི་དེ་ཞིག་བཤད་ཀྱི་ཡོད་རེད། ཨ་ནི་དེ་འདིའི་ནང་ནས་ཐེག་པ་ཆེ་ཆུང་གི་གྲུབ་མཐའ་གཉིས་ཞེས་བཤད་ཀྱི་ཡོད་རེད། ད་འདི་བྱུང་ཚུལ་འདི་དང་པོ་སྔོན་ལ་ཅིག་ཞུས་བཞག་ན་ད་ཕན་ཐོགས་རེད་བསམ་གྱི་འདུག། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ད་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་ཡུལ་ཝཱ་ར་ཎ་སི་ལ་ཡ་དང་པོ་བདེན་བཞིའི་ཆོས་འཁོར་བསྐོར། དེ་ནས་ཨ་ནི་བྱ་རྒོད་ཕུང་པོ་རི་ལ་ཡ་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཤེར་ཕྱིན་གྱི་མདོ་སྡེ། ཨ་ནི་གནས་ཡངས་པ་ཅན་ལ་ཡ་ད་འཁོར་ལོ་ཐ་མ་བསྐོར་བྱས། མདོ་སྡེ་དགོངས་འགྲེལ་ལ་སོགས་པའི་ད་འཁོར་ལོ་ཐ་མ་གསུམ་བྱས། ཆོས་འཁོར་རིམ་པ་གསུམ་བྱས་ཏེ་ད་ཡོངས་གྲགས་རེད། ཆོས་འཁོར་རིམ་པ་གསུམ་བསྐོར་བ་རེད། ད་དེ་ལ་ཡ་ཆོས་འཁོར་དང་པོ་ཨ་ནི་མདོ་སྡེ་ག་རེ་ཟེར། བདེན་བཞིའི་ཆོས་འཁོར་གསུངས་པ་ལ་བརྟེན་ནས་བྱེ་མདོ་གཉིས་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ བདེན་སྟོབས་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་བྱུང་བ་རེད། བར་པ་མཚན་ཉིད་མེད་པའི་ཆོས་འཁོར་གསུངས་པ་ལ་བརྟེན་ནས་ཨ་ནི་དེའི་རྗེས་སུ་འབྲང་བའི་ད་གདུལ་བྱ་ཐེག་ཆེན་གྱི་རིགས་ཅན་ནང་ནས་དབུ་མ་པ་བྱུང་བ་རེད། ཨ་ནི་འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་གསུངས་པ་ལ་བརྟེན་ནས་ཨ་ནི་དེའི་རྗེས་སུ་འབྲང་བའི་གདུལ་བྱ་ཐེག་ཆེན་གྱི་རིགས་ཅན་སེམས་ཙམ་པ་བྱུང་བ་རེད། འདུག་བྱས་རྗེས་གྲུབ་མཐའ་སྨྲ་བ་བཞི་ད་བྱུང་ཚུལ་འདྲ་བོ་དེ་འདི་འདྲ་རེད། གྲུབ་མཐའ་སྨྲ་བ་བཞི་ཀ་སྟོན་པ་སངས་རྒྱས་ཀྱི་གསུང་ལ་བརྟེན་པ་དང་སྟོན་པ་སངས་རྒྱས་ཀྱི་གསུང་ལ་ཡོད་པ། གྲུབ་མཐའ་བཞི་ཀའི་ལྟ་བ་འདི་སྟོན་པ་སངས་རྒྱས་ཀྱི་དགོངས་ཚུལ་ཡིན་པ་དགོངས་པ་ཡིན་པ་འདི་འདྲ་ཡིན་པ་རེད། བྱས་དུས་གྲུབ་མཐའ་སྨྲ་བ་བཞི་ཀ་ལ་ཡ་ནང་ཕན་ཚུན་ཨ་ནི་ག་རེ་ཟེར་དགག་བཞག་དང་སྒྲུབ་བཞག་སྒྲུབ་བྱེད་བྱེད་ཀྱི་ཡོད་རེད། ཨ་ནི་ལྟ་བ་གཅིག་ལས་ལྟ་བ་གཅིག་དེ་ཕྲ་བ་དང་གཅིག་ལས་གཅིག་རགས་པ་བྱས་ཕྲ་རགས་ཀྱི་ཁྱད་པར་ཡང་དེ་རིགས་ཕྱེ་གི་ཡོད་རེད། ཡིན་ན་ཡང་ལྟ་བ་བཞི་ཀ་ནང་པའི་གྲུབ་མཐའ་སྨྲ་བ་ལྟ་བ་བཞི་ཀ་སྟོན་པ་སངས་རྒྱས་ཀྱི་གསུང་ཡིན་པ་དང་སྟོན་པ་སངས་རྒྱས་ཀྱི་དགོངས་པ་ཡིན་པ་ཙམ་དུ་མ་ཟད། སྔ་མའི་གི་ལྟ་བ་ལ་བརྟེན་བྱས་ཨ་ནི་ཕྱི་མའི་ལྟ་བ་རྙེད་དགོས་པ་དང་། དེ་འདྲའི་གི་ལྟ་བ་སྔ་ཕྱི་གཉིས་ཕན་ཚུན་རྒྱུ་འབྲས་ཡིན་པའི་གི་ཐབས་དང་ཐབས་བྱུང་དེ་འདྲ་ཡིན་པ་རེད། བྱས་ཙང་དེ་ཡིན་དུས་སྐས་ཀྱི་རིམ་པ་ལྟ་བུ་གསུངས་ཟེར་གྱི་སྐས་འཛེག་གོ་རིམ་ནང་བཞིན་གྱི་ནང་པའི་གྲུབ་མཐའ་སྨྲ་བ་བཞི་གི་ལྟ་བ་དེ་གོ་རིམ་ཡོད་པ་དང་གཅིག་ལ་གཅིག་བརྟེན་དང་ཕན་ཚུན་རྒྱུ་འབྲས་ཡིན་པ་དེ་འདྲ་ཡིན་པ་བྱས་ཙང་། ཡང་ཞེ་པོ་ཅིག་གི་དགག་བཞག་བྱེད་དུས་ག་ནས་ཡང་དཔེ་འགལ་བ་ཤུགས་ཆེན་པོ་ཞེ་པོ་ཡོད་པའི་གི་རྣམ་པ་རུ་མཐོང་གི་རེད་དེ། ཡིན་ན་ཡང་དེ་འདྲ་རང་མ་རེད། སྔོན་ལ་ད་བྱུང་ཚུལ་མདོར་བསྡུས་ཙམ་ཞིག་དེ་འདྲ་ཞིག་ཞུ་གི་ཡིན། ད་དེ་ནས་དང་པོ་དེ་ལ་ཡང་ད་ཐེག་པ་ཆེ་ཆུང་གི་ལྟ་བའི་གི་ཁྱད་པར་འདི་མ་བཤད་པའི་གོང་ལ་ཡང་དང་པོ་དེ་ལ་ཕྱི་ནང་གི་ཁྱད་པར་འདི་བཤད་པ་ཡིན་ན། ཕྱི་ནང་གི་ཁྱད་པར་འབྱེད་ཚུལ་དེ་ལ་ཡང་ཨ་ནི་ག་རེ་ཟེར་སྤྱིར་བཏང་ཕྱི་ནང་གི་ཁྱད་པར་འབྱེད་ཚུལ་དེ་ལ་ཨ་ནི་ག་རེ་ཟེར་སྐྱབས་འགྲོ། དཀོན་མཆོག་གསུམ་སྐྱབས་གནས་ཡང་དག་ཏུ་ཁས་ལེན་ཞིང་ཨ་ནི་ཡིད་ཆེས་པ་དེ་ལ་ཡང་ཨ་ནི་ནང་པ་དང་། དཀོན་མཆོག་གསུམ་ལས་གཞན་པའི་གི་སྐྱབས་གནས་གཞན་ཨ་ནི་ཁས་ལེན་པ་དང་ཡིད་ཆེས་པ་དེ་འདྲ་ཡིན་ན་ཨ་ནི་ཕྱི་པ་ཞེས་ཕྱི་ནང་གི་ཁྱད་པར་དེ་སྐྱབས་འགྲོའི་སྒོ་ནས་འབྱེད་ཀྱི་ཡོད་རེད། ད་ཡང་ཕྱི་ནང་གི་ཁྱད་པར་ལྟ་བའི་སྒོ་ནས་འབྱེད་པ་ཡིན་ན། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་པའི་ཆ་ནས་ནང་པའི་གྲུབ་མཐའ་སྨྲ་བ་དང་། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་མ་ལེན་པར་ད་བདག་ཡོད་པ་ལ་སོགས་པའི་གི་ཨ་ནི་རྟག་གཅིག་རང་དབང་ཅན་གྱི་བདག་ཁས་ལེན་པ་ལ་སོགས་པའི་དེ་འདྲའི་གི་ཨ་ནི་གྲུབ་མཐའ་སྨྲ་བ་ཡིན་ན་ནི་ཕྱི་པ་ཞེས་བྱས་ཡང་ལྟ་བའི་སྒོ་ནས་ཕྱི་ནང་གི་ཁྱད་པར་ཡང་འབྱེད་ཀྱི་ཡོད་རེད། ད་དེ་ལ་ཡང་བྱེ་བྲག་སྨྲ་བ་ནང་ལོགས་ལ་ཡང་ཨ་ནི་གནས་མ་བུ་པའི་སྡེ་པ་ཁག་ཅིག་ལ་ཡང་ཨ་ནི་ཡང་ལྟ་བའི་ཆ་ནས་ནང་པ་ཡིན་མིན་གྱི་རྩོད་པ་དེ་འདྲ་ཡོད་རེད་ད། དེ་འདྲའི་ཅིག་བྱས། ད་ནང་པའི་ནང་ལོགས་ལ་ཡང་ནང་པའི་ནང་ལོགས་ལ་ཨ་ནི་ཐེག་པ་ཆེ་ཆུང་གཉིས་ཞེས་ཁས་འཆེ་གི་ཡོད་རེད། ཐེག་པ་ཆེ་ཆུང་གཉིས་ཁས་འཆེ་བ་འདི་ག་རེ་ཟེར་དགོས་རེད། ད་ཐེག་པ་ཆུང་ངུ་ལ་ཡང་དམའ་འབེབས་བྱས་པ་ལ་སོགས་པ་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ཐེག་པ་ཆེ་ཆུང་ཁས་འཆེ་བ་འདི་ཨ་ནི་ཡང་སྤྱོད་པའི་སྒོ་ནས་འབྱེད་ཚུལ་ཡོད་རེད། ལྟ་བའི་སྒོ་ནས་འབྱེད་ཚུལ་ཡོད་རེད། ཐེག་པ་ཆེ་ཆུང་གཉིས་འདི་སྤྱིར་བཏང་ཐེག་པ་ཆེ་ཆུང་གཉིས་ཀྱི་ཁྱད་པར་འདི་ད་བྱང་ཆུབ་ཀྱི་སེམས་ཡོད་པ་ཡིན་ན་ཐེག་པ་ཆེན་པོ་དང་། བྱང་ཆུབ་ཀྱི་སེམས་མེད་ན་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པའི་གི་ད་ཡོན་ཏན་གཞན་ག་འདྲ་ཅིག་ཡོད་ན་ཡང་ཐེག་པ་ཆེན་པོའི་གྲལ་ལ་མི་ཚུད་པ། བྱས་ཏེ་བྱང་ཆུབ་ཀྱི་སེམས་འདི་ཐེག་པ་ཆེན་པོའི་འཇུག་སྒོ་ཡིན་གསུང་གི་ཡོད་རེད། ཐེག་པ་ཐེག་ཆེན་ལ་འཇུག་པའི་སྒོ་བྱང་ཆུབ་ཀྱི་སེམས་རེད། བྱས་ཙང་བྱང་ཆུབ་ཀྱི་སེམས་ནམ་སྐྱེས་པ་ཡིན་ན་ཐེག་པ་ཆེན་པོ་ལ་འཇུག་པ། ཡོན་ཏན་གཞན་གང་མེད་ན་ཡང་བྱང་ཆུབ་ཀྱི་སེམས་ཡོད་ན་ཨ་ནི་ཐེག་པ་ཆེན་པོ་ལ་འཇུག་པ། ནམ་ཞིག་བྱང་ཆུབ་ཀྱི་སེམས་རྟོགས་པ་ཡིན་ན་ཐེག་པ་ཆེན་པོའི་ནང་ནས་མར་ཟག་པ། འོ་འདི་འདྲ་བྱས་ཏེ་ཐེག་པ་ཆེ་ཆུང་ད་བྱང་ཆུབ་ཀྱི་སེམས་ཡོད་མེད་ཀྱི་སྒོ་ནས་ཐེག་པ་ཆེ་ཆུང་ཁྱད་པར་འབྱེད་ཀྱི་ཡོད་རེད། འདི་ཐབས་ཀྱི་ཆ་ནས་འབྱེད་ཀྱི་ཡོད་རེད། སྤྱིར་བཏང་གི་ཐེག་པ་ཆེ་ཆུང་ཁྱད་པར་འབྱེད་ཚུལ་འདི་འདྲ་རེད། ཡང་ལྟ་བའི་སྒོ་ནས་ཐེག་པ་ཆེ་ཆུང་གི་ཁྱད་པར་འབྱེད་པ་ཡིན་ན་ད་གིན་ཡང་ཞུས་པ་ནང་བཞིན་གྱི་ཡང་གྲུབ་མཐའ། ཐེག་པ་ཆེ་ཆུང་གི་གྲུབ་མཐའ་སྨྲ་བ་གཉིས་ཞེས་ཆགས་ཀྱི་ཡོད་རེད། དེ་ཡང་ཞེ་དྲག་གལ་ཆེན་པོ་རེད། ག་རེ་ཟེར་དགོས་རེད། ཐེག་དམན་པ་དང་ཐེག་དམན་གྱི་གྲུབ་མཐའ་སྨྲ་བ་གཉིས་ལ་ཁྱད་འབྱེད་དགོས་ཡོད་རེད། ཐེག་ཆེན་པ་དང་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་གཉིས་ལ་ཁྱད་འབྱེད་དགོས་ཡོད་རེད་མ་གཏོགས། དེ་གཉིས་ཁྱད་འབྱེད་མ་ཤེས་པ་ཡིན་ན་ཨ་ནི་ཞེ་དྲག་གི་སྐྱོན་ཆེན་པོ་ཡོང་གི་ཡོད་རེད། དཔེ་འདྲ་པོ་ཆ་བཞག་ན། ཐེག་དམན་པ་ཡིན་ན་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཡིན་པས་ཁྱབ་ཀྱི་ཡོད་མ་རེད། ཐེག་ཆེན་པ་ཡིན་ན་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡིན་པས་ཁྱབ་ཀྱི་ཡོད་མ་རེད། དེ་ལྟར་དེ་ཡིན་དུས། ཐེག་དམན་ལ་ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་ཡོང་སྲིད་པ་རེད། ཐེག་ཆེན་ལ་ཡང་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཡོང་སྲིད་པ་རེད། དེ་ལྟར་དེ་ཡིན་དུས་ཐེག་དམན་དང་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཁྱད་པར་འབྱེད་དགོས་ཀྱི་ཡོད་རེད། ཐེག་ཆེན་དང་ཐེག་ཆེན་གྲུབ་མཐའ་སྨྲ་བ་ཁྱད་འབྱེད་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་སྐྱོན་ཆེན་པོ་ཡོང་གི་ཡོད་རེད། ཡང་ག་རེ་ཟེར་དགོས་རེད། མང་པོ་ཅིག་དཔེར་ན་ཀོ་རི་ཡ་ནང་ལོགས་ལ་ཡིན་ན་ཡང་། མཁས་པ་ཚོས་ཨ་ནི་འགྲེལ་བཤད་རྒྱག་ཡོང་དུས། ཐེག་པ་དམན་པ་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་མ་རེད་ཟེར་བྱས། དེ་འདྲའི་བཤད་མཁན་ཡོང་གི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་ཐེག་པ་ཆེན་པོ་ལ་མ་གཏོགས་ཡོད་མ་རེད་ཟེར་བྱས་དེ་འདྲའི་བཤད་མཁན་དེ་འདྲ་ཡོང་གི་འདུག་བྱས་ཙང་དེ་གས་དེ་ཨ་ནི་གྲུབ་མཐའ་སོ་སོའི་གི་རྣམ་དབྱེ་འབྱེད་མ་ཤེས་པའི་རྐྱེན་ཆགས་ཀྱི་ཡོད་རེད། དཔེ་འདྲ་པོ་ཆ་བཞག་ན། ཉན་ཐོས་ཀྱི་ཨ་ནི་ཉན་ཐོས་ཀྱི་འཕགས་པ། ཉན་ཐོས་དགྲ་བཅོམ་པ། ད་མཐོང་ལམ་ཐོབ་པ་ཡན་ཆད་ལ་ཡང་སྟོང་ཉིད་མངོན་སུམ་རྟོགས་པས་ཁྱབ་རེད། ཡིན་ན་ཡང་ཆོས་ཀྱི་བདག་མེད་མངོན་སུམ་རྟོགས་པས་ཁྱབ་རེད། ཡིན་ན་ཡང་དེ་གས་དེ་ཐེག་དམན་པ་ཡིན་ན་ཡང་ཐེག་དམན་གྱི་གྲུབ་མཐའ་སྨྲ་བ་རིག་ཡོད་མ་རེད། ད་ཐེག་པ་ཆེན་པོ་ནང་ལོགས་ལ་ཡིན་ན་ཡང་གཅིག་པ་གཅིག་རྐྱང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་བྱས་གྲུབ་མཐའ་ཐེག་པ་དམན་པའི་གྲུབ་མཐའ་ལ་ཞུགས་བསྡད་མཁན་མང་པོ་ཡོད་རེད། དཔེར་ན། ཇོ་བོ་རྗེ་གི་བླ་མ་དྷརྨ་རཀྵི་ཏ་ཟེར་བྱས་བྱང་ཆུབ་སེམས་བཅོས་མ་མིན་པ་ཐུགས་རྒྱུད་ལ་འཁྲུངས་བསྡད་མཁན་གྱི་བླ་མ་གཅིག་ཡོད་རེད། ཕལ་ཆེར་བློ་སྦྱོང་མཚོན་ཆ་འཁོར་ལོ་མཛད་མཁན་ཡིན་པ་ཡོད། ངོ་བོ་གཅིག་ཏུ་ཁོང་ལྟ་བུ་ཆ་བཞག་ན་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ཐུགས་རྒྱུད་ལ་འཁྲུངས་ཡིན་ཙང་ནས་ཐེག་ཆེན་པ་རེད་དེ། ཡིན་ན་ཡང་གྲུབ་མཐའི་ཆ་ནས་བྱས་ན་བྱེ་བྲག་སྨྲ་བ་རེད། དེར་ཐེག་དམན་གྲུབ་མཐའ་སྨྲ་བ་རེད། དེ་ལ་དེ་ཡིན་དུས་ངེས་པར་དུ་འདི་ཁྱད་འབྱེད་མ་ཤེས་ན་གྲུབ་མཐའ་དཀའ་ངལ་ཆེན་པོ་འཕྲད་ཡོང་གི་རེད། ང་འདུག་བྱས་ཏེ་ད་ཐེག་པ་ཆེ་ཆུང་གི་གྲུབ་མཐའི་ཁྱད་པར་དེ་ཕྱེ་ཡོང་དུས། ཆོས་ཀྱི་བདག་མེད་ཨ་ནི་ཁས་བླངས་པ་ཡིན་ན་ཐེག་ཆེན་གྲུབ་མཐའ་སྨྲ་བ་ཆགས་ཀྱི་ཡོད་རེད། ཆོས་ཀྱི་བདག་མེད་ཁས་མ་བླངས་པར། ཐར་པ་ཐོབ་པ་ལ་གང་ཟག་གི་བདག་མེད་ཙམ་ཞིག་བསྒོམས་པས་ཨ་ནི་འཁོར་བ་ལས་གྲོལ་ཐུབ་ཀྱི་རེད། ཉོན་སྒྲིབ་སྤང་ཐུབ་ཀྱི་རེད། ཐར་པ་ཐོབ་ཐུབ་ཀྱི་རེད་ཟེར་བྱས་ཨ་ནི་ཁས་བླངས་པ་ཡིན་ན་དེ་ཐེག་དམན་གྲུབ་མཐའ་སྨྲ་བ་ཆགས་ཀྱི་ཡོད་རེད། དེ་དང་། ཆོས་ཀྱི་བདག་ཁས་བླངས་མ་བླངས་ཀྱི་སྒོ་ནས་ཁྱད་པར་ཕྱེ་བ་དང་། ཆོས་ཀྱི་བདག་མེད་ཁས་བླངས་མ་བླངས་ཀྱི་སྒོ་ནས་ཐེག་པ་ཆེ་ཆུང་གི་ཁྱད་པར་ཕྱེ་བ་དེ། ཐེག་པ་ཆེ་ཆུང་གི་གྲུབ་མཐའི་ཁྱད་པར་རེད། ད་མདོར་བསྡུས་ནས་ཡང་བསྐྱར་ཅིག་ཞུས་པ་ཡིན་ན། ཆོས་ཀྱི་བདག་མེད་ཁས་བླངས་པའི་གི་གྲུབ་མཐའ་སྨྲ་བ་དེ་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་བྱས། ཆོས་ཀྱི་བདག་མེད་ཁས་མ་བླངས་པར་ཐར་པ་ཐོབ་པ་ལ་གང་ཟག་གི་བདག་མེད་ཙམ་ཞིག་བསྒོམས་པས་ཆོག་པར་འཛིན་པ་དང་ཁས་བླངས་པ་ཡིན་ན་ཨ་ནི་ཐེག་དམན་གྲུབ་མཐའ་སྨྲ་བ་ཞེས་བྱས། འདུག་སེ་ཁྱད་པར་ཕྱེ་གི་ཡོད་རེད། ཨ་ནི་ཡང་དེ་འདྲ་ཡོང་གི་འདུག་ད་མཁས་པ་ཆེན་པོའི་གསུང་ཚུལ་ལ་ཡང་ཐེག་པ་ཆེ་ཆུང་གི་ཁྱད་པར་དེ་གཞི་ལམ་འབྲས་བུ་ཞེས་བྱས། གཞི་ལམ་འབྲས་གསུམ་གྱི་སྒོ་ནས་ཐེག་པ་ཆེ་ཆུང་གི་ཁྱད་པར་དེ་འབྱེད་ཡོང་གི་འདུག་བྱས་ཙང་དེ་ལ་ཡང་ཨ་ནི་སྡོམ་ཆེན་པོ་ཞིག་ཡོང་གི་འདུག་བྱས་ཙང་དེའི་སྒོ་ནས་ཞུས་པ་ཡིན་ན། གཞིའི་སྒོ་ནས་ཨ་ནི་ཐེག་པ་ཆེ་ཆུང་གི་ཁྱད་པར་ཡོང་གི་ཡོད་རེད། གཞིའི་སྒོ་ནས་ཐེག་པ་ཆེ་ཆུང་གི་ཁྱད་པར་ཡོང་སྟངས་ནི་ག་རེ་རེད་ཟེར་ན། གཞིའི་སྒོ་ནས་ད་ད་གིན་ཞུས་པ་ནང་བཞིན་གྱི་གང་ཟག་གི་བདག་མེད་ཙམ་ཞིག་ཁས་བླངས་ནས། དེ་ལས་ཕྲ་བའི་གི་ཆོས་ཀྱི་བདག་མེད་ཁས་མ་བླངས་པ་དང་སྟོང་པ་ཉིད་ཀྱི་རྣམ་གཞག་ཁས་མ་བླངས་པ། གང་ཟག་གི་བདག་མེད་བསྒོམས་པ་དེ་ཙམ་གྱིས་ཨ་ནི་ཉོན་མོངས་ལས་གྲོལ་ཐུབ་ཀྱི་རེད། བདག་མེད་རྟོགས་པའི་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་ཙམ་བསྒོམས་པས་ཉོན་མོངས་ལས་གྲོལ་ཐུབ་ཀྱི་རེད། དེ་ལྟར་དེ་ཡིན་དུས། སྒོམ་བྱའི་གི་ལྟ་བ་ལ་ཡང་གང་ཟག་གི་བདག་མེད་མ་གཏོགས་དེ་ལས་ཕྲ་བའི་ཆོས་ཀྱི་བདག་མེད་དགོས་མ་རེད་ཟེར་བྱས། གཞི་ཡི་ལྟ་བའི་གི་ཆ་ནས་འདི་འདྲ་ཞིག་ཁས་བླངས་ཡོད་རེད། གཞི་ཡི་ལྟ་བའི་ཆ་ནས་འདི་འདྲ་ཞིག་ཁས་བླངས་ཀྱི་ཡོད་པ་ཡིན་དུས། གཅིག་པ་གཅིག་རྐྱང་བྱས་ན་སྒོམ་ག་རེ་ཟེར་དགོས་རེད། ལྟ་བ་གཏན་ལ་ཕབ་ནས་ཨ་ནི་གང་ཟག་གི་བདག་མེད་ཙམ་ཞིག་མ་གཏོགས་ཁས་མ་བླངས་ན། གཏན་ལ་ཕབ་ནས་སྒོམ་འོང་དུས་གང་ཡང་སྒོམ་བྱེད་ཀྱི་ལམ་དེ་ལ་ཡང་སྒོམ་བྱེད་ཀྱི་བློ་དེ་ལ་ཡང་བདག་མེད་སྒོམ་པའི་བློ་མ་གཏོགས་ཆོས་ཀྱི་བདག་མེད་རྟོགས་པའི་བློ་ཅིག་དང་ཆོས་ཀྱི་བདག་མེད་སྒོམ་པའི་བློ་སྟོང་ཉིད་རྟོགས་པའི་བློ་ཟེར་མཁན་ཅིག་ཡོང་གི་ཡོད་མ་རེད། དེ་ལྟར་དེ་མེད་ཡོང་དུས་སྒོམ་བྱེད་ཀྱི་ལམ་ལ་ཡང་ཨ་ནི་དེ་ནང་བཞིན་བྱས་ནས་ཁྱད་པར་འགྲོ་གི་ཡོད་རེད། ཆོས་ཀྱི་བདག་མེད་རྟོགས་པའི་ལམ་ཞིག་ཁས་ལེན་གྱི་ཡོད་མ་རེད། གང་ཟག་གི་བདག་མེད་ཙམ་ཞིག་བསྒོམས་པའི་གིས་ཨ་ནི་ད་རང་རང་གི་གྲོལ་བ་ཐོབ་ཐུབ་ཟེར་བྱས་སྒོམ་བྱེད་ཀྱི་ལམ་ལ་ཡང་ཁྱད་པར་ཡོང་གི་ཡོད་རེད། ད་གཞི་ཡི་ཁྱད་པར་བྱས། ལམ་གྱི་ཁྱད་པར་བྱས། དེ་བྱེད་དུས་ཨ་ནི་བསྒོམས་པའི་འབྲས་བུ་དེ་ལ་ཡང་ ད་ག་ནང་བཞིན་ཁྱད་པར་རེ་ཡོད་རེད། ག་རེ་ཟེར་དགོས་རེད། བསྒོམས་པའི་གི་འབྲས་བུ་དེ་ལ་ཡང་ཨ་ནི་དཔེར་ན་ཐེག་པ་ཆེན་པོའི་གི་ལུགས་ལ་ཡིན་ན་ནི་གཟུགས་ཕུང་སྐུ་གཉིས་ཟེར་བྱས་སྐུ་གཉིས་བཤད་ཀྱི་ཡོད་རེད། གཟུགས་སྐུ་ལ་ཡང་ལོངས་སྤྲུལ་གཉིས་དང་། སྤྲུལ་སྐུ་ག་རེ་ཟེར་དགོས་རེད། ཆོས་སྐུ་ལ་ཡང་ཨ་ནི་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་ཟེར་བྱས་སྐུ་བཞིའི་རྣམ་གཞག་གཏན་ལ་ཕབ་ཀྱི་ཡོད་རེད། ད་ཐེག་དམན་གྱི་ལུགས་ལ་ཡིན་ན་ནི་ད་སྐུ་བཞིའི་རྣམ་གཞག་གཏན་ནས་བཤད་ཀྱི་ཡོད་མ་རེད། ད་གཟུགས་སྐུ་དང་ཆོས་སྐུ་ཟེར་ཐ་སྙད་སྦྱར་བ་ཙམ་རེད་མ་གཏོགས་ཐེག་ཆེན་གྱི་གྲུབ་མཐའ་ནང་བཞིན་གྱི་གཟུགས་སྐུ་དང་ཆོས་སྐུའི་རྣམ་གཞག་བཤད་ཀྱི་ཡོད་མ་རེད། ལྷག་པར་དུ་ཡང་ག་རེ་ཟེར་དགོས་རེད། འདི་ཁས་ལེན་གྱི་ཡོད་མ་རེད། ལོངས་སྐུ་ཁས་ལེན་གྱི་ཡོད་མ་རེད། འོག་མིན་སྟུག་པོ་ཁོ་ན། གནས་འོག་མིན་ལ་བཞུགས་པའི་གི། གནས་འོག་མིན་ཁོ་ན་ལ་བཞུགས་པའི་གི་ལོངས་སྐུའི་རྣམ་གཞག་ཅིག་ཁས་ལེན་གྱི་ཡོད་མ་རེད། ལོངས་སྐུ་ཁས་ལེན་གྱི་མེད་ཡིན་ཙང་ནི་ལོངས་སྐུར་སྤྲུལ་པའི་གི་སྤྲུལ་སྐུའི་རྣམ་གཞག་ཅིག་ཁས་ལེན་གྱི་ཡོད་མ་རེད། དཔེ་འདྲ་པོ་ཆ་བཞག་ན། སྟོན་པ་ཤཱཀྱ་ཐུབ་པ་ཡིན་ན་སྤྲུལ་སྐུ་ཡིན་པ་ཅིག་ཁས་ལེན་གྱི་ཡོད་མ་རེད། ཐེག་པ་ཆེན་པོའི་གི་ཨ་ནི་བསྟན་བཅོས་ནང་ལོགས་ལ་ཡང་སྟོན་པ་ཤཱཀྱ་ཐུབ་པ་སྤྲུལ་སྐུ་བཤད་པ་དེ་ལ་ཡང་ཞེ་དྲག་གི་དགག་པ་བརྒྱབ་བྱས། ད་དེ་འདྲ་རེད། མ་བྱས་པ་ཅིག་གིས་ད་ཐེག་པ་ཆེན་པོ་འདི་ག་རེ་ཟེར་དགོས་རེད། སྟོན་པ་སངས་རྒྱས་ཀྱི་གསུང་མ་རེད་ཟེར་གྱི་དེ་ལ་ཡང་ད་སྒྲུབ་བྱེད་མང་པོ་བཀོད་ཀྱི་ཡོད་རེད། དེའི་ནང་ལོགས་ལ་གཅིག་འདི་ད་ལྟ་འདིར་ད་སྟོན་པ་ཤཱཀྱ་ཐུབ་པ་སྤྲུལ་སྐུར་བཤད་བཞག་ཟེར། སྤྲུལ་སྐུའི་རྣམ་གཞག་ཁས་ལེན་གྱི་ཡོད་མ་རེད། འོ་བྱས་ཙང་ཀ་འདུག་ཟེར་བྱས། འདི་ག་རེ་ཟེར་དགོས་རེད། ཐེག་པ་ཆེན་པོ་སྟོན་པའི་གསུང་རེད་ཟེར་གྱི་ད་དོན་ཚན་གཅིག་འདི་ཟུར་དུ་བཤད་ཡིན། ཟུར་དུ་བཤད་ཡིན། ད་ད་གིན་གྲུབ་མཐའི་རྣམ་གཞག་གི་ནང་ལོགས་ནས་གྲུབ་མཐའ་བྱུང་ཚུལ་འདི་ནང་བཤད་ན་བསམ་སྟེ་ད་བྱུང་མ་སོང་། ད་འོ་འདུག་ཟེར་བྱས་དེ་ལམ་འབྲས་བུ་གསུམ་གྱི་སྒོ་ནས་ཁྱད་པར་ཕྱེ་གི་ཡོད་རེད། ཐེག་པ་ཆེན་པོ་དང་ཆུང་ངུ་ཟེར་དེ་གཞི་ལམ་འབྲས་བུ་བྱས་བྱས་གཞི་ལམ་འབྲས་གསུམ་གྱི་སྒོ་ནས་ཁྱད་པར་ཕྱེ་གི་ཡོད་རེད། ད་དེའི་ཁྱད་པར་དེ་ཕྱེ་ཡོང་དུས་ག་ནས་ཨ་ནི་འདོད་ཚུལ་དེ་ལ་ཡང་འདོད་ཚུལ་མང་པོ་འཇུག་གི་ཡོད་རེད། དཔེ་འདྲ་པོ་ཆ་བཞག་ན། བསྒོམ་བྱའི་གི་ཡུལ་ལ་ཡང་གང་ཟག་གི་བདག་མེད་ལས་ཕྲ་བའི་གི་ཆོས་ཀྱི་བདག་མེད་ཀྱི་ཁས་མ་བླངས་ཡོང་དུས་ག་ནས། སྤང་བྱ་ལ་ཡང་ཉོན་སྒྲིབ་ལས་ཕྲ་བའི་གི་ཤེས་སྒྲིབ་ཀྱི་རྣམ་གཞག་ཁས་བླངས་ཀྱི་ཡོད་མ་རེད། དེ་གའི་གང་ག་གནད་འགག་གཅིག་ཆགས་ཡོད། ཉོན་མོངས་ལས་ཕྲ་བའི་གི་ཤེས་སྒྲིབ་ཀྱི་རྣམ་གཞག་ཅིག་ཁས་བླངས་པ་ཡིན་ན། དེ་སྤོང་བྱེད་ཀྱི་ལམ་དང་ལམ་དེའི་དམིགས་པ་ལ་ཡང་གང་ཟག་གི་བདག་མེད་ལས་ཕྲ་བའི་ཆོས་ཀྱི་བདག་མེད་ཀྱི་ཁས་བླངས་སྤང་དགོས་ཆགས་ཡོད། དེ་ཙང་འདི་ཁས་བླངས་ཀྱི་མེད་ཡིན་ཙང་ནས་ཨ་ནི་སྤང་བྱ་ཉོན་སྒྲིབ་ལས་ལྷག་པའི་གི་ཉོན་སྒྲིབ་ལས་ཕྲ་བའི་གི་ཤེས་སྒྲིབ་ཟེར་མཁན་ཅིག་ཨ་ནི་ཁས་བླངས་ཐུབ་ཀྱི་ཡོད་མ་རེད། ད་སྤང་བྱ་ཉོན་སྒྲིབ་ལས་ཕྲ་བའི་གི་ཤེས་སྒྲིབ་ཀྱི་རྣམ་གཞག་ཅིག་མེད་པ་བྱས། དེ་སྤོང་བྱེད་ཀྱི་ལམ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཉོན་སྒྲིབ་སྤོང་བྱེད་ཀྱི་ལམ་ལས་ལྷག་པའི་གི་ཤེས་སྒྲིབ་སྤོང་བྱེད་ཀྱི་ལམ་ཅིག་ཁས་མ་བླངས་ཡོང་དུས་ག་ནས་ཨ་ནི་ཐེག་པ་ཆེན་པོ་ཟེར་མཁན་ཅིག་ཁས་བླངས་དགོས་ཆགས་ཀྱི་ཡོད་མ་རེད། ད་ཐེག་པ་དམན་པ་ལས་ཁྱད་པར་དུ་འཕགས་པའི་གི་ཐེག་པ་ཆེན་པོ་ཟེར་མཁན་ཅིག་ཁས་བླངས་དགོས་ཆགས་ཀྱི་ཡོད་མ་རེད། ཁས་བླངས་ཀྱི་ཡོད་མ་རེད། བྱས་ཙང་ག་རེ་ཟེར་དགོས་རེད། ལྟ་བ་ལ་ཡང་ལྟ་རང་གི་ཁྱད་པར་ཡོད་པ་དང་། ལྟ་བ་ལ་ཁྱད་པར་འགྲོ་བའི་གི་རྐྱེན་གྱིས་ཨ་ནི་ག་རེ་ཟེར་དགོས་རེད། དེ་སྒོམ་བྱེད་ཀྱི་ལམ། ལམ་དེའི་སྤང་བྱ་ལ་ཡང་ཨ་ནི་ཕྲ་རགས་ཀྱི་ཁྱད་པར་དེ་འདྲས་ཀྱི་ཆགས་པ་ཡིན་ན་ཨ་ནི་དེའི་གི་སྤོང་ག་རེ་ཟེར་དགོས་རེད། འབྲས་བུ་དེ་ལ་ཡང་ཨ་ནི་འབྲས་བུ་དམན་ཆུང་གི་ཁྱད་པར་དེ་ཡོང་སྲིད་པ་ཞིག་རེད་དེ། བྱས་ཙང་དེ་ཡིན་དུས་ཐེག་པ་ཆེན་པོའི་གི་ལུགས་ལ་ཡིན་ན་ནི། གཞིའི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད་ད། གང་ཟག་གི་བདག་མེད་ལས་ད། ལོགས་སུ་ཆོས་ཀྱི་བདག་མེད་ཅིག་ཁས་བླངས་ཀྱི་ཡོད་ད། ད་ཕྲ་བ་ལབ་ན་ནི་ཡང་། སེམས་ཙམ་པའི་ལུགས་ལ་ཡིན་ན་ནི། གང་ཟག་གི་བདག་མེད་ལས་ཕྲ་བའི་གི་ཆོས་ཀྱི་བདག་མེད་ཅིག་ཁས་བླངས་ཀྱི་ཡོད། དབུ་མ་པའི་ནང་ལོགས་ལ་ཡིན་ན་ཡང་དབུ་མ་རང་རྒྱུད་པའི་ལུགས་ལ་ཡིན་ན་ནི། གང་ཟག་གི་བདག་མེད་ལས་ཕྲ་བའི་ཆོས་ཀྱི་བདག་མེད་ལབ་ན་འགྲིག་གི་ཡོད་ད། ད་ཡིན་ན་ཡང་ཐལ་འགྱུར་བའི་ལུགས་ལ་བྱས་ན་ནི། དགག་བྱའི་ངོས་ནས་ཕྲ་རགས་ཀྱི་ཁྱད་པར་འབྱེད་ཡ་གི་ཁས་བླངས་ཀྱི་ཡོད་མ་རེད། དགག་བྱ་དེ་ཨ་ནི་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་ཀ་ད་དགག་བྱ་རང་ག་རེ་ཟེར་དགོས་རེད། རང་བཞིན་གྱིས་གྲུབ་པ་ལ། དགག་བྱ་གཉིས་ཀའི་དགག་བྱ་རང་བཞིན་གྱིས་གྲུབ་པ་ལ་སྦྱར་ཡོང་བ་ཡིན་དུས་ཙང་ནས། དགག་བྱའི་ངོས་ནས་ཕྲ་རགས་ཁྱད་པར་ཕྱེ་གི་ཡོད་མ་རེད། ཡིན་ན་ཡང་སྟོང་གཞི་ཆོས་ཅན་གྱི་གནད་ཀྱིས་རྟོགས་དཀའ་བའི་ཁྱད་པར་ཡོད་ཟེར། ད་དེ་འདྲའི་ཡིག་ཆ་སོ་སོའི་ནང་ལོགས་ནས་རྟོགས་སོ་སོ་མི་འདྲ་བ་དེ་འདྲ་ཡོད་རེད་བ། ད་གང་ལྟར་ཐེག་པ་ཆེན་པོའི་གི་ལུགས་ལ་ཡ། ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་གི་ཨ་ནི་ལུགས་ལ་ཡ། གཞི་ཡི་གི་ཆ་ནས་ གང་ཟག་གི་བདག་མེད་ཙམ་མ་ཡིན་པར་ཆོས་ཀྱི་བདག་མེད་ཁས་བླངས་ཀྱི་ཡོད་རེད། ད་ག་ནང་བཞིན་ལམ་གྱི་ཆ་ནས་ཨ་ནི་ལམ་ག་རེ་ཟེར་དགོས་རེད། ལམ་ཐབས་ཤེས་གཉིས། གང་ཟག་གི་བདག་མེད་རྟོགས་པའི་ལམ་ཙམ་མ་ཡིན་པར་ཨ་ནི་ཆོས་ཀྱི་བདག་མེད་རྟོགས་པའི་ལམ་ཞིག་ཁས་བླངས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ལམ་གྱི་སྤང་བྱ་ལ་ཡང་ཉོན་སྒྲིབ་ལས་ལྷག་པའི་གི་ཨ་ནི་ཤེས་སྒྲིབ་ཀྱི་རྣམ་གཞག་ཁས་བླངས་ཀྱི་ཡོད་རེད། དེ་ཡིན་དུས་གཞི་ཡི་ལྟ་བའི་ཆ་ནས་ཁྱད་པར། ཨ་ནི་ལམ་གྱི་ཁྱད་པར། ལམ་དེ་གི་སྤང་བྱའི་གི་ཁྱད་པར། དེ་འདྲ་ཡིན་དུས་ཨ་ནི་འབྲས་བུ། འབྲས་བུ་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། ཐེག་དམན་གྱི་སྤྱོད་པའི་གི་ཨ་ནི་འབྲས་བུ་དེ་ལས་ལྷག་པའི་གི་ཐེག་ཆེན་ལ་ཡང་ད་ཞེ་དྲག་གི་ད་ཟབ་པ་དང་རྒྱ་ཆེ་བའི་གི་རྣམ་གཞག་མང་པོ་ཅིག་བཤད་ཡོད་རེད་བ། དཔེ་འདྲ་པོ་ཆ་བཞག་ན། དཔེ་འདྲ་པོ་ཆ་བཞག་ན། ཐེག་པ་དམན་པའི་གི་ཨ་ནི་གྲུབ་མཐའ་སྨྲ་བའི་ནང་ལོགས་ལ་ཡང་ཐར་པ་བཤད་ཀྱི་ཡོད་རེད། འགོག་བདེན་བཤད་ཀྱི་ཡོད་རེད། བདེན་བཞིའི་ཚུལ་བཤད་ཀྱི་ཡོད་རེད། ཡིན་ན་ཡང་ཐར་པའི་རྣམ་གཞག་ཇི་མ་ཇི་བཞིན་བཤད་པ་ལ་ཨ་ནི་ཐེག་པ་ཆེན་པོའི་གི་གྲུབ་མཐའ་ལ་ལྟོས་དགོས་ཀྱི་ཡོད་རེད་མ་གཏོགས་ཐེག་པ་ཆེན་པོའི་བསྟན་བཅོས་ཀྱི་ནང་ལོགས་ལ་འགྲེལ་བཤད་ཞེ་དྲག་གི་གཏིང་ཟབ་པ་དང་རྒྱ་ཆེ་བ་ཡོད་རེད། བྱས་ཙང་དེ་ལ་ལྟོས་དགོས་ཀྱི་ཡོད་རེད་མ་གཏོགས་ཐེག་པ་ཆེན་པོའི་གི་བསྟན་བཅོས་ལ་ཡང་མ་ལྟོས་པར་ཐེག་པ་དམན་པའི་གི་བསྟན་བཅོས་རྐྱང་པ་ལ་བརྟེན་ནས་ཐར་པ་མཚན་ཉིད་ཚང་བ་ཞིག་ལ་ཡོངས་སུ་རྫོགས་པ་ཞིག་གཏན་རྩ་བ་ཉིད་ནས་ད་ཁག་པོ་རེད་ད། དེ་ག་ནང་བཞིན་གྱི་ཐེག་པ་དམན་པའི་གི་ལུགས་ལ་ཡང་འབྲས་བུ་སངས་རྒྱས་ཀྱི་སྐུ་ཟེར་ཞིག་བཤད་ཀྱི་ཡོད་རེད་ད། དཔེར་ན་མཛོད་ནང་ལོགས་ལ་བཤད་ཀྱི་ཡོད་རེད། ག་རེ་ཟེར་དགོས་རེད། མངོན་པའི་གི་གཞུང་མང་པོ་ནང་ལ་ཡང་འབྲས་བུ་སངས་རྒྱས་སྐུ་ཟེར་མང་པོ་བཤད་ཀྱི་ཡོད་རེད། ཡིན་ན་ཡང་སངས་རྒྱས་ཟེར་ཅིག་ག་འདྲས་རེད། ཨོ་བྱས་ཙང་དེའི་གི་རྣམ་གཞག་ཡང་ཇི་མ་ཇི་བཞིན་བཤད་པ་ལ་ཡང་ཐེག་པ་ཆེན་པོ་ལ་ཡང་ལྟོས་དགོས་རེད་མ་གཏོགས་ཅིག་གི་ཐེག་པ་ཆེན་པོ་ལ་མ་ལྟོས་པར་ཐེག་པ་ཆེན་པོའི་གི་མདོ་དང་བསྟན་བཅོས་ལ་ཡང་མ་ལྟོས་པར་ནི་སངས་རྒྱས་ཀྱི་འབྲས་བུ་སངས་རྒྱས་ཀྱི་ས་ཡི་རྣམ་གཞག་དེ་གི་ཇི་མ་ཇི་བཞིན་བཤད་ཐུབ་རྩ་བ་ཉིད་ནས་ཡོད་མ་རེད། ཐེག་པ་ཆེན་པོའི་ནང་ལོགས་ལ་ཡིན་ན་ཡང་མདོ་དང་སྔགས་གཉིས་སུ་ཕྱེ་བྱས། མདོ་ཡི་ནང་ལོགས་ལ་ཡིན་ན་ཡང་ཨ་ནི་བཤད་པ་མ་ཐོན་པ་སྔགས་སྟོན་དགོས་པའི་རིགས་མང་པོ་ཡོད་རེད། བྱས་ཙང་ད་མདོར་བསྡུས་ཀྱི་ཡིན་ན་ནི་ཨ་ནི་ག་རེ་ཟེར་དགོས་རེད། ཐེག་པ་ཆེ་ཆུང་གི་ཨ་ནི་ཁྱད་པར་དེ་ལ་ཡང་གཞི་ཡི་སྒོ་ནས་ཁྱད་པར་ཡོང་གི་ཡོད་རེད། ལམ་གྱི་སྒོ་ནས་ཁྱད་པར་ཡོང་གི་ཡོད་རེད། འབྲས་བུའི་སྒོ་ནས་ཁྱད་པར་ཡོང་གི་ཡོད་རེད། ད་ལྟ་ཡང་དེ་ལ་ཡང་ཅིག་ཞུ་སྙིང་འདོད་པ་ཅིག་ལ་ཡང་ག་རེ་འདུག་ཟེར་ན། བདེན་བཞིའི་ཆོས་འཁོར་ནས་ཨ་ནི་བདེན་བཞི་བཤད་པ་ད་འདི་དེ་ལ་བརྟེན་བྱས་ཨ་ནི་ཐེག་དམན་གྲུབ་མཐའ་སྨྲ་བ་བྱུང་བ་རེད་ཟེར་ད་གིན་ཞུས་པ་འདི་རེད། ཐེག་དམན་གྱི་ཨ་ནི་ག་རེ་ཟེར་དགོས་རེད། ཐེག་དམན་གྱི་གྲུབ་མཐའི་ནང་ལོགས་ལ་བཤད་པའི་གི་བདེན་བཞི་དེ་ཙམ་ཞིག་གིས་བདེན་བཞིའི་མཚན་ཉིད་ཡོངས་སུ་རྫོགས་ཀྱི་ཡོད་མ་རེད། དེ་ལྟར་དེ་ཡིན་དུས། འཁོར་ལོ་དང་པོ་ནས་བཤད་པའི་བདེན་བཞི་ཡི་རྣམ་གཞག་སྤྱི་དང་ལྷག་པར་དུ་ཡང་ཨ་ནི་འཁོར་ལོ་དང་པོ་ནས་བཤད་པའི་གི་ཨ་ནི་འགོག་བདེན་གྱི་རྣམ་གཞག་དེ་ཨ་ནི་ཟབ་ཏུ་བཏང་བ་དང་རྒྱ་ཆེ་རུ་བཏང་ཡོང་དུས་ཨ་ནི་ཐེག་པ་ཆེན་པོའི་གི་གཞུང་འདི་གི་ཆགས་ཡོང་གི་ཡོད་རེད། དེའི་ནང་ནས་དཔེར་ན་ཤེར་ཕྱིན་གྱི་མདོ་ལྟ་བུ་ལ་ཆ་བཞག་ན། ཤེར་ཕྱིན་གྱི་མདོ་འདི་ག་རེ་ཟེར་དགོས་རེད། བདེན་བཞིའི་ཆོས་འཁོར་ནང་བདེན་བཞིའི་ཆོས་འཁོར་ནས་བཤད་པའི་བདེན་བཞིའི་ནང་གི་འགོག་བདེན་འདི་ག་རེ་ཟེར་དགོས་རེད། ཟབ་ཏུ་བཏང་བ་དང་རྒྱ་ཆེ་རུ་བཏང་བ་ཡིན་ཞེས་ཐེག་པ་ཆེན་པོ་ནས་གསུང་གི་འདུག་བ། ཀུན་བཏུས་ནས་བཀའ་གནང་གི་འདུག་དེ་ཞེ་དྲག་གི་ག་རེ་ཟེར་དགོས་རེད། རླབས་ཆེན་པོ་ཡོད་ས་རེད། མ་གཏོགས་ཐེག་པ་ཆེན་པོའི་ནང་ལོགས་ལ་ཡ་ཨ་ནི་བཤད་པའི་གི་ད་ཨ་ནི་ལྟ་བའི་རྣམ་གཞག་ཡིན་ན་རེད། ལམ་གྱི་རྣམ་གཞག་ཡིན་ན་རེད། དེ་འབྲས་བུའི་རྣམ་གཞག་ཡིན་ན་རེད། དེ་གས་དེ་ཐེག་པ་དམན་པའི་གི་གཞུང་ནང་རྩ་བ་ཉིད་ནས་མ་བཤད་པ་དང་དེ་ལས་པའི་ཡོངས་སུ་འགལ་བྱས་བཤད་བཞག་པ་ཡིན་ལབ་ན། ཨ་ནི་ཐེག་པ་ཆེ་ཆུང་གཉིས་ལ་ཡང་ཞེ་དྲག་གི་ད་འགལ་འདུ་ཆེན་པོ་ཞིག་མཐོང་དུ་ཡོད་ས་རེད་པ། དེ་འདྲའི་གི་རྟགས་ངན་ཅིག་ཡོང་གི་འདུག་བྱས་ཙང་དེ་ཡིན་དུས་དེ་འདྲ་རང་མ་རེད། ཐེག་དམན་གྱི་གཞུང་ལས་ཀྱི་བཤད་པ་དེ་གཞི་བཞག་ནས། ང་རང་ཚོ་ཐེག་དམན་གྱི་གཞུང་དེ་གཞི་བཞག་ཐེག་དམན་གྱི་གཞུང་ལས་བཤད་པའི་བདེན་བཞིའི་རྣམ་གཞག་དེ་ནང་པའི་ཆོས་ཀྱི་སྡོམ་བཞི་ཡིན་ཟེར་གསུང་གི་ཡོད་རེད། དེ་གཞི་བཞག་བྱས་དེ་ཉིད་ཨ་ནི་ཐེག་པ་ཆེན་པོའི་གི་ནང་ལོགས་ལ་ཡ་དེ་དག་གི་ད་ཟབ་ཏུ་བཏང་བ་དང་རྒྱ་ཆེ་རུ་བཏང་བྱས་རྣམ་གཞག་དེ་དཔེ་བཤད་ཀྱི་ཡོད་རེད་ལ། འདུག་བཤད་པ་ཡིན་ན་བལྟས་ན་ཡང་སྙིང་རྗེ་པོ། དོན་ལ་ཡང་གནས་དེ་ངས་འདི་འདྲ་ཞིག་ད་ག་ནང་བཞིན་གྱི་ཐེག་དམན་གྱི་གཞུང་འདི་ག་རེ་ཟེར་དགོས་རེད། ད་རྩ་བ་འདྲ་པོ་ཞིག་སྒྲོམ་གཞི་འདྲ་པོ་ཞིག་ཐེག་པ་ཆེན་པོའི་རྣམ་གཞག་འདི་དེའི་རྒྱབ་རྟེན་འདྲ་པོ་ཞིག་དེའི་ཨ་ནི་ག་རེ་ཟེར་དགོས་རེད། ད་གསལ་བཤད་ཀྱི་ཚུལ་དུ་འགྲེལ་བཤད་ཀྱི་ཚུལ་དུ་འདུག་བྱས་བྱས་བྱས་པ་ཡིན་ན། ཨ་ནི་ཡག་པོ་འདུག་ད་ང་རང་བསམ་ཚུལ་དེ་འདྲ་ཞིག་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། བདེན་བཞིའི་རྣམ་གཞག་འདི་ད་རིགས་པའི་ཐོག་ནས་སྒྲུབ་བཞག་པ་ཅིག་ལ་ཡ་ཐེག་པ་ཐེག་དམན་གཞུང་ནང་ཧ་ལམ་ཡོད་མ་རེད་ད། ཐར་པ་འདི་འགྲེལ་བཤད་བརྒྱབ་པ་དེ་ཡོད་པ་ཙམ་རེད་མ་གཏོགས་ཐར་པའི་རྣམ་གཞག་རིགས་པས་གཏན་ལ་ཕབ་ཅིང་སྒྲུབ་བཞག་རྒྱུ་ཅིག་ལ་ཡ་ཐེག་པ་ཆེན་པོའི་གི་ཨ་ནི་མདོ་དང་བསྟན་བཅོས་ནང་ལོགས་ཡོད་རེད་མ་གཏོགས་ཐེག་དམན་གཞུང་ནང་ཁྱོན་ནས་ཡོད་མ་རེད། དེ་ཙང་ཨ་ནི་ལྷག་པར་དུ་ནི་དེང་སང་གི་དུས་ཚོད་ལ་ཡ་ཨ་ནི་ཆོས་གསར་པ་དར་ས་དང་ནང་ཆོས་ལ་དོ་སྣང་གསར་པ་ཡོང་མཁན་གྱི་མི་སྣ་དེ་འདྲའི་ཅིག་ལ་ཡ། ཨ་ནི་ཐར་པ་ཡོད་རེད་ཟེར་རེད། ག་འདྲས་ཡོད་རེད་ཟེར་ན་སངས་རྒྱས་ཀྱིས་གསུངས་པའི་ཞེས་ལབ་ན་དེ་རྩ་བ་ཉིད་ནས་ད་གོ་བ་ཐེབས་ཐུབ་ཀྱི་ཡོད་མ་རེད། ཕར་ཕྱོགས་ལ་ཕན་ཡང་ཐོགས་ཐུབ་ཀྱི་ཡོད་མ་རེད། ད་ཐར་པ་ཡོད་ན་ཡོད་ལུགས་ཡོད་སྟངས་འདི་འདྲས་ཅིག་རིགས་པས་ཀྱིས་སྒྲུབ་བྱས། ཨ་ནི་འགོག་བདེན་ཡོད་ན་ཡོད་ལུགས་ཡོད་སྟངས་འདི་འདྲས་ཅིག་རེད་ཟེར་བྱས་རིགས་པས་ཀྱིས་སྒྲུབ་ནས་དཔེ་འདྲ་པོ་ཆ་བཞག་ན། སེམས་ཀྱི་རང་བཞིན་འོད་གསལ་བ་ཞེས་བྱས་ནས་སེམས་ཙམ་པའི་གཞུང་ནང་ནས་བཤད་ཀྱི་ཡོད་རེད། ཨ་ནི་སེམས་ཀྱི་རང་བཞིན་དེ་འོད་གསལ་བ་ཡིན་དུས་རྐྱེན་དང་འཕྲད་ན་ཨ་ནི་ག་རེ་ཟེར་དགོས་རེད། དྲི་མ་དང་བྲལ་རུང་རེད། རྐྱེན་དང་འཕྲད་ན་དྲི་མ་དང་བྲལ་རུང་ཡིན་དུས་ག་ནས་ཨ་ནི་ག་རེ་ཟེར་དགོས་རེད། ཐར་པ་ཐོབ་ཡག་གི་རྒྱུ་ཆ་ཅིག་དང་པོ་ནས་ཚང་ཚང་བ་རེད་ཟེར་བ། སེམས་ཅན་སུ་ལྟ་བུ་ཞིག་ཡིན་ན་ཡང་ཐར་པ་ཐོབ་པ་དེ་ག་རེ་ཟེར་དགོས་རེད། ཐར་པ་ཐོབ་རྒྱུ་ཡོད་པ་རྒྱུ་ཆ་དུ་མ་སོང་ན་ས་བོན་དུ་མ་སོང་ན་དང་པོ་ནས་ཡོང་ཡོང་པ་རེད་ཟེར་བ། སེམས་ཀྱི་རང་བཞིན་འོད་གསལ་བ་ཡིན་དུས་སེམས་ལ་ཡ། སེམས་ཀྱི་རང་བཞིན་ལ་དྲི་མའི་བསླད་པ་ཞུགས་ཀྱི་ཡོད་མ་རེད། ད་ལྟ་ཆགས་སྡང་རྨོངས་གསུམ་གྱིས་གཏུམས་ནས་ཡོད་ན་ཡང་། དེ་འདྲའི་གི་ཉོན་མོངས་པའི་སྐྱོན་འདི་གས་དེ་སེམས་ཀྱི་རང་བཞིན་ལ་མ་ཞུགས་པ་བྱས་ཤིང་། གནས་སྐབས་དང་ག་རེ་ཟེར་དགོས་རེད། ཨ་ནི་གློ་བུར་བ། དེ་འདྲའི་ཅིག་གིས་ཨ་ནི་བསྒྲིབས་པ་ཙམ་རེད་མ་གཏོགས། རྒྱུ་དང་རྐྱེན་རྟོགས་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། དྲི་མ་དང་བྲལ་རུང་རེད་ཞེས་བྱས། རིགས་པ་གཅིག་བྱས། ད་ག་ནང་བཞིན་གྱི་གཉེན་པོ་སྟོབས་ལྡན་ཡོད་རེད། གཉེན་པོ་སྟོབས་ལྡན་ག་རེ་རེད་ཟེར་ན་བདག་མེད་རྟོགས་པའི་ཤེས་རབ་ཡོད་རེད། བདག་འཛིན་ཉོན་མོངས་པའི་གི་ཨ་ནི་རྩ་བ་དེ་བདག་འཛིན་ཡིན་པ་དང་། བདག་འཛིན་གྱི་ག་རེ་ཟེར་དགོས་རེད། ཨ་ནི་གཉེན་པོ་ལ་ཡ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་སྒོམ་རྒྱུ་ཡོད་རེད། བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་ལ་གནོད་ཐུབ་ཀྱི་ཡོད་རེད། ག་རེ་རེད་ཟེར་ན། བདག་མེད་རྟོགས་པའི་ཤེས་རབ་དང་ཨ་ནི་བདག་འཛིན་གཉིས་དེ་ཕན་ཚུན་ད་ཅིག་ག་རེ་ཟེར་དགོས་རེད། ད་རྒྱག་རེས་དུ་མ་སོང་ནས་ཅིག་བརྒྱབ་པ་ཡིན་ན། བདག་མེད་རྟོགས་པའི་ཤེས་རབ་ལ་རྒྱུ་མཚན་ཡོད་པ། བདེན་པ་ཡོད་པ། དེ་ལྟར་དེ་འདྲ་ཡིན་དུས་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་ལ་ཡང་ག་རེ་ཟེར་དགོས་རེད། ད་རྒྱག་རེས་དུ་མ་སོང་ནས་བརྒྱབ་པ་ཡིན་ན། དེ་ལ་གཉེན་པོ་བསྟེན་པ་ཡིན་ན། ཁོ་རང་རྒྱལ་ཁ་ཐོབ་ཡག་གི་གདེང་ཚོད་དུ་མ་སོང་ནས་ཡོད་དེ། དེ་ལྟར་དེ་ཡིན་དུས་ཨ་ནི་ནམ་ཞིག་གཉེན་པོ་དེ་གོང་ནས་གོང་དུ་འཕེལ་བྱས་ཨ་ནི་གཏན་ནས་བཅོམ་པ་ཅིག་སྲིད་པ་རེད་ཡོད་ཅེས་དེ་འདྲའི་ཆེད་ཀྱང་རིགས་པས་ཀྱིས་བསྒྲུབས་པ་ཡིན་ན་ཐར་པ་སྒྲུབ་ཐུབ་ཀྱི་ཡོད་རེད། ཐར་པ་སྒྲུབ་ཐུབ་པ་ཙམ་མ་ཡིན་པ་ངེད་ཀྱིས་འབད་བརྩོན་བྱས་ན་ངེད་ཀྱིས་ཐར་པ་ཐོབ་ཀྱི་ཡོད་པ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། དེ་འདྲའི་གི་རིགས་པའི་གི་རྣམ་གཞག་འདི་ག་དེ་ཐེག་དམན་གཞུང་ནང་ལ་ཡང་ཡོད་མ་རེད། ད་ག་ནང་བཞིན་གྱི་ཨ་ནི་ཐེག་དམན་གྱི་ལུགས་ལ་ཡང་ཨ་ནི་བདག་མེད་བཤད་ཀྱི་ཡོད། ད་གིན་ཞུས་པ་ནང་བཞིན་གྱི་བདག་མེད་བཤད་ཀྱི་ཡོད། བདག་མེད་ཀྱི་གོ་བ་མང་པོ་རྒྱག་གི་ཡོད་རེད། ཡིན་ན་ཡང་བདག་མེད་ལུགས་མེད་སྟངས་དེ་རིགས་པས་ཀྱིས་བརྡར་ཤ་བཅད་ཅིང་སྒྲུབ་བཞག་རྒྱུ་ཅིག་ལ་ཡང་ད་ཧ་ལམ་མེད་ཟེར་ན་ཆོག་གི་ཡོད་རེད། ད་ཡོངས་གྲགས་ཐོག་ལ་ནི་ཐེག་དམན་གྱི་མདོ་དང་བསྟན་བཅོས་ནང་ལོགས་ལ་ཡང་བདག་མེད་རིགས་པས་སྒྲུབ་བཞག་པ་ཅིག་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས། བདག་མེད་རིགས་པའི་ཐོག་གི་གཏན་ལ་ཕབ་པ་དེ་གི་ལྷག་པར་དུ་དེང་སང་ཞེ་དྲག་ད་ངལ་བ་འཁོར་བ་ཆགས་ཀྱི་ཡོད་རེད། སོ་སོ་ལ་ཡང་ཨ་ནི་ལམ་ཉམས་སུ་ལེན་པའི་རིམ་པའི་དབང་དུ་བྱས་ན་ཡང་ཞེ་དྲག་གི་ངལ་བ་འཁོར་བ་ཆགས་ཀྱི་ཡོད་རེད། སྒུག་གི་ཡོད་རེད། འོ་བྱས་ཙང་དེ་འདྲས་རེད། མ་གཏོགས་ཅིག་གི་ཨ་ནི་ལམ་ཉམས་ལེན་གྱི་ཐད་ནས་ཨ་ནི་ལམ་སྒོམ་པའི་སྐབས་ལ་ཡང་ཕན་ཐོགས་པ་དང་ངལ་བ་འཁོར་བ་རེད་མ་གཏོགས། འདི་གའི་རིགས་རྩོད་པ་རྐྱང་རྐྱང་བྱས་ཤིང་རྩོད་པ་དང་ཕན་ཚུན་གྲུབ་མཐའ་བྱས་ཤིང་ཆགས་སྡང་གི་དབང་གིས་དེ་འདྲའི་རྩ་བ་ཉིད་ནས་མ་རེད། ག་རེ་ཟེར་དགོས་རེད། བསྟན་བཅོས་ལས་བྱས་རྩོད་ལ་ཆགས་པའི་ཕྱིར། མ་ཟད་རྣམ་འགྲེལ་བྱས་ནས་དེ་ཉིད་བསྟན་ཏོ་ཟེར་བྱས། འོ་གསུངས་པ་ནང་བཞིན་རེད། འོ། འདུག་བྱས་བྱས། ཨ་ནི་ག་རེ་ཟེར་དགོས་རེད། ཕན་ཚུན་ཨ་ནི་རིགས་བདག་མེད་དང་ཐར་པ་རིགས་པས་ཀྱིས་སྒྲུབ་པ་དང་། དེ་འདྲའི་གི་ཨ་ནི་ཡང་གྲུབ་མཐའ་གཞན་གྱི་ལྟ་བའི་གི་ཕྱོགས་ལ་ཡང་དགག་པ་བྱེད་པ། འདི་གའི་ཐམས་ཅད་ག་རེ་ཟེར་དགོས་རེད། ཆགས་སྡང་གི་གཞན་དབང་དུ་བསྒྱུར་བྱས། རང་ལྟ་ཆུང་ཆུང་དེ་འདྲའི་རྩ་བ་ནས་མ་རེད། ཉེ་བར་མཁོ་བའི་ལམ་ཉམས་ལེན་གྱི་ཚེ་དང་ལམ་བསྒོམ་པའི་ཚེ་ལ་ཡང་ཉེ་བར་མཁོ་གི་ཡོད་ཡིན་ཙང་ནས་འདུག་བྱས་བྱས་གཏན་ལ་ཕབ་ཅིག་དེ་འདྲ་རེད། ཨ་ནི་ཡང་ད་ཡང་ཐེག་པ་ཆེན་པོའི་ནང་ལོགས་ལ་ཡང་ད་ངས་མདོར་བསྡུས་ཞུ་ཡིན། མདོར་བསྡུས་ཤིག་ཐེག་པ་ཆེན་པོའི་ནང་ལོགས་ལ་ཡང་ད་ཡང་དབུ་སེམས་གཉིས་བྱེད་ཅིག་བྱེད་དགོས། དབུ་མ་པ་སེམས་ཙམ་པ་ཞེས་གཉིས་བྱེད་དགོས། ད་དབུ་མ་པ་དང་སེམས་ཙམ་པ་གཉིས་བྱེད་པ་དེ་ཡང་ཨ་ནི་ག་རེ་ཟེར་དགོས་ད། ད་བདེན་པའི་དངོས་པོ། ད་བདེན་པར་གྲུབ་པའི་དངོས་པོར་ཁས་བླངས་པའི་ཆ་ནས་ད་སེམས་ཙམ་པ། བདེན་དངོས་བདེན་པར་གྲུབ་པ་ཐ་སྙད་དུ་ཡང་མི་འདོད་པའི་ཆ་ནས་དབུ་མ་པ་རེད་ཅེས། ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་ནང་ལོགས་ལ་ཡང་བདེན་པར་གྲུབ་པ་ཁས་བླངས་པ་ཅིག་དང་བདེན་པར་གྲུབ་པ་ཁས་མ་བླངས་པ་བྱས་ཤིང་ཁག་གཉིས་ཕྱེ་གི་ཡོད་རེད། བདེན་པར་གྲུབ་མ་གྲུབ་བྱས་བྱས་ཁྱད་པར་ཕྱེ་ཡ་འདི་དཔེ་འདྲ་པོ་ཆ་བཞག་ན་སེམས་ཙམ་པ་ལ་ཆ་བཞག་གི་ཡིན་ན་ནི་བདེན་པར་གྲུབ་པ་ཁས་བླང་གི་ཡོད་རེད་ད། ག་རེ་ཟེར་དགོས་རེད། རྟེན་འབྲེལ་གྱི་རྣམ་གཞག་རྒྱུ་མཚན་ལ་བཀོད་བྱས་བདེན་པར་གྲུབ་དགོས་རེད་བྱས་བྱས། གལ་ཏེ་འདི་དག་ཀུན་སྟོང་ན་འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དེ་ཁྱོད་ལ་མེད་པར་ཐལ་བར་འགྱུར་བྱས་བྱས། ག་རེ་ཟེར་དགོས་རེད། རྒྱུ་ཨ་ནི་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་འགོག་བདེན་འབྱུང་བའི་རྒྱུ་འབྲས་ཀྱི་རྣམ་གཞག་དང་། རྒྱུ་ལམ་བདེན་ལ་བརྟེན་ནས་འབྲས་བུ་འགོག་བདེན་འབྱུང་བའི་རྒྱུ་འབྲས་ཀྱི་རྣམ་གཞག་དེ་གས་དེ་གཅིག་ལ་གཅིག་བརྟེན་གྱི་རྟེན་འབྲེལ་གྱི་རྣམ་གཞག་ཡོད་པ་དེ་བདེན་པར་གྲུབ་པའི་རྟགས་རེད་ཅེས་བྱས་སེམས་ཙམ་པས་ཀྱི་ཡང་ག་རེ་ཟེར་དགོས་རེད། ཡུལ་ཁོ་རང་བདེན་པའི་ངོས་ནས་ཚུར་མ་གྲུབ་པ་ཡིན་ན་ནི་ཨ་ནི་རྒྱུ་རྐྱེན་ལ་ལྟོས་པའི་གི་རྣམ་གཞག་འཐད་ཀྱི་མ་རེད་ཅེས་བྱས་དེ་འདྲའི་རྣམ་གཞག་ཅིག་བཤད་ཀྱི་ཡོད་རེད། ད་དབུ་མ་པའི་ལུགས་ལ་ཆ་བཞག་གི་ཡིན་ན་ནི་ཡང་དེར་ལྡོག་ཅིང་། གལ་ཏེ་འདི་ཀུན་མི་སྟོང་ན་འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དེ་ཁྱོད་ལ་མེད་པར་ཐལ་བར་འགྱུར་ཞེས་བྱས། ག་རེ་ཟེར་དགོས་རེད། འབྱུང་འཇིག་གི་རྣམ་གཞག་འདི་གས་འདི་ཡུལ་བདེན་པར་གྲུབ་པ་ཡིན་ན་ནི་རྩ་བ་ཉིད་ནས་ཡོང་གི་མ་རེད། ཡུལ་དེ་གས་ཡུལ་བདེན་པར་གྲུབ་པ་ཅིག་ཡིན་ན་ནི་ཚུགས་ཐུབ་ཅིག་ཆགས་ཀྱི་ཡོད། གང་ལ་ཡང་ལྟོས་པ་མེད་པ་ཅིག་ཚུགས་ཐུབ་ཅིག་ཆགས་ཀྱི་ཡོད། གང་ལ་ལྟོས་པ་མེད་ཀྱི་ཚུགས་ཐུབ་ཅིག་ཆགས་པ་ཡིན་ན་ནི་རྒྱུ་རྐྱེན་ལ་ལྟོས་པའི་རྣམ་གཞག་འཐད་ཀྱི་ཡོད་མ་རེད། དེ་ཡིན་དུས་ནི་ད་གིན་ལབ་པ་ནང་བཞིན་གྱི་སེམས་ཙམ་པས་ཚུར་སྐྱོན་བརྗོད་བྱས་པ་ནང་བཞིན་ཅིག་ཨ་ནི་དབུ་མ་པས་ཡང་བདེན་པར་གྲུབ་པ་ཡིན་ན་ཨ་ནི་འབྱུང་འཇིག་གི་རྣམ་གཞག་དེ་མེད་པ་ཆགས་ཀྱི་འདུག་ག་རེ་ཡིན་ཟེར་ན། ཁོ་ཕ་གིའི་ལྟོས་མེད་ཀྱི་ཚུགས་ཐུབ་པ་ཞིག་ཆགས་དགོས་ཀྱི་ཡོད་དུས་ཨ་ནི་རྒྱུ་འབྲས་ཀྱི་རྣམ་གཞག་རུང་གི་མ་རེད། དེ་ཡིན་ན་ཨ་ནི་ཁྱོད་རང་ལ་བདེན་བཞི་ཡི་རྣམ་གཞག་ཅིག་བཞག་མེད་པ་ཆགས་ཀྱི་རེད་བྱས་ཙང་དེ་འདྲས་ཀྱི་སྐྱོན་བརྗོད་བྱས་ཙང་ཡང་ག་རེ་ཟེར་དབུ་མ་ག་རེ་ཟེར་ཐེག་པ་ཆེན་པོའི་ནང་ལོགས་ལ་ཡང་བདེན་པར་གྲུབ་པ་ཁས་བླངས་པའི་གི་གྲུབ་མཐའ་སྨྲ་བ་གཅིག་དང་བདེན་པར་མ་གྲུབ་པ་ཁས་བླངས་པའི་གི་གྲུབ་མཐའ་སྨྲ་བ་གཅིག་བྱས་བྱས་གྲུབ་མཐའ་ཁག་གཉིས་ཕྱེ་གི་ཡོད་རེད། ད་ག་རེ་ཟེར་དགོས་རེད། སྤྱིར་བཏང་གི་བདག་མེད་བདག་མེད་ཞེས་བཤད་ཀྱི་ཡོད་རེད། དེ་ལ་ངས་འགྲེལ་བཤད་ཐུང་ཐུང་ཞིག་ཞུ་ན་བསམ་སོང་། དེ་ལ་ཡང་ང་རང་ཚོ་ནམ་རྒྱུན་བདག་བདག་ཟེར་ནས་བཤད་ཡོང་དུས། ཨ་ནི་དེ་འདྲའི་གི་ཕྱི་ལོགས་ནས་དྲི་བ་མང་པོ་ཡོང་གི་འདུག་བྱས་བྱས་གནས་ཚུལ་དེ་འདྲ་རེད། ནང་པའི་ངོས་ནས་བདག་མེད་ཟེར་བཤད་ཀྱི་ཡོད་རེད། ཨ་ནི་བདག་མེད་པ་ཡིན་ན་ང་ཡང་མེད་པ་ཆགས་འགྲོ་འདུག་བྱས་བྱས། གང་ཡང་ཆོས་གང་ཡང་མེད་ན་ཨ་ནི་ཆོས་བྱེད་པའི་དགོས་པ་མེད་པ། ལམ་ལ་སློབ་པའི་དགོས་པ་མེད་པ། དེ་འདྲ་ཆགས་ཀྱི་འདུག་ཟེར་བཤད་ཀྱི་ཡོད། བདེན་པ་རེད་དེ། གང་ཡང་མེད་ན་ད་ག་རེ་ཟེར་དགོས་རེད། ལམ་ལ་སློབ་པའི་དགོས་པ་མེད་པ་དང་། ག་རེ་ཟེར་དགོས་རེད། འབྲས་བུ་ཡང་མེད་པ་ཆགས་འོང་དུས་ལམ་ལ་སློབ་པའི་དགོས་པ་མེད་པ་ཆགས་ཡོད་པ། དེ་འདྲ་རང་མ་རེད། བདག་དེ་ལ་གཉིས་ཕྱེ་དགོས། ཐ་སྙད་དུ་ཡོད་པའི་གི་བདག་གཅིག་དང་ཐ་སྙད་དུ་མེད་པའི་གི་བདག་གཅིག་བྱས་ཏེ་བདག་གཉིས་ཕྱེ་དགོས། ཐ་སྙད་དུ་ཡོད་པའི་བདག་དེ་ག་རེ་རེད་ཟེར་ན། ང་ཚོ་ནམ་རྒྱུན་ཡོངས་གྲགས་ལ་ང་དང་ཁྱོད་ཟེར་བྱས། སེམས་ཅན་ཐམས་ཅད་ཐམས་ཅད་ལ་ཡང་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 ཟེར་བྱས་ང་རེ་ཡོད་དེ་ད། འདི་ང་འདི་ངེས་པར་དུ་ཡོད་དགོས་ཀྱི་ཡོད་རེད། རྒྱུ་འབྲས་ཀྱི་འདི་ད་ག་རེ་ཟེར། རྒྱུ་འབྲས་ཀྱི་ད་གཞི། རྒྱུ་འབྲས་ཀྱི་གཞི་ང་འདི་མེད་པ་ཡིན་ན་ཨ་ནི་ཡོང་གི་ཡོད་མ་རེད་ད། ངའི་གི་རྒྱུ་བསགས་ནས་དེ་འབྲས་བུ་དེ་ང་ལ་སྨིན་དགོས་པ། ངའི་རྒྱུ་དགེ་བ་བསགས་རྗེས་འབྲས་བུ་བདེ་བ་དེ་ང་ལ་སྨིན་དགོས་པ། དེ་འདྲས་ཀྱི་ངའི་གི་རྒྱུ་སྡིག་པ་བསགས་པ་ཡིན་ན་དེའི་སྡུག་བསྔལ་དེ་ང་ལ་སྨིན་དགོས་པ། ངས་ཨ་ནི་ལམ་ཉམས་སུ་བླངས་པ་ཡིན་ན་ང་ཐར་པ་ཐོབ་ཀྱི་ཡོད་པ། དེ་འདྲའི་གི་ག་རེ་ཟེར་དགོས་རེད། རྒྱུ་འབྲས་ཀྱི་ཨ་ནི་གཞི། ད་ག་ནང་བཞིན་གྱི་འཁོར་བ་དང་མྱང་འདས་ཀྱི་གཞི། ཨ་ནི་དེ་འདྲའི་ང་དེ་ངེས་པར་དུ་ཡོད་དགོས་པ། ཚེ་སྔ་མ་ནས་འདིར་འོང་བའི་ང་། ད་ལྟ་གནས་པའི་ང་། ཨ་ནི་སྐྱེ་བ་ཕྱི་མ་འགྲོ་མཁན་ང་། སྡུག་བསྔལ་མྱོང་བཞིན་པའི་ང་། ཨོ་བདེ་བ་མྱོང་བཞིན་པའི་ང་ཟེར་བྱས་དེ་ངེས་པར་དུ་ཡོད་དགོས་ཀྱི་ཡོད་རེད་མ་གཏོགས། ང་མེད་པ་ཡིན་ན་ངའི་སྡུག་བསྔལ་མྱོང་ཡ་ཡོད་མ་རེད། ངའི་སྡུག་བསྔལ་མྱོང་ཡ་མེད་པ་ཡིན་ན་ངའི་ཐར་པ་ཐོབ་དགོས་རྒྱུ་མཚན་གྱི་ཆགས་ཀྱི་ཡོད་མ་རེད། དེ་ལ་འདུག་བྱས་བྱས། ཐ་སྙད་དུ་ཡོད་པའི་ང་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ནང་པའི་གྲུབ་མཐའ་སྨྲ་བ་བཞི་སུའི་ལུགས་ལ་ཡིན་ན་ཡང་། ང་ཡོད་མ་རེད་ཅེས་ཁས་བླངས་མཁན་སུ་གཅིག་ཡོད་མ་རེད། ང་ཡོད་པ་དེ་གཞི་བཞག་བྱས་བྱས། ང་གང་ཡིན་ཟེར་དུས་དེ་ལ་རྩོད་པ་ཡོད་རེད་མ་གཏོགས་ང་ཡོད་དང་མེད་ཟེར་དེ་ལ་རྩོད་པ་རྩ་བ་ནས་ཡོད་མ་རེད། གཉིས་པ་དེ་ལ་ཡང་ཐ་སྙད་དུ་མེད་པའི་ང་བརྗོད་བདག་བརྗོད་འདི་ག་རེ་རེད་ཟེར་ན། བདག་མེད་ཟེར་གྱི་བདག་དེ་ལ་ཡང་དགག་བྱའི་བདག་དེ་ད། ད་གང་བཀག་ཡག་གི་བདག་གང་བཀག་ཡག་གི་བདག་དེ་ལ་ཡང་ད། ཨ་ནི་ག་རེ་ཟེར་དགོས་རེད། ཐེག་དམན་གྱི་གྲུབ་མཐའི་ནང་ལོགས་ལ་ཡིན་ན་ནི། གང་ཟག་གི་བདག་ཅེས་བཤད་ཀྱི་ཡོད་རེད། དེ་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་རྣམས་ཀྱིས་ཨ་ནི་གང་ཟག་གི་བདག་དང་ཆོས་ཀྱི་བདག་ཅེས་གཉིས་བཤད་ཀྱི་ཡོད་རེད། ཐེག་དམན་གྱི་ད་གྲུབ་མཐའ་སྨྲ་བ་ཟེར་ན་རེད། ད་གང་ལྟར་གང་ཟག་གི་བདག་དེ་ག་རེ་རེད་ལབ་ན་ནི། ག་རེ་ཟེར་དགོས་རེད། རྟག་གཅིག་རང་དབང་ཅན་གྱི་བདག་ལ་ཡང་གང་ཟག་གི་བདག་ཅེས་བཤད་ཀྱི་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཀྱི་བདག་ལ་ཡང་གང་ཟག་གི་བདག་ཞེས་གཉིས་ཕྱེ་ནས་ཕྲ་རགས་གཉིས་ཕྱེ་གི་ཡོད་རེད། གང་ཟག་གི་བདག་མེད་ལ་ཡང་གང་ཟག་རྟག་གཅིག་རང་དབང་ཅན་གྱི་བདག་གཅིག་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ཅེས་བྱས་ཕྲ་རགས་གཉིས་ཕྱེ། ཨ་ནི་ད་ག་ནང་བཞིན་གྱི་བདག་མེད་ལ་ཡང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་གཅིག་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་ཅེས་བདག་མེད་ལ་ཕྲ་རགས་གཉིས་ཕྱེ་གི་ཡོད། གང་ཟག་བདག་མེད་ལ། ཐེག་པ་ཆེན་པོའི་གི་གྲུབ་མཐའ་སྨྲ་བ་ནང་ལོགས་ལ་ཡིན་ན་ནི། རང་རྒྱུད་པ་མན་ཆད་ལ་ཡང་གཅིག་པ་རེད། ད་རང་རྒྱུད་པ་དང་སེམས་ཙམ་པའི་གི་ལུགས་ལ་ཡིན་ན་ནི་གང་ཟག་གི་བདག་མེད་འདོད་ཚུལ་དེ་ད་ལྟ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཅིག་པ་དེ་ཉིད་གོང་ལ་བཤད་པ་ནང་བཞིན་གཅིག་པ་རེད། གང་ཟག་ཨ་ནི་ག་རེ་ཟེར་དགོས་རེད། རྟག་གཅིག་རང་དབང་ཅན་དུ་གྲུབ་པ་དེ་གང་ཟག་གི་བདག་རགས་པ་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་དེ་གང་ཟག་གི་བདག་ཕྲ་མོ། ཕྲ་མོ། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་འདི་གང་ཟག་གི་བདག་མེད་ཕྲ་མོ་དང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་འདི་གང་ཟག་གི་བདག་མེད་ཕྲ་མོ་བྱས་བྱས། ཨ་ནི་གང་ཟག་གི་བདག་མེད་ཕྲ་རགས་གཉིས་ཕྱེ་བ་འདི་གྲུབ་མཐའ་འོག་མ་དང་གཅིག་པ་རེད་དེ། ག་རེ་ཟེར་དགོས་རེད། ཐལ་འགྱུར་ལུགས་ལ་ནི་ད་འདྲ་པོ། ཐལ་འགྱུར་ལུགས་ལ་ཡིན་ན་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་དེ། ག་རེ་ཟེར་དགོས་རེད། འདི་ཡོད་རེད་བ། དབུ་མ་འཇུག་པ་ནང་གསུངས་པ་ནང་བཞིན་བྱས་བྱས། ད་ག་རེ་ཟེར་ངས་ཚིག་འགྲོ་མ་སོང་། ད་གང་ལྟར། བདག་མེད་དེ་ནི་འགྲོ་བ་རྣམ་རིག་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཞེས་བྱས། གསུངས་པ་ནང་བཞིན་བྱས་ནས། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་དེ་ཁྱད་གཞིའི་གནད་ཀྱིས་ཨ་ནི་ཁྱད་པར་ཕྱེ་གི་ཡོད་རེད་མ་གཏོགས་དགག་བྱའི་གནད་ཀྱིས་ཁྱད་པར་ཕྱེ་གི་མ་རེད། ད་ད་གིན་གོང་དུ་ཐེངས་མ་གཅིག་ཞུས་ཚར་བ་ཡིན། དགག་བྱ་ལ་ཡང་དགག་བྱ་རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ་དེ་ཀ་དགག་བྱ་ལ་བཞག་ནས། དགག་གཞི། རང་བཞིན་གྱིས་གྲུབ་པ་དེ་དགག་གཞི་ཨ་ནི་ང་ཡི་སྟེང་དུ་བཀག་པ་ཡིན་ན་ནི་གང་ཟག་གི་བདག་མེད་ཆགས་དགོས། དགག་གཞི་ང་ཡི་སྟེང་དུ་བཀག་པ་ཡིན་ན་ནི་གང་ཟག་གི་བདག་མེད་དེ། དགག་གཞི་ཕུང་སོགས་ཀྱི་སྟེང་དུ་བཀག་པ་ཡིན་ན་ནི་ཆོས་ཀྱི་བདག་མེད་ཟེར་བྱས། བདག་མེད་གཉིས་དེ། ག་རེ་ཟེར་དགོས་རེད། ཁྱད་གཞིའི་གནད་ཀྱིས་ཁྱད་པར་ཕྱེ་བ་མ་གཏོགས། དགག་བྱའི་གནད་ཀྱིས་ཁྱད་པར་ཕྱེ་བ་མེད། དགག་བྱ་རང་བཞིན་གྲུབ་པ་གཅིག་པ་རེད། ང་རང་བཞིན་གྱིས་གྲུབ་པ་དེ་ཨ་ནི་གང་ཟག་གི་བདག་རེད། ཕུང་སོགས་རང་བཞིན་གྱིས་གྲུབ་པ་དེ་ཆོས་ཀྱི་བདག་རེད། དེ་ལྟར་དགག་བྱ་ལ་ཡང་རང་བཞིན་གྱིས་གྲུབ་པ་གཅིག་པ་གཅིག་རྐྱང་རེད། ང་རང་བཞིན་གྱིས་སྟོང་པ་དེ་ཨ་ནི་གང་ཟག་གི་བདག་མེད་བྱས། ཕུང་སོགས་རང་བཞིན་གྱིས་སྟོང་པ་དེ་ག་རེ་ཟེར་དགོས་རེད། ཆོས་ཀྱི་བདག་མེད་བྱས། འོ་འདུག་བྱས་བྱས་དེ་ཕྱེ་གི་ཡོད་རེད། དེ་འདྲ་བ་ཙ་ག་རེ་ཟེར་དགོས་རེད། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ནི། དེ་ལས་གཞན་པའི་སྐྱེས་བུ་གང་ཞེས་གང་ཟག་གི་བདག་མེད་དང་། ག་རེ། ད་དེའི་འོག་དེ་ལས་ད་ཆོས་ཀྱི་བདག་མེད་བསྟན་པའི་ཚིགས་བཅད་ད་འགྲོ་མ་སོང་། འོ་འདུག་བྱས་ནས་ རིན་ཆེན་ཕྲེང་བའི་ཚིག་ལ་གཞི་བཞག་བྱས་ཀྱི་འདུག་ཟེར་གྱི་ད་དབུ་མའི་གཞུང་མང་པོ་ཅིག་ནང་ལོགས་ལ་ཡ་འདི་ཁྱད་པར་ཕྱེ་གི་ཡོད་རེད། དེ་ལ་བརྟེན་བྱས་ཨ་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་དེ་ལ་ཡང་དགག་བྱའི་ངོས་ནས་ཁོ་རང་ཁྱད་པར་ཕྱེ་གི་མ་རེད་ཟེར་བྱས། དེའི་གནད་ཀྱིས་ད་ཐལ་འགྱུར་ལུགས་ཀྱི་ཁྱད་པར་མང་པོ་ཅིག་ཡོང་གི་ཡོད་རེད། གཅིག་ག་རེ་རེད་ཟེར་ན། ཉོན་མོངས་ཨ་ནི་འདི་འདོད་པ་ད་ག་རེ་ཟེར། བདག་འཛིན་ག་རེ་ཟེར། བདེན་འཛིན་ངན་འཇུག་ཏུ་བྱེད་པ། བདེན་འཛིན། ཆོས་ཀྱི་བདག་འཛིན་ངན་འཇུག་ཏུ་བྱེད་པ་ཞེས་གསུངས་ཡོད། ཆོས་ཀྱི་བདག་འཛིན་ངན་འཇུག་ཏུ་བྱེད་པ་དེ་ག་རེ་རེད་ཟེར་ན། བདག་མེད་གཉིས་ལ་ཡང་དགག་བྱའི་ངོས་ནས་ཕྲ་རགས་ཀྱི་ཁྱད་པར་མེད་པ། དགག་བྱ་གནད་གཅིག་པ་ལ་བྱེད་པ་ཡིན་ཙང་ནས་ཨ་ནི་ཆོས་ཀྱི་བདག་འཛིན་ངན་འཇུག་ཏུ་འགྲོ་བ་དང་། ཆོས་ཀྱི་བདག་འཛིན་ངན་འཇུག་ཏུ་འགྲོ་བའི་རྐྱེན་གྱིས་ཉོན་སྒྲིབ་སྤངས་པ་ལས་ཆོས་ཀྱི་བདག་འཛིན་སྤང་དགོས། ཉོན་སྒྲིབ་སྤངས་པ་ལས་ཆོས་ཀྱི་བདག་འཛིན་སྤང་དགོས་ཡོད་དུས་ཉོན་སྒྲིབ་སྤངས་པ་ལས་ཆོས་ཀྱི་བདག་མེད་རྟོགས་དགོས། ཉོན་སྒྲིབ་སྤངས་པ་ལས་ཆོས་ཀྱི་བདག་མེད་རྟོགས་དགོས་ཡོད་པ་ཡིན་དུས་ཨ་ནི་ཐེག་པ་གསུམ་གྱི་འཕགས་པ་ལས་ཆོས་ཀྱི་བདག་མེད་རྟོགས་པའི་ཐབས་བྱས་བྱས། འོ་འདུག་བྱས་བྱས་ཨ་ནི་ཐལ་འགྱུར་ལུགས་ཀྱི་ད་ཡང་ཁྱད་ཆོས་མི་འདྲ་བ་བརྒྱད་ཡིན་དགོས་ད། གྲུབ་མཐའ་གཞན་ལ་ཡང་ཨ་ནི་ཁྱད་པར་འགྲོ་ཡི་གི་ད་ཐལ་འགྱུར་དཔལ་ལྡན་ཐལ་འགྱུར་གྱི་ལུགས་ལ་ཡང་ག་རེ་ཟེར་དགོས་རེད། ཁྱད་པར་གནས་པ་ཙམ་དུ་མ་ཟད། སེམས་ཙམ་པ་དང་ཡང་ཨ་ནི་ཁྱད་པར་དུ་འཕགས་པའི་འཕགས་ཆོས། མ་ཟད་པ་ཅིག་དབུ་མ་པ་ནང་ལོགས་ལ་ཡིན་ན་ཡང་རང་རྒྱུད་པ་དང་ཨ་ནི་མི་འདོད་ཀྱི་ཁྱད་པར། འོ་འདུག་བྱས་ནས་ཐལ་འགྱུར་གྱི་ཁྱད་ཆོས་ཆེན་པོ་བརྒྱད་ཡོང་གི་ཡོད་རེད། འོ་འདུག་བྱས་བྱས་དེ་ཡིན་སྟངས་དེ་ག་འདྲས་རེད་ཟེར་ན། བདག་མེད་གཉིས་ཨ་ནི་དགག་བྱ་གནད་གཅིག་པའི་རྐྱེན་གྱིས་ཨ་ནི་ག་རེ་ཟེར་དགོས་རེད། ཆོས་ཀྱི་བདག་འཛིན་ངན་འགྲོར་ཆགས་པ། ཆོས་ཀྱི་བདག་འཛིན་ངན་འགྲོར་ཆགས་པའི་ཨ་ནི་རྐྱེན་གྱིས་ཟེར་དགོས་རེད་ད། ཆོས་ཀྱི་བདག་མེད་ངན་འགྲོར་འདོད་པའི་གི་གནད་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། ཉོན་སྒྲིབ་སྤངས་པ་ལ་ཆོས་ཀྱི་བདག་མེད་སྤང་དགོས་པའི་ཁྱབ་པ་དེ་དོན་དུ་སོང་བ་རེད། དེ་འདྲ་ཡིན་དུས་ཨ་ནི་ཐེག་པ་གསུམ་གྱི་འཕགས་པ་ཡིན་ན་ཨ་ནི་ཆོས་ཀྱི་བདག་མེད་རྟོགས་པས་ཁྱབ་ཞེས་བྱས། ད་འདི་ཨ་ནི་འོག་ལ་ཡང་ག་རེ་ཟེར་དགོས་རེད། རང་རྒྱུད་པ་མན་ཆད་ཀྱི་ད་ནང་པའི་གྲུབ་མཐའ་མང་སུས་ཀྱང་ཁས་ལེན་གྱི་ཡོད་མ་རེད། ཁས་བླངས་ཐུབ་ཀྱི་ཡོད་མ་རེད། ང་འདུག་བྱས་བྱས་ཐལ་འགྱུར་བའི་ཁྱད་པར་དེ་འདྲ་ཆེན་པོ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། དེ་དང་དེ་ལས་མར་འཕྲོས་བྱས་ག་རེ་ཟེར་དགོས་རེད། ཐལ་འགྱུར་བའི་ད་ཁྱད་ཆོས་མང་པོ་ཡོང་གི་ཡོད་རེད་ད། ཨོ་དེ་འདྲས་ཅིག་ཨ་ནི་མདོར་བསྡུས་ཅིག་ཞུས་ན་བསམ་དྲན་སོང་། ཨ་ནི་དུས་ཚོད་ག་འདྲས། ད་ལྟ་དུས་ཚོད་ག་འདྲས་འདུག་ཧ་ལོ། ཧ་ལོ། གསན་གྱི་ཡོད་ན། ཨོ་གོ་འདུག་ལགས། སྐར་མ་20་ཙམ་འདུག་ཟེར་ན། དུས་ཚོད་རན་གྱི་འདུག་རེད། ག་འདྲས་བྱུང་སོང་། ད་དགེ་བཤེས་སློབ་ཕྲུག་ནང་སྐར་མ་20། སྐར་མ་15་20་དང་པོའི་དུས་ཚོད་ཐུབ་པ་འདུག་ལོ། དགེ་བཤེས་ལགས་སློབ་ཕྲུག་ནང་སྐར་མ་15་20་དང་པོའི་དུས་ཚོད་འདུག་ཨོ་ཀེ་ཨོ་ཀེ། ད་དེ་ནས་ག་རེ་ཟེར་དགོས་རེད། ཁྱད་པར་གཅིག་དེ་འདི་འདྲས་ཅིག་དྲན་སོང་། ད་ད་གིན་ག་རེ་ཟེར་དགོས་རེད། ཆེད་དེ་བྱས། མཐར་ཐུག་ཐེག་པ་གསུམ་སྒྲུབ་དང་མཐར་ཐུག་ཐེག་པ་གཅིག་སྒྲུབ་ཞེས་བྱས་ཡང་གཅིག་བཤད་ཀྱི་ཡོད། ད་འདི་ཞེ་དྲག་གི་ཡང་གནད་འགག་ཆེན་པོ་ཡོད་རེད། མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པ། མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ་ཞེས་བྱས་དོན་དག་གཉིས་ཡོད་རེད། སེམས་ཙམ་པ་མན་ཆད་ཀྱི་ད་སེམས་ཙམ་པ་དང་ཐེག་དམན་གྱི་གྲུབ་མཐའ་སྨྲ་བ་གཉིས་ལ་ཡང་མཐར་ཐུག་ཐེག་པ་གསུམ་དུ་སྒྲུབ་པ་ཞེས་བཤད་ཀྱི་ཡོད་རེད། དབུ་མ་པ་ཡིན་ན་ནི་མཐར་ཐུག་ཐེག་པ་གཅིག་ཏུ་སྒྲུབ་པ་ཞེས་བྱས་གསུང་གི་ཡོད་རེད། ད་མཐར་ཐུག་ཐེག་པ་གཅིག་སྒྲུབ་དང་གསུམ་སྒྲུབ་ལབ་ན། དཔེ་རུ་ཆ་བཞག་ན། ཨ་ནི་བྱེ་བྲག་སྨྲ་བ་ཡིན་ན་རེད། མདོ་སྡེ་པ་དང་སེམས་ཙམ་པ་དེ་འདྲའི་གི་གྲུབ་མཐའ་ནང་ལོགས་ལ་ཡ། ག་རེ་ཟེར་དགོས་རེད། དགྲ་བཅོམ་པ་ཐོབ་པ་ཡིན་ན། ལུས་རྟེན་དེ་ལ་ཡ་ད་ལས་སླ་པོ་ཅིག་བཤད་པ་ཡིན་ན་དགྲ་བཅོམ་པ་ཅིག་ཐོབ་ནས། ཨ་ནི་དེ་ནས་ག་རེ་ཟེར་དགོས་རེད། མཐའ་མེད་དུ་མྱ་ངན་ལས་འདས་པའི་ཚེ། ང་ཚོས་ལུས་བཞག་ནས་འགྲོ་གི་ཡོད་རེད་པ། ནམ་རྒྱུན། ནམ་རྒྱུན་འཇིག་རྟེན་ད་མི་དཀྱུས་མ་ཅིག་ཡིན་ན་ནི་ཨ་ནི་ཤི་ནས་འགྲོ་དུས་ལུས་དེ་བཞག་ནས་རྣམ་ཤེས་དེ་སྐྱེ་བ་ཕྱི་མ་འགྲོ་གི་ཡོད་རེད་པ། ད་དགྲ་བཅོམ་པ་ཐོབ་མི་འདུག་ག་ནས་ལུས་ཙམ་མ་ཡིན་པ་རིག་པ་དང་བཅས་པ་ད་རྒྱུན་ཆད་པ་འདོད་ཀྱི་ཡོད། ད་མ་རིག་ཤི་བ་ནང་བཞིན་ཡིན་ཟེར་བྱས། དེ་ལྟར་མཐའ་མེད་དུ་མྱ་ངན་ལས་འདས་པའི་ཚེ། ད་དགྲ་བཅོམ་པ་ མྱང་འདས་ལ་ཡང་ལྷག་བཅས་དང་ལྷག་མེད་གཉིས་སུ་ཕྱེ། ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་གཉིས་སུ་ཕྱེ་ནས། ལྷག་བཅས་ནས་ལྷག་མེད་ལ་མྱ་ངན་ལས་འདས་པའི་ཚེ་རིག་པ་རྒྱུན་ཆད་ཟེར་ཡོད་རེད། དེ་ལྟར་རིག་པ་རྒྱུན་ཆད་འདུག་ག་ད་མཐར་ཐུག་ཚར་ད། དེ་ལྟར་དེ་ཡིན་དུས་དེ་ནས་ཡང་བསྐྱར་ཡང་ཨ་ནི་འགྲོ་གི་ཡོད་མ་རེད། སེམས་ཅན་ཐམས་ཅད་སངས་རྒྱས་ངེས་ཡིན་ཟེར་འདོད་ཀྱི་ཡོད་མ་རེད། ཐམས་ཅད་པ་སུམ་ཅུ་གི་ལུགས་ལ་ཡང་སེམས་ཅན་ཐམས་ཅད་སངས་རྒྱས་ངེས་ཟེར་འདོད་ཀྱི་ཡོད་མ་རེད། ག་རེ་ཟེར་དགོས་རེད། སོ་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 གི་དང་པོ་ནས་རིགས་སོ་སོ་སོ་རིགས་ངེས་ཅན་རེད་དེ། ཉན་ཐོས་ཀྱི་ཨ་ནི་དགྲ་བཅོམ་པའི་རིགས་ལ་འགྲོ་མཁན་ཞིག་ཡིན་ན་ནི་ཉན་ཐོས་ཀྱི་རིགས་ཅན་བྱས། ད་ག་ནང་བཞིན་རང་རྒྱལ་ལ་ཡང་རང་རྒྱལ་རིགས་ཅན། ཨ་ནི་ཐེག་ཆེན་ལ་ཐེག་ཆེན་རིགས་ཅན་བྱས་བྱས་རིགས་ཅན་གསུམ་སོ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 ར་ངེས་པ། དེ་ཡིན་དུས་ཨ་ནི་ཉན་ཐོས་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ་མཁན་ཞིག་ཡིན་ན་ནི་ཨ་ནི་རང་རྒྱལ་དགྲ་བཅོམ་པ་དང་ཐེག་ཆེན་དགྲ་བཅོམ་པ་ཐོབ་དགོས་ཡ་ཡོད་མ་རེད། ཐོབ་ཀྱི་ཡོད་མ་རེད། རང་རྒྱལ་དགྲ་བཅོམ་པ་ལ་དེ་དེ་བཞིན་བྱེད་ཅིང་། བྱས་ཏེ་དེ་ཡིན་དུས། ཉན་ཐོས་དགྲ་བཅོམ་པ་ཐོབ་འོང་དུས་དེ་མཐར་ཐུག་ཚར་རེད། རང་རྒྱལ་དགྲ་བཅོམ་པ་ཐོབ་འོང་དེ་མཐར་ཐུག་ཚར་རེད། དེ་ཡིན་དུས་མཐར་ཐུག་གི་ཐེག་པ་དེ་ལ་ཡང་གསུང་གི་ཡོད་ཟེར་གྱི་འདོད་ཀྱི་ཡོད། མཐར་ཐུག་སྟངས་དེ་ག་འདྲ་ཡོད་ཟེར་ན་ད་གིན་ཞུས་པ་ནང་བཞིན་བྱས་རྗེས་ཨ་ནི་ག་རེ་ཟེར་དགོས་རེད། ལྷག་བཅས་ནས་ལྷག་མེད་ནས་མྱ་ངན་ལས་འདས་པའི་ཚེ། རིག་པ་རྒྱུན་ཆད་པ་ཡིན་ཟེར་འདོད་ཀྱི་ཡོད། དེ་ལྟར་རིག་པ་རྒྱུན་ཆད་ཚར་དུས་ཕྱི་མར་འགྲོ་ཡ་གང་ཡང་མེད། ལུས་འདི་བཞག་དགོས་ཀྱི་ཡོད་རེད་བ། རིག་པ་རྒྱུན་ཆད་ཚར་དུས་རིག་པ་མ་འགྲོ་ན་འགྲོ་ངེས་གཞན་མེད་ཡིན་དུས་ག་ནས་ཨ་ནི་མཐར་ཐུག་དེ་ལྟར་དེ་ཡིན་དུས་རབ་ཐེག་པ་གསུམ་དུ། ད་དབུ་མ་པའི་ལུགས་ལ་ཡིན་ན་ནི་དེ་འདྲ་མ་རེད། སེམས་ཅན་སུ་ལ་བྱས་ན་ཡང་སེམས་ཀྱི་རྒྱུན་ཆད་པ་ཡོད་མ་རེད་ད། སྐྱེ་བ་ག་འདྲ་ཞིག་བླངས་པ་ཡིན་ན་རེད། ག་དུས་འཆི་བ་ཡིན་ན་རེད། དེ་དུས་ལུས་ཕ་མའི་ལུས་དེ་བཞག་ནས་འགྲོ་དགོས་པ་ཙམ་རེད་མ་གཏོགས། སེམས་ཀྱི་རིན་ཐང་དེ་ག་དུས་ཡིན་ན་ཡང་ཆད་པ་མེད་པར་འགྲོ་གི་ཡོད་པ་ཡིན་དུས་ཨ་ནི་མཐར་སངས་རྒྱས་ངེས་རེད། ད་གིན་ལབ་པ་ནང་བཞིན་ཅིག་གི་རིགས། སངས་རྒྱས་ཀྱི་རིགས་སེམས་ཅན་ཐམས་ཅད་ལ་ཁྱབ་ཡོད་པ། དེ་བཞིན་གཤེགས་པའི་སྙིང་པོ་དེ་སེམས་ཅན་ཐམས་ཅད་ལ་ཁྱབ་པ་བྱས། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཁྱབ་པ་ཡིན་དུས་གཞི་རྩའི་ངོས་ནས་སེམས་ཅན་སུ་འདྲ་བ་ཅིག་ནས་རང་གིས་འབད་བརྩོན་བྱས་པ་ཡིན་ན་སངས་རྒྱས་ཐུབ་པ་དེ་དང་པོ་ཉིད་ནས་ག་རེ་ཟེར་དགོས་རེད། ཆ་རྐྱེན་དུ་མ་སོང་ན་དང་པོ་ཉིད་ནས་ཁྱབ་བསྡད་ཡོད་རེད། སངས་རྒྱས་ཀྱི་རིགས་ཡོད་པ་ཡིན་དུས། སེམས་ཅན་སུ་འདྲ་བ་ཞིག་ནས་རང་གིས་འབད་བརྩོན་བྱས་ན་དང་པོ་ཉིད་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་ཡོད་པ་དེ་ཆ་རྐྱེན་དུ་མ་སོང་ན་དང་པོ་ཉིད་ནས་ཡོད་པ་རེད། དེ་གཅིག་བྱས། ཨ་ནི་དེའི་སྒང་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། གཉེན་པོ་སྟོབས་ལྡན་ཡོད་ན་ཨ་ནི་ལམ་གྱི་སྤང་བྱ་ག་རེ་ཟེར་དགོས་རེད། ག་འདྲ་བྱས་ནས་སྤང་ཐུབ་ཀྱི་ཡོད་པ་དེ་ཡང་ཨ་ནི་རིགས་པས་ཀྱིས་སྒྲུབ། འདུག་བྱས་བྱས། ག་རེ་ཟེར་དགོས་རེད། ཐོག་མར་ཉན་ཐོས་ཀྱི་ལམ་ལ་ཞུགས་ནས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ན་ཡང་། ཨ་ནི་དེ་ནས་ཡང་ག་རེ་ཟེར་དགོས་རེད། མཐར་ཐེག་ཆེན་ལ་ཞུགས་བྱས་ཐེག་ཆེན་ལམ་ད་ས་བཅུ་ལམ་ལྔ་རིམ་གྱིས་བགྲོད་ནས་སངས་རྒྱས་ངེས་ཡིན་པ་འདི་ག་རེ་ཟེར་དགོས་རེད། ཅིག་སྒྲུབ་དགོས་ད། ཐེག་པ་ཆེན་པོའི་གི་ད་དབུ་མའི་ནང་ལོགས་ལ་ཡིན་ན་ནི། སེམས་ཅན་ཐམས་ཅད་སངས་རྒྱས་ངེས་ཡིན་པ། ག་རེ་ཟེར་དགོས་རེད། སེམས་ཅན་ཐམས་ཅད་ལ་ཡང་སངས་རྒྱས་རིགས་ཁྱབ་པ། འདུག་སེ་སྒྲུབ་དགོས། མ་ཟད་པ་ཅིག་གིས་མཐར་ཐུག་ཐེག་པ་གསུམ་སྒྲུབ་འདོད་པ་ཡིན་ན་ནི་དེ་ལ་ཡང་རིགས་པའི་གནོད་བྱེད་ཡོད་རེད། རིགས་པའི་གནོད་བྱེད་ག་རེ་ཡོང་གི་ཡོད་རེད་ཟེར་ན། ག་རེ་ཟེར་དགོས་རེད། དཔེ་འདྲ་པོ་ཆ་བཞག་ན་རེད་བ། དཔེ་འདྲ་པོ་ཆ་བཞག་ན། ཐེག་དམན་གྱི་གྲུབ་མཐའ་སྨྲ་བ་རྣམས་ཀྱིས་དེ་འདྲ་འདོད་ཀྱི་འདུག་བ། ག་རེ་ཟེར་དགོས་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས། མྱ་ངན་ལས་འདས་ཤིང་བརྟན་ཡིན་ཙང་ནས་རིག་པ་རྒྱུན་ཆད་པ་འདོད་ཀྱི་ཡོད་རེད། དེ་ལྟར་རིག་པ་རྒྱུན་ཆད་པ་འདོད་ཡོང་དུས། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ནས། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ནས་ད། རྒྱ་གར་ལ་ཡང་ད། རྡོ་རྗེ་གདན་ལ་ཡང་མངོན་པར་རྫོགས་པའི་གི་ཚུལ་བསྟན་པ་ད་ག་ཨ་ནི་སྒྲ་ཇི་བཞིན་པ་ཁས་བླངས་པ་ཡིན་ན་ནི། ད་སྟོན་པ་མངོན་པར་རྫོགས་པ་སངས་རྒྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དེའི་འབྲས་བུ་དེ་ལས་ད་མྱ་ངན་ལས་མ་འདས་པའི་བར་དུ། དེ་རྐྱང་པ་ལ་སྦྱར་བ་ཡིན་ན་ནི་ད་ལོ་ངོ་ཕལ་ཆེར་40ཞེ་གྲངས་ཅིག་བྱས་ཙང་བསྐལ་ཆེན་གྲངས་མེད་གསུམ་གྱི་རིང་ཚོགས་བསགས་པའི་འབྲས་བུ་དེ་ལ་ཡང་ཨ་ནི་ལོ་ངོ་40ཞེ་གྲངས་ཤིག་མ་གཏོགས་འབྲས་བུ་ལོངས་སྤྱོད་རྒྱུ་མེད་པ་ཡིན་ན་ནི། ཨ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་པའི་གི་ད་རྒྱུ་མཚན་ཞེ་དྲག་ཆུང་ཆུང་ཆགས་པ་རེད། མ་ཟད་པའི་ཅིག་གི་ཕ་གི་ཁོ་རང་ཚོའི་ད་ལྟ་འདི་ཐའི་ལེན་གྱི་བླ་མ་གཅིག་གིས་ག་རེ་ཟེར་དགོས་རེད། དགྲ་བཅོམ་པར་གྲགས་པའི་གི་བླ་མ་གཅིག་གིས་ཁོ་རང་གི་གཟིགས་སྣང་ལ་ཡང་སྟོན་པ་ཤཱཀྱ་ཐུབ་པ་སྟོང་འཁོར་ཐམས་ཅད་ད་ལྟ་བཞུགས་པའི་གི་ཁོ་རང་ལ་ཡང་འཆར་སྣང་གསལ་པོ་བྱུང་སོང་ཟེར་བྱས་དེ་འདྲས་ ཁོ་རང་གྲུབ་མཐའ་དེ་ཐེག་དམན་གྱི་གྲུབ་མཐའ་རེད། ལྟ་བ་དེ་ཐེག་དམན་གྱི་ལྟ་བ་འཁྱེར་ཏེ་ཡོད་རེད། དེ་ཡིན་ན་ཡང་དེ་འདྲའི་གི་ག་རེ་ཟེར་བ་རེད། དེ་འདྲའི་གསུང་ཆོས་འདུག་བ། ཟེར་དེ་ཡིན་དུས་གྲུབ་མཐའི་ནང་ལོགས་ལ་ཡིན་ན་ཡང་ནང་འགལ་མང་པོ་ཡོང་གི་ཡོད་རེད། ཨ་ནི་མ་ཟད་པ་གཅིག་གིས་རིགས་པ་རྒྱུན་ཆད་པར་འདོད་པ་ཡིན་ན་ཡང་དེ་དག་གི་ད་ནང་འགལ་ཆེན་པོ་ཡོང་གི་ཡོད་རེད། རིགས་པ་ལབ་དུས་ག་ནས་ཞེ་དྲག་གི་བརྟན་པོ་དང་ཧ་ཅང་གི་ད་ག་རེ་ཟེར་དགོས་རེད། རྒྱུ་རྐྱེན་གྱིས་བཅོས་སུ་མེད་པའི་གི་དེ་འདྲའི་གི་བརྟན་པོ་མ་རེད་དེ། ཡིན་ན་ཡང་རྒྱུ་རྐྱེན་ག་འདྲ་ཞིག་འཕྲད་ན་ཡང་རྩ་བ་ཉིད་ནས་མེད་པ་ཆགས་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་དེ་འདྲའི་གི་སེམས་ཀྱི་རྒྱུན་རིན་ཐང་བརྟན་པོ་འདི་ཨ་ནི་སངས་རྒྱས་ཀྱི་ས་ལ་ཡང་འགྲོ་མ་ཐུབ་པ་འདི་བ་ས་ལ་དོ་བ་ཅིག་ལ་ཡང་ཨ་ནི་མར་མེ་ཤི་བ་ནང་བཞིན་ཅིག་ཨ་ནི་རྒྱུན་ཆད་ཀྱི་རེད་ལབ་དུས། དེ་ལ་ཡང་ད་ནང་འགལ་མང་པོ་ཅིག་ཡོང་གི་ཡོད་རེད། དཔེར་ན་དེ་ཡིན་དུས་ཐེག་པ་ཆེན་པོའི་གྲུབ་མཐའ་ནང་ལོགས་ལ་བྱེད་ཀྱི་ཡིན་ན་ནི། ཐེག་པ་ཆེན་པོའི་གྲུབ་མཐའ་སྤྱི་དང་ལྷག་པར་དུ་དབུ་མའི་ནང་ལོགས་ལ་བྱས་ན། ག་རེ་ཟེར་དགོས་རེད། མཐར་ཐུག་ཐེག་པ་གཅིག་གྲུབ་བྱས་བྱས་མཐར་ཐུག་ཐེག་པ་གཅིག་གྲུབ་དང་གསུམ་གྲུབ་ཀྱི་ཁྱད་པར་དེ་འདྲ་འབྱུང་གི་ཡོད་རེད། དེ་གཅིག་བྱས། ད་དེ་ནས། ད་དུས་ཚོད་འདུག་པས། སྐར་མ་5་ཙམ་ཞུ་ཤེས་མ་རེད། ལོ་ལོ། སྐར་མ་5་ཙམ་ཞུ་འདུག་གས་ལ། ཨོ་ཁེ་ཨོ་ཁེ། ད་ག་རེ་ཟེར་དགོས་རེད། གལ་ཆེ་ཤོས་འདྲ་པོ་འདི་ག་རེ་ཟེར་དགོས་རེད། སྟོང་ཉིད་ཀྱི་སྐོར་དེ་རེད། ད་གལ་ཆེ་ཤོས་འདྲ་པོ་དེ། ང་ཚོས་སྟོང་ཉིད་འཚོལ་དགོས་པའི་རྒྱུ་མཚན་ག་རེ་རེད། སྟོང་ཉིད་འཚོལ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོས་ཐར་པ་ཐོབ་དགོས་པའི་ཕྱིར་ཟེར་བ་དང་། ཐར་པ་ཐོབ་དགོས་པའི་རྒྱུ་མཚན་གྱིས་ཨ་ནི་ག་རེ་ཟེར་དགོས་རེད། སྟོང་ཉིད་རྟོགས་དགོས་པ་དེ་བཤད་ཀྱི་ཡོད་རེད། སྤྱིར་བཏང་ཐེག་དམན་གྱི་ལུགས་ལ་ཡིན་ན་ནི། ཐར་པ་དོན་གཉེར་ཡོད་རེད་དེ་ཡིན་ན་ཡང་། ཐར་པ་དོན་གཉེར་ཡོད་རེད་དེ་ཡིན་ན་ཡང་ཐར་པ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་པའི་གི་དེ་འདྲའི་གི་ཁས་ལེན་གྱི་ཡོད་མ་རེད། སྟོང་ཉིད་ག་རེ་ཟེར་ད་གིན་ཞུས་པ་ནང་བཞིན་ཅིག་གི་གང་ཟག་གི་བདག་མེད་ཙམ་བསྒོམས་པའི་གི་ཐར་པ་ཐོབ་པ་ཁས་ལེན་གྱི་ཡོད་རེད། ཡིན་ན་ཡང་ག་རེ་ཟེར་རེད། ད་ཐེག་པ་ཆེན་པོའི་གྲུབ་མཐའ་ཟེར་ན་ཡང་འདྲ། དོན་གྱི་ཆ་ནས་སྟོང་ཉིད་མ་རྟོགས་པར་ཨ་ནི་ཉོན་མོངས་སྤང་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་ཉོན་མོངས་པའི་རྩ་བ་དེ་བདག་འཛིན་ཡིན་པའི་ཕྱིར། ཉོན་མོངས་པའི་རྩ་བ་བདག་འཛིན་ཡིན་པའི་ཕྱིར། ཉོན་མོངས་པའི་རྩ་བ་བདག་འཛིན་ཡིན་ས་ནས་ཨ་ནི་ག་རེ་ཟེར་དགོས་རེད། བདག་འཛིན་དེ་ཡང་ག་རེ་ཟེར་དགོས་རེད། ད་ཐེག་དམན་གྱི་མངོན་པ་འོག་མའི་གཞུང་གི་ནང་ལོགས་ལ་འཁོར་བའི་རྩ་བ་འདོད་ཆགས་ཡིན་པ་ཡང་གསུང་གི་ཡོད། འཁོར་བའི་རྩ་བ་འདོད་ཆགས་ཡིན་པ་ཅེས་གསུང་གི་ཡོད་རེད་ལ། ཡང་ཡན་ལག་12། རྟེན་འབྲེལ་ཡན་ལག་12་ཀྱི་མ་རིག་པ་ཁས་བླངས་ཀྱི་ཡོད་ཡིན་ས་ནས། ད་ལྟ་འདི་ཐེག་དམན་གྱི་གྲུབ་མཐའ་གི་མཁས་པ་མང་པོ་གིས། ད་ལྟའི་དུས་ཚོད་ཀྱི་མཁས་པ་མང་པོ་གིས་ང་ཚོ་ད་ལྟ་བགྲོ་གླེང་བྱས་ཡོང་དུས་འདི་འདྲ་བཤད་ཡོང་གི་འདུག་ག་རེ་ཟེར། འཁོར་བའི་རྩ་བ་འདོད་ཆགས་རེད། ཡོང་གི་ཡོད་རེད། ཡོང་གི་ཡོད་རེད། བྱས་ཙང་མངོན་པའི་གཞུང་ནང་ལོགས་ལ་ཡོང་གི་ཡོད་རེད། བྱས་ཙང་མཁས་པ་གསུང་གི་ཡོད་རེད། ཡིན་ན་ཡང་དེ་རྩ་བ་མཐར་ཐུག་པ་དེ་ཆགས་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན་མངོན་པའི་གཞུང་ཁོ་རང་ནང་ལོགས་ལ་ཡིན་ན་ཡང་མ་རིག་པ་ཁས་བླངས་ཀྱི་འདུག་རྟེན་འབྲེལ་ཡན་ལག་12་ནང་ཚན་ལ་མ་རིག་པ་ཁས་བླངས་ཀྱི་འདུག་མ་རིག་པ་རྩ་བ་ཡིན་པ་ཁས་བླངས་ཀྱི་ཡོད་དུས་མ་རིག་པ་དེ་འཁོར་བའི་རྩ་བ་ཡིན་པ་དེ་དོན་གྱིས་ཁས་བླངས་པ་སོང་མ་རེད། འོ་བྱས་ཙང་དེ་ཡིན་དུས་ད་མ་རིག་པ་ཅིག་ཁས་བླངས་ཀྱི་ཡོད་རེད། ཡིན་ན་མ་རིག་པ་འཇོག་སྟངས་དེ་ལ་འདྲ་གི་ཡོད་མ་རེད། མ་རིག་པ་འཇོག་སྟངས་མ་འདྲ་བ་ག་རེ་རེད་ཟེར་ན། ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད་ད། གྲུབ་མཐའ་སྨྲ་བ་བཞི་ཀའི་གི་མ་རིག་པ་ཞེས་བྱས་ཚིག་བེད་སྤྱོད་བཏང་གི་ཡོད་རེད། བདག་མེད་བདག་འཛིན་ཞེས་བྱས་ཚིག་བེད་སྤྱོད་བཏང་གི་ཡོད་རེད། ཡིན་ན་ཡང་དོན་ལ་འདྲ་གི་ཡོད་མ་རེད་ད། མཐར་ཐུག་པ་དེ་ག་རེ་བཞག་དགོས་ཀྱི་ཡོད་རེད་ཟེར་ན། ད་གིན་བརྗོད་པ་ནང་བཞིན་གྱི་གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པ་དང་། ཨ་ནི་གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་འཁོར་བའི་རྩ་བ་བཞག་དགོས་ཀྱི་ཡོད། གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་གང་ཟག་གི་བདག་འཛིན་བཞག་ནས་དེ་འཁོར་བའི་རྩ་བ་ལ་བཞག་པ་ཡིན་ན། འོ། ཨ་ནི་འཁོར་བའི་རྩ་བ་སྤངས་པ་ལ་གང་ཟག་རང་བཞིན་གྱིས་མ་གྲུབ་པ་རྟོགས་དགོས་ཀྱི་ཡོད་རེད། གང་ཟག་རང་བཞིན་གྱིས་མ་གྲུབ་པ་རྫོགས་པར་རྟོགས་པ་ལ། ལྟག་ཆོད་གང་ཟག་རང་བཞིན་གྱིས་མ་གྲུབ་པ་རྟོགས་པ་ལ། ཨ་ནི་གདགས་གཞི་ཕུང་པོ་བདེན་པར་གྲུབ་པ་འཛིན་ན་རྟོགས་ཐུབ་ཀྱི་ཡོད་མ་རེད། བྱས་ན་དེ་ཡིན་དུས་གདགས་གཞི་ཕུང་པོ་བདེན་པ་མེད་པ་རྟོགས་དགོས་ཀྱི་ཡོད། དེ་ལྟར་དེ་ཡིན་དུས་ཨ་ནི་ཕུང་པོ་བདེན་པ་མེད་པ་དེ་ཆོས་ཀྱི་བདག་མེད་ལ་བཞག་ནས། ཨོ་ཆོས་ཀྱི་བདག་མེད་མ་རྟོགས་པར་ག་ཚོད་རེད། དགེ་བའི་རྩ་བ་སྤང་ཐུབ་མ་རེད་ཟེར་གྱི་རྒྱུ་མཚན་གནད་འགག་གཅིག་འདི་རེད། མཁྱེན་སོང་ང་། གང་ཟག་བདེན་པར་གྲུབ་པ་འཛིན་པའི་འཛིན་པ་དེས་འཁོར་བའི་རྩ་བ་བཞག་དེ་ལྟར་དེ་ཡིན་དུས་འཁོར་བའི་རྩ་བ་སྤང་བ་ལ་གང་ཟག་གི་བདག་འཛིན་སྤང་དགོས་པ། གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་སྤང་དགོས་པ། ལྟག་ཆོད་གང་ཟག་གི་རང་བཞིན་གྱིས་གྲུབ་པར། ཨ་ནི་རང་བཞིན་གྱིས་གྲུབ་པའི་སྟོང་པ་རྟོགས་པ་ལ། གདགས་གཞི་ཕུང་པོ་དེ་བདེན་པར་གྲུབ་པ་འཛིན་པ་ཡིན་ན་དེ་རྟོགས་ཐུབ་ཀྱི་ཡོད་མ་རེད། ལྟག་ཆོད་གང་ཟག་དེ་བདེན་པར་གྲུབ་པའི་སྟོང་པ་རྟོགས་ཐུབ་ཀྱི་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་སྟོང་པ་རྟོགས་ཐུབ་ཀྱི་ཡོད་མ་རེད། དེ་ལྟར་དེ་ཡིན་དུས། ལྟག་ཆོད་གང་ཟག་དེ་རང་བཞིན་གྱིས་མ་གྲུབ་པ་རྟོགས་པ་ལ། གདགས་གཞི་ཕུང་པོ་ཡང་རང་བཞིན་གྱིས་མ་གྲུབ་པ་རྟོགས་དགོས་འདུག་ཟེར་ནས། དེ་ཡིན་དུས་ཨ་ནི་གདགས་གཞི་ཕུང་པོ་རང་བཞིན་གྱིས་མ་གྲུབ་པ་དེ་ཆོས་ཀྱི་བདག་མེད་ལ་བཞག་ནས། ཨ་ནི་ཆོས་ཀྱི་བདག་མེད་མ་རྟོགས་ན་འཁོར་བའི་རྩ་བ་ལས་གྲོལ་མི་ཐུབ་པ་དང་། ཨ་ནི་འཁོར་བ་སྤང་མ་ཐུབ་པ་དེ་འདྲ་ཡིན་དུས། འཁོར་བ་ལས་གྲོལ་བར་སྟོན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ཐེག་པ་གསུམ་ཀའི་གི་འཕགས་པ་ཐམས་ཅད་ཀྱིས་ཆོས་ཀྱི་བདག་མེད་རྟོགས་ཀྱི་རེད་ཟེར་བྱས། གནད་འགག་གཅིག་འདི་ཡིན་དགོས། ད་ཡང་དོན་དག་སྣོན་པ་གཅིག་ཞུས་པ་ཡིན་ན། ད་ལྟ་ང་ཚོས་སྟོང་ཉིད་སྟོང་ཉིད་སྟོང་ཉིད་ཅེས་བཤད་ཀྱི་ཡོད་རེད། མ་ཟད་པ་ཞིག་གིས་ད་ལྟ་འདི་ག་རེ་ཟ། ཤེས་རབ་སྙིང་པོའི་ནང་ལོགས་ཡོད་དོ། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཅེས་བྱས་ཚིག་ཟིན་འདི་ཡོང་གི་ཡོད་རེད། དེ་ལྟར་མང་པོ་ཅིག་གིས་ཨ་ནི་གོ་བ་རྒྱབ་ཚུལ་ལ་ཡང་སྟོང་པ་ཉིད་ཀྱི་དོན་འདི་གང་ཡང་མེད་པའི་གི་དོན་ལ་ཡང་དེ་ངས་དེ་འདྲ་ཡོང་གི་ཡོད་རེད། སྔས་མ་དཔེར་ན་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཕེབས་དགོས་རྒྱུ་མཚན་འདི་རྒྱ་ནག་གི་ཧྭ་ཤང་གི་ལྟ་བ་ཅི་ཡང་ཡིན་ལ་མི་བྱེད་པའི་ལྟ་བ་འགོག་པའི་གི་ཆེད་དུ་ཕེབས་པ་རེད། མ་ཟད་པ་ཅིག་འོག་མིན་ཐོག་མཐའ་བར་གསུམ་ལ་སོགས་པའི་གི་བསྟན་བཅོས་མང་པོ་མཛད་ནས་དེ་དག་བཀག་ཡོད་རེད། ཕྱིས་ཀྱི་བོད་ཀྱི་མཁས་པ་མང་པོས་བཀག་ཡོད་རེད། དེ་ལྟར་ད་ལྟ་ཀོ་རི་ཡ་ནང་ལོགས་ལ་ཡང་མཁས་པ་དང་ཨ་ནི་ད་ག་ནང་བཞིན་ཁོང་ཚོ་སྒོམ་པ་མང་པོ་ཅིག་གིས་ཨ་ནི་སྟོང་ཉིད་ཀྱི་རྣམ་གཞག་ལ་ཡང་ཨ་ནི་བཤད་ཡོང་དུས། ཕར་བཤད་ཡོང་དུས་ཅི་ཡང་ཡིན་ལ་མི་བྱེད་པའི་ལྟ་བ་ཧ་ལམ་འདྲ་པོ་འདྲ་པོ་རང་རེད་ཤག་གང་ཡང་ཡོད་མ་རེད་ཟེར་གྱི་སྒང་ལ་ཡང་འགྲེལ་བཤད་དེ་འདྲ་རྒྱག་གི་འདུག་དེ་ལྟར་གང་ཡང་ཡོད་མ་རེད། དཔེ་འདྲ་པོ་ཆ་བཞག་ན། སྟོང་ཉིད་ཀྱི་ཨ་ནི་རྣམ་གཞག་ངོ་སྤྲོད་བྱེད་ཡོང་དུས། འདི་ག་རེ་རེད་ཟེར་བྱས་ངོ་སྤྲོད་བྱས་དང་། འདི་ག་རེ་རེད་ཟེར་བྱས་བླ་མའི་ངོ་སྤྲོད། ཨ་ནི་སློབ་མའི་གི་བསམ་བློ་བཏང་ཡོང་དུས། ད་འདི་འདྲ་འཇུག་ས་གང་ཡང་མེད་ཡོང་དུས་གང་ནས་འདི་གང་ཡང་མེད་པའི་གི་དོན་ལ་ཡང་བསམ་བློ་བཏང་མཁན་དེ་འདྲ་འདུག་ད་ཡིན་ན་ཡང་འགའ་ཤས་ཀྱིས་མཁས་པ་གཅིག་གིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། མེད་ན་ཡང་དོན་དམ་པའི་ངོས་ནས་མེད་ན་ཡང་ཨ་ནི་ཀུན་རྫོབ་ཕྲ་མོ་ཅིག་ཡོད་རེད་ཟེར་གི་ལ་བཤད་ཀྱི་འདུག་མ་གཏོགས་ཅིག་གིས་ཕལ་ཆེ་བ་གིས་ཨ་ནི་བཤད་ཡོང་དུས་ག་ནས་གང་ཡང་མེད་པའི་སྒང་ལ་ཡང་འགྲེལ་བཤད་དེ་སླེབས་ཡོང་གི་འདུག་དེ་འདྲའི་རྩ་བ་ཉིད་མ་རེད། རང་བཞིན་གྱིས་སྟོང་ལབ་རེད་མ་གཏོགས་གང་ཡང་མེད་པའི་གི་སྟོང་པ་སྦྱར་བ་ཡིན་ན་ནི་ཆད་མཐར་ལྷུང་བ་རེད། དེ་ལྟར་གང་ཡང་མེད་པའི་སྟོང་པ་ལ་སྦྱར་བ་ཡིན་ན་ཆད་མཐར་ལྷུང་གི་ཡོད། ཆད་མཐར་ལྷུང་ན་ག་རེ་ཡོང་གི་རེད་ཟེར་ན། སྟོན་པའི་གསུང་གཅིག་ནང་ལ་ཡང་། བདག་ཏུ་ལྟ་བ་ནི་བླ་ཡི། སྟོང་པ་ཉིད་ལ་ལོག་པར་ཞུགས་པ་ནི་དེ་ལྟ་མ་ཡིན་ནོ་ཞེས་གསུངས་ཡོད། བདག་ཏུ་ལྟ་བ་ནི་བླ་ཡི་གསུངས་པ་དེ་ག་རེ་རེད་ཟེར་ན། བདག་ཏུ་གྲུབ་པ་ལྟ་བ་ཡིན་ན་ནི་དེ་ཙམ་གྱི་ཉེས་ཚབས་ཆེན་པོ་ཡོད་མ་རེད། དཔེ་འདྲ་པོ་ཆ་བཞག་ན་ནི། ཨ་ནི་ང་ཚོ་ད་ལྟ་བར་དུ་བདག་འཛིན་གྱི་དབང་གིས་བདག་ཏུ་གྲུབ་པ་འཛིན་པའི་འཛིན་པའི་དབང་གིས་འཁོར་བ་ལ་འཁྱམས་པ་ཡང་རེད་ལ། སྡིག་པ་མང་པོ་ཞིག་བསགས་པ་དེ་བདག་འཛིན་གྱི་དབང་གིས་ད་ལོས་ཡིན་ཏེ། ང་ཚོས་དགེ་བ་བསགས་པ་གང་ཡིན་པ་དེ་ཡང་བདག་འཛིན་ཀུན་སློང་བདག་འཛིན་སྔོན་དུ་སོང་ནས་བསགས་ཀྱི་ཡོད་རེད། བདེ་འགྲོའི་རྟེན་ཐོབ་པ་དེ་ཡང་ཀུན་སློང་བདག་འཛིན་སྔོན་དུ་འགྲོ་གི་ཡོད་རེད། ད་ག་ནང་བཞིན་ལམ་བསྒོམ་པའི་ཚེ་ན་ཡང་སྦྱོར་ལམ་ཆུང་དུ་ཆེན་པོ་མན་ཆད་ལ་ཡང་ཨ་ནི་བདག་འཛིན་གྱི་གཞན་དབང་དུ་མ་འགྲོ་བ་ཞིག་ཡོད་མ་རེད། བདག་འཛིན་གྱི་གཞན་དབང་དུ་འགྲོ་ན་ཡང་དགེ་རྩ་བསགས་པ་ཡོད་རེད། ལམ་བསྒོམ་པ་ཡོད་རེད། ད་སྟོང་པ་ཉིད་ལ་ལོག་པར་ཞུགས་ཤིང་སྟོང་ཉིད་ཀྱི་གོ་བ་ལ་ཡང་གང་ཡང་མེད་པའི་གོ་བ་ལ་སྦྱར་བྱས། ཨ་ནི་གང་ཡང་མེད་པའི་དོན་དུ་བཤད་པ་ཡིན་ན་ནི་འོ་ད་ཨ་ནི་ཆད་མཐར་ལྷུང་། ཆད་མཐར་ལྷུང་བ་ཡིན་ན་ནི་ཨ་ནི་ག་རེ་ཟེར་དགོས་རེད། ད་ལོག་པར་ལྟ་བའི་ལྟ་བ་ཅན་ཞེས་མཛོད་ནང་གསུངས་པ་ནང་བཞིན་གྱི་ཨ་ནི་དཔེ་འདྲ་པོ་ཆ་བཞག་ན། སྟོང་པ་ཉིད་ཆོས་ཐམས་ཅད་སྟོང་པ་ཉིད་ཡིན་ཙང་ཆོས་ཐམས་ཅད་གང་ཡང་མེད་པའི་དོན་ལ་སྦྱར་བ་ཡིན་ན་ནི་ཨ་ནི་ཐར་པ་ཡང་མེད་པ། གཞི་འཁོར་བ་ཡང་མེད་པ། ཨ་ནི་འབྲས་བུ་ད་སྐུ་བཞི་ཡང་མེད་པ། སྐྱེ་བ་སྔ་ཕྱི་མེད་པ། ཨ་ནི་བྱས་ཙང་གང་ཡང་མེད་པ་ཞིག་ཆགས་འོང་དུས་ཨ་ནི་ག་རེ་ཟེར་དགོས་རེད། ཐར་པ་མེད་པར་ལྟ་བའི་གི་ལོག་ལྟ་ཅིག་སྐྱེས་པ་ཡིན་ན། ཐར་པའི་དོན་དུ་བསགས་བཞག་གི་རྒྱུ་དགེ་བ་ཐམས་ཅད་འཇོམས་འགྲོ་གི་རེད། ཚེ་ཕྱི་མ་མེད་པར་ལྟ་བ་ཡིན་ན་ཚེ་ཕྱི་མའི་དོན་དུ་བསགས་པའི་གི་དགེ་རྩ་ཐམས་ཅད་འཇོམས་འགྲོ་གི་རེད། དེ་ལྟར་དེ་ཡིན་དུས་ཨ་ནི་ཆད་མཐའ་ལ་ལྷུང་བ་ཡིན་ན་ག་ཚོད་ཉེན་ཚབས་ཆེན་པོ་ཡོང་གི་འདུག་དེ་ལ་སྟོན་པའི་གི་ཨ་ནི་རྟོགས་མ་ཉམས་ལོག་པར་ཞུགས་པ་ནི་དེ་ལྟ་མ་ཡིན་ནོ་གསུངས་པ་དེ་འདི་འདྲས། དེ་དང་དེ་ཡིན་དུས། ག་སོ་སྟོང་པ་ཉིད་ཀྱི་དོན་དག་དེ་གང་ཡང་མེད་པའི་དོན་དུ་བཤད་པ་མ་རེད། རང་བཞིན་གྱིས་མེད་པའི་དོན་དུ་གོ་དགོས་ཀྱི་རེད། ལྷག་པར་དུ་ཡང་ནང་པའི་གྲུབ་མཐའ་སྨྲ་བ་དེ་ག་ལས་རྒྱ་གར་མཁས་པའི་རྒྱ་གར་འཕགས་པའི་ཡུལ་ལ་ཡང་ད་ནང་པའི་གྲུབ་མཐའ་སྨྲ་བ་ཞིག་སུའི་ལུགས་ལ་ཡང་སྟོང་པ་ཉིད་ཀྱི་དོན་སྦྱར་ན་རེད། བདག་མེད་པའི་དོན་སྦྱར་ན་རེད། དེ་གས་དེ་རྩ་བ་ཉིད་ནས་མེད་པའི་གི་དོན་དུ་ནི། གཞི་ག་འདྲ་ཅིག་ཡིན་ན་ཡང་དེ་མེད་པའི་གི་དོན་ལ་ཡང་ཨ་ནི་བདག་མེད་པའི་དོན་སྦྱར་དེ་ནི་སུ་གཅིག་ཡོད་མ་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། སེམས་ཙམ་པ་དང་དབུ་མ་པ་ཕན་ཚུན་རྩོད་ཡོང་དུས་ག་ནས། ཁྱོད་རང་གི་ལྟ་བ་ལ་ཡང་བལྟས་པ་ཡིན་ན་ནི་བདེན་བཞིའི་བླང་དོར་མེད་པ་ཆགས་འགྲོ་གི་འདུག་ཟེར་ཕར་རྩོད་ཀྱི་ཡོད། དབུ་མ་པ་གིས་སྐྱོན་བརྗོད་དུས་ད་ནང་བཞིན་བྱས་བྱས་མེད་པ་ཆགས་ཀྱི་འདུག་ཟེར་སྐྱོན་བརྗོད། ཡོད་ཤེས་བྱ་ཅེས་བྱས། ཡོད་ཤེས་བྱ་ཅེས་བཤད་ཀྱི་ཡོད་མ་གཏོགས། ག་རེ་ཟེར་དགོས་རེད། མེད་པ་ཤེས་བྱ་ཅེས་བཤད་བཞག་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་སྟོང་ཉིད་ཀྱི་དོན་འདི་ག་རེ་ཟེར་དགོས་རེད། མེད་པའི་དོན་ལ་སྦྱར་བ་ཡིན་ན་ནི་ཧ་ཅང་གི་གོ་ལོག་པ་ཆགས་ཀྱི་ཡོད་རེད། རང་བཞིན་མེད་པའི་དོན་ལ་སྦྱར་གྱི་ཡོད་རེད། རང་བཞིན་མེད་པའི་དོན་འདི་ད་གོ་བ་རྒྱབ་ཚུལ་མང་པོ་ཡོད་རེད་ད། ག་རེ་ཟེར་དགོས་རེད། ལས་སླ་པོ་ཅིག་སྦྱར་བ་ཡིན་ན་ནི། ག་རེ་ཟེར་དགོས་རེད། ཚུགས་ཐུབ་པ་ཞིག་མེད་པ། དཔེ་རུ་ཆ་བཞག་ན་ད། ང་རང་བཞིན་གྱིས་མེད་པ་ཟེར་གྱི་ཡོད། ང་རང་བཞིན་གྱིས་མེད་པ་ལབ་དུས་ག་རེ་རེད་ཟེར་ན། ང་ཟེར་ཡ་གི་ཐ་སྙད་བཏགས་པའི་གི་བཏགས་དོན་འདི། ཐ་སྙད་གདགས་སའི་གཞི། ཨ་ནི་ཕུང་པོ་དང་། ག་རེ་ཟེར་དགོས། གཟུགས་ཕུང་ལ་སོགས་པའི་གི་ད་ཕུང་པོ་དང་། ཨ་ནི་དེ་ལས་གཞན་པའི་གི་གདགས་གཞི་གཞན་གྱི་ཆ་ཤས་གང་གི་ངོས་ནས་ཚུར་གྲུབ་པ་ཅིག་འདུག་དང་མི་འདུག་འོ་འདི་བལྟས་བྱས། གདགས་གཞིའི་ངོས་ནས་ཚུར་གྲུབ་པ་ཅིག་འདུག་ན་ནི་ཨ་ནི་རང་བཞིན་གྱིས་ཡོད་པ་རེད། གདགས་གཞིའི་ངོས་ནས་ཚུར་གྲུབ་པ་ཅིག་མི་འདུག་ན་རང་བཞིན་གྱིས་མ་གྲུབ་པ་རེད། བྱས་ཙང་ང་ཟེར་མཁན་དེ་བལྟས་ཡོང་དུས་ང་ཚོ་ཏོག་ཙམ་བསམ་བློ་བཏང་དགོས་རེད། འོ་ང་ཟེར་མཁན་དེ་འདུག་ཟེར་བྱས། ང་ཟེར་མཁན་དེ་ད་ཐ་སྙད་བཏགས་པའི་གི་བཏགས་དོན་འདི་ཨ་ནི་གདགས་གཞི་གང་གི་ངོས་ནས་འདུག་མི་འདུག་དཔྱད་ནས། དཔྱད་པའི་གི་དཔྱད་མཐར་ལ་ཡང་གདགས་གཞིའི་ངོས་ནས་ཚུར་གྲུབ་པ་ཞིག་རྙེད་རྒྱུ་ཅིག་ཡོད་ན། ཨ་ནི་རང་བཞིན་གྱིས་གྲུབ་པ་རེད་དེ། ཡིན་ན་ཡང་རྙེད་རྒྱུ་ཡོད་མ་རེད། དཔེར་ན་ཕྲེང་བ་ལབ་པ་ཡིན་ན་ང་ཚོ་ཕྲེང་བ་ཡོད་རེད། ཕྲེང་བ་ལབ་དུས་ཕྲེང་རྡོག་100ལས་གྲུབ་པའི་ཕྲེང་བ་ཅིག་བྱས། ཕྲེང་བ་འདི་ཕྲེང་རྡོག་100རེ་རེ་བཞིན་དུ་ཆ་ཤས་རེ་ལ་ཡང་ཕྲེང་བ་ཟེར་ཞིག་བཏགས་ཀྱི་ཡོད་རེད། འདི་ཚོགས་པ་ལས་ཕྲེང་བ་ཟེར་བཏགས་པ་རེད། དེ་ལྟར་འདི་འདྲའི་གི་ཕྲེང་བ་ཕྲེང་རྡོག་རེ་རེ་ལ་ཡང་ཨ་ནི་རེ་རེ་ངོས་ནས་ཚུར་ཕྲེང་རྡོག་ཕྲེང་བ་ཅིག་གྲུབ་པ་ཅིག་འདུག་རེད་ཟེར་ལབ་ན་ཡོད་མ་རེད། ད་ག་ནང་བཞིན་ང་ཟེར་ཡ་དེ་ཡང་ཨ་ནི་གདགས་གཞི་རེ་རེ་ངོས་ནས་ཚུར་བལྟས་པ་ཡིན་ན་གཟུགས་ཕུང་དེ་ང་མ་ཡིན། ཕྲ་ཕུང་དེ་ང་མ་ཡིན། ང་ཡང་གཟུགས་ཕུང་མ་ཡིན། ཕྲ་ཕུང་མ་ཡིན། དེ་ནི་འདུག་བྱས་བྱས་བལྟས་ཡོང་དུས་གདགས་གཞིའི་ངོས་ནས་ཚུར་རྙེད་རྒྱུ་ཡོད་མ་རེད། བལྟས་ཡོང་དུས་བརླག་འགྲོ་ཡོད་རེད། མེད་པ་ཆགས་ཀྱི་ཡོད་རེད། བལྟས་ཡོང་དུས་མེད་པ་ཆགས་ཀྱི་ཡོད་ཡིན་ཙང་ནི་བལྟས་ཚོད་དེ་མ་གྲུབ་པ་ཞེས་བཤད་ཀྱི་ཡོད་རེད། བལྟས་ནས་ཕ་གིར་བལྟས་ནས་ཨ་ནི་ཕ་གིར་གདགས་གཞིའི་ངོས་ནས་ཚུར་རྙེད་རྒྱུ་ཡོད་པ་ཡིན་ན་བལྟས་བཟོད་དུ་གྲུབ་པ་ཞེས་བཤད་ཀྱི་ཡོད་རེད། འོ་ད་དཔལ་ལྡན་ཐལ་འགྱུར་ལུགས་ལ་ཡིན་ན་བལྟས་ཚོད་དུ་གྲུབ་པ་ཞིག་རྩ་བ་ཉིད་ནས་ཡོད་མ་རེད། དེ་དང་དེ་ལ་ཡང་ང་རང་བཞིན་མ་གྲུབ་པ་ཞེས་བཤད་ཀྱི་ཡོད། དེ་དང་། ག་རེ་ཟེར་དགོས་རེད། ཇི་ལྟར་ཁྱོད་ཀྱིས་བདག་གི་འདུ་ཤེས་ནི་བཤད་པ་དེ་བཞིན་ཀུན་ལ་བློས་སྦྱར་བྱ། བདག་ལ་སྦྱར་བ་ནང་བཞིན་ཞིག་གི་ཤེས་བྱ་ཐམས་ཅད་ལ་སྦྱར་ཞེས་བྱས། འོ་རང་བཞིན་མེད་པའི་དོན་དག་དེ་འདི་འདྲ་རེད་མ་གཏོགས་གཏན་ནས་མེད་པའི་དོན་ཞིག་རྩ་བ་ཉིད་ནས་མ་རེད། འོ་འདུག་སེ་བྱས། མདོར་བསྡུས་ཙམ་ཞིག་ཡིན། དེ་འདྲའི་ཅིག་དང་ཨ་ནི། ག་རེ་ཟེར་དགོས་རེད། ད་ལྟ་ཅིག་གསལ་པོ་མེད་པ་དང་། ཡང་མ་གོ་བའི་རིགས་དང་། ཡང་སོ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 འི་གི་ཅིག་དྲི་བ་དྲི་འདོད་ཡོད་པ་དེ་འདྲའི་གི་རིགས་ཡིན་ན་ནི་ལྷུག་པོ་བྱས་བྱས་དྲི་བ་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་གང་ཤེས་པ་དེ་ཞུས། ཨ་ནི་ཤེས་ཀྱི་མི་འདུག་ན། I don't know ཞེས་བྱས། ལགས་སེ། ད་ན་དྲི་བ་དྲིས་ལན་གྱི་ལེ་ཚན་ལ་དབུ་བཞུགས་ཡིན། ཨ་ནི་དུས་རྒྱུན་ནང་བཞིན་སློབ་ཕྲུག་ཚོ་ལ་དྲི་བ་ཡོད་ན་ང་དེ་བ་དེ་ང་ལ་དྲི་བ་ཡོད་ཞུས་བྱས་ལན་བཏང་གནང་རོགས་གནང་། ང་དེ་གུས་པས་གོ་སྐབས་ཕུལ་ཡིན། ད་ལྟ་ཐོག་མ་དེ་ལ་ཡ་སློབ་ཕྲུག་སུ་གང་ཅིག་གིས་ལན་མ་བཏང་སྔོན་ལ་ཡ་དབང་ཕྱུག་ལྷ་མོ་ལགས་ལ་ཡ་གོ་སྐབས་ཕུལ་ཆོག་ཅིག་དབང་ཕྱུག་ལྷ་མོ་ལགས་བཀྲ་ཤིས་བདེ་ལེགས། དབང་ཕྱུག་ལྷ་མོ་ལགས་དྲི་བ་ཡོད་ན་དྲི་བ་གནང་རོགས་གནང་། ད་དེ་དཔེ་ཕེབས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ག་ཚོད་ལས། དེ་ཕྱི་ལ་དེ་རིང་ང་འདི་ག་རེ་ཟ། འདི་ཤེས་འདོད་དེ་བྱུང་སོང་། འདི་ལ་ཅིག་འགྲེལ་བཤད་ཐུང་ཐུང་བསྐྱོན་ན་ད་འདི་སྟོང་ཉིད་ད་འདི་ཅིག་གསུངས་སོང་། སྟོང་ཉིད་ནང་ལ་ད་འདི་སྟོང་ཉིད་16 18ཟིན། སྟོང་ཉིད་20ཟིན། ད་སྟོང་ཉིད་80ཟིན། ད་མང་པོ་ཅིག་གསུངས་ཡོད་ས་རེད། ད་འདི་དོན་དག་དེ་ག་རེ་རེད། ག་འདྲས་རེད། དེ་འདི་ལ་ཅིག་འགྲེལ་བཤད་ཐུང་ཐུང་བརྗོད་ན་ཞུ་ཡ་ཡིན། ཐུགས་རྗེ་གནང་། འོ་ད། སྟོང་ཉིད་12དང་སྟོང་ཉིད་16གི་གྲངས་འདྲེན་ཚང་མ་དྲན་མ་སོང་། ཡིན་ན་ཡང་ད་སྟོང་ཉིད་12དང་16འདི་འདྲའི་རྣམ་གཞག་འཆད་པ་དེ། ག་རེ་ཟེར་དགོས་རེད། དགག་གཞིའི་ངོས་ནས་དགག་གཞི་ཆོས་ཅན་གྱི་ངོས་ནས། ག་རེ་ཟེར་དགོས་རེད། སྟོང་ཉིད་ཀྱི་དབྱེ་བ་ཙམ་ཕྱེ་བ་རེད། མ་གཏོགས་དགག་བྱ་ལ་ཡང་ཁྱད་པར་ཕྱེ་བྱས་གྲུབ་མཐའ་འོག་མ་ནང་བཞིན་གྱི། དཔེ་འདྲ་པོ་ཆ་བཞག་ན་རང་རྒྱུད་པའི་གི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཞེས་བྱས། བདག་ལ་ཡང་གང་ཟག་གི་བདག་དང་ཆོས་ཀྱི་བདག་གཉིས་ཁྱད་པར་ཕྱེ། དེ་ཨ་ནི་ག་རེ་ཟེར་དགོས་རེད། བདག་ལ་གཉིས་ཁྱད་པར་ཕྱེ་བ་ནང་བཞིན་གྱི་བདག་མེད་གཉིས་ལ་ཁྱད་པར་ཕྱེ་བྱས་འདུ་ཤེས་པ་ནང་བཞིན་བྱས་བྱས་ད་ལྟ་ཐལ་འགྱུར་གྱི་ལུགས་ལ་ཡང་སྟོང་ཉིད་16དང་སྟོང་ཉིད་12ཀྱི་རྣམ་གཞག་བཤད་པ་ཞིག་མ་རེད། དགག་གཞི་ཆོས་ཅན་གྱི་ངོས་ནས་ག་རེ་ཟེར་དགོས་རེད། དཔེ་འདྲ་པོ་ཆ་བཞག་ན་ཆེན་པོ་སྟོང་པ་ཉིད་ལབ་དུས། ག་རེ་ཟེར་དགོས་རེད། ཆོས་ཅན། རི་ལ་སོགས་པ་དང་རི་རབ་ལ་སོགས་པ་སྟོང་པ་ཉིད་དེ་སྟོང་པ་ཉིད་བྱ་རྒྱུ། དེ་ཙང་དེ་ཡིན་དུས་དགག་གཞི་ཆོས་ཅན་གྱི་ཁྱད་པར་ལས་སྟོང་ཉིད་12དང་16ལ་སོགས་པ་ཕྱེ་བ་རེད་མ་གཏོགས་དགག་བྱའི་ངོས་ནས་ཨ་ནི་སྟོང་ཉིད་དེ་འདྲའི་ཁྱད་པར་ཕྱེ་བ་མ་རེད། ཨོ་དེ་འདྲ་ཞིག་ཡིན། ལགས་སེ། ཐུགས་རྗེ་གནང་། ལགས་སོ། དབང་ཕྱུག་ལྷ་མོ་ལགས་ཐུགས་རྗེ་གནང་། དེ་ནས་ཀརྨ་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ཀརྨ་བཀྲ་ཤིས་ལགས་དྲི་བ་ཡོད་ན་དྲི་བ་བསྐྱོན་གནང་རོགས་གནང་། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས། ང་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ལྟ། ད་ལྟ་འདི། ད་ལྟ་ཐེག་པ་ཆེ་འབྲིང་ཆུང་གསུམ་འདི་དང་ཨ་ནི་ཡང་བཀའ་སྡེ་སྣོད་གསུམ་ཟེར་འདི། ག་སོ་ཕར་ཚུར་སྦྱར་ཡས་སྦྱར་བ་ཡིན་ན་འགྲིག་གི་ཡོད་ན། དཔེར་ན། ཉན་ཐོས་ཀྱི་ཐེག་པ། རང་སངས་རྒྱས་ཀྱི་ཐེག་པ། བྱང་སེམས་ཀྱི་ཐེག་པ་དེ་ལ་ཡང་ཨ་ནི་འདུལ་བའི་སྡེ་སྣོད་དང་མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད་ཟེར་བྱས་ཕར་ཚུར་གཅིག་བྱ་གཅིག་པ་ལྟ་བུ་ཆགས་ཀྱི་ཡོད་དམ་མེད་དམ། ད་ག་ནང་བཞིན་ཡང་ང་ཚོའི་སྐྱེ་སྒོ་ཆེ་འབྲིང་ཆུང་གསུམ་ཟེར། སྐྱེ་སྒོ་ཆུང་བ། སྐྱེ་སྒོ་འབྲིང་བ། སྐྱེ་སྒོ་ཨ་ནི་ཆེ་བ་ཟེར་ཡོད་འདི་དང་ཐེག་པ་འདི་ཕར་ཚུར་སྦྱར་ཡས་ཡོད་དང་དེ་ཡང་འགྲིག་གི་མེད་ན་བཀའ་འདྲི་ཞུ་ཡས་ཡིན། ལགས་སོ། ད་དྲི་བ་འདི་གསལ་པོ་ཡག་པོ་ཅིག་གོ་མ་སོང་། སྡེ་སྣོད་གསུམ་ཟེར་གྱི་གཅིག་གསུངས་སོང་། ཐེག་པ་ཆེ་ཆུང་གཉིས་ཟེར་གྱི་གཅིག་གསུངས་སོང་། ཨ་ནི་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་གྱི་དེ་འདྲའི་ཅིག་ང་རང་གོ་ཚོད་ལ་ཡ་འདི་ག་དེ་ཁྱད་པར་ཡོད་རེད་པས་ཟེར་གྱི། སྡེ་སྣོད་གསུམ་ཟེར་ན་ག་རེ་ཟེར་དགོས་རེད། ཐེག་པ་དམན་པའི་ནང་ལོགས་ལ་ཡང་སྡེ་སྣོད་གསུམ་ཀ་ཁས་བླང་གི་ཡོད་རེད། ཐེག་པ་ཆེན་པོའི་ནང་ལོགས་ལ་ཡིན་ན་ནི་དེ་བས་ཀྱང་ཁས་བླང་གི་ཡོད་རེད། གཅིག་པ་གཅིག་རྐྱང་དེ་ལ་ཁྱད་པར་ཅི་ཡང་ཡོད་མ་རེད། ག་རེ་ཟེར་དགོས་རེད། ད་ཐེག་པ་ཆེ་ཆུང་གི་རྣམ་གཞག་འདི། ག་རེ་ཟེར་དགོས་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ་ལ་ཡང་སྦྱར་བ་ཡིན་ན་ནི་སྦྱར་ཡ་ཕལ་ཆེར་ཡོད་ཀྱི་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ་ལབ་པ་ཡིན་ན་ནི་འདི་འདྲ་རེད། ག་རེ་ཟེར་དགོས་རེད། ད་སྐྱེ་བ་ཕྱི་མ་ཙམ་ཞིག་དོན་དུ་གཉེར་བ་ཡིན་ན་ནི་སྐྱེས་བུ་འབྲིང་། ག་རེ་ཟེར། སྐྱེས་བུ་ཆུང་ངུ། ཐར་པ་དོན་དུ་གཉེར་བ་ཡིན་ན་ནི་སྐྱེས་བུ་འབྲིང་། ད་སེམས་ཅན་ཐམས་ཅད་ག་རེ་ཟེར་དགོས་རེད། འཁོར་བ་ལས་གྲོལ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པ་ཡིན་ན་ནི་སྐྱེས་བུ་ཆེན་པོ་ཞེས་བྱས། སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་རྣམ་གཞག་འདི་འདི་འདྲ་རེད། དེ་ལྟར་དེ་ཡིན་དུས་འདི་ཐེག་པ་ཆེ་ཆུང་གཉིས་ལ་ཚུར་སྦྱར་བ་ཡིན་ན་ནི། ཐེག་པ་ཆུང་ངུ་གི་གྲུབ་མཐའ་ནང་ལོགས་ལ་ཡང་སྐྱེས་བུ་ཆུང་འབྲིང་གཉིས་དེ་ཏག་ཏག་སླེབས་ཐུབ་ཀྱི་རེད་ད། སྐྱེས་བུ་ཆེན་པོ་དེ་ཐེག་པ་ག་རེ་ཟེར་དགོས་རེད། ཐེག་པ་སྲིད་པ་རེད་ཤག་ག་རེ་ཟེར་དགོས་རེད། ཐེག་པ་ཆུང་ངུའི་གྲུབ་མཐའི་ནང་ལོགས་ལ་ཡང་སྐྱེས་བུ་ཆེན་པོ་ཡོང་གི་འདུག་ད་གིན་ཞུས་པ་ནང་བཞིན་བྱས་ནས་དཔེ་འདྲ་པོ་ཆ་བཞག་ན་བླ་མ་དྷརྨ་རཀྵི་ཏ། ག་རེ་ཟེར་དགོས་རེད། ཁོང་སྐྱེས་བུ་ཆེན་པོ་ཡིན་ཙང་ནས་བྱང་ཆུབ་སེམས་ཐུགས་ལ་འཁྲུངས་པའི་སྐྱེས་བུ་ཅིག་ཡིན་ཙང་ནས། བྱས་ཙང་ཐེག་པ་ཆེན་པོའི་ཐེག་པ་ཆུང་ངུའི་གྲུབ་མཐའ་སྨྲ་བ་ནང་ལོགས་ལ་ཡང་སྐྱེས་བུ་གསུམ་ཀ་ཡོང་གི་འདུག་འདི་གཅིག་བྱས། ད་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་ནང་ལོགས་ལ་ཡང་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཕལ་ཆེར་ཡོང་སྲིད་པ་ད། ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་ནང་ལོགས་ལ་ཡང་ཨ་ནི་ཕྱི་མ་ཙམ་དོན་དུ་གཉེར་བ་དང་། ད་ག་ནང་བཞིན་གྱི་ཐར་པ་དོན་དུ་གཉེར་བ་དང་། ཨ་ནི་སེམས་ཅན་ཐམས་ཅད་འཁོར་བ་ལས་གྲོལ་ཏེ་སངས་རྒྱས་གོ་འཕང་ཐོབ་པར་འདོད་པ་ནི་ཡིན་པ་བྱས། ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་ནང་ལོགས་ལ་ཡང་ག་རེ་ཟེར་དགོས་རེད། དེ་ཡོང་གི་འདུག་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཀ་ཡོང་སྲིད་པ་རེད་ཤག་ལགས་སོ་ལགས་སོ་ཟེར་ན། སྐར་མ་བཀྲ་ཤིས་ལགས་ཐུགས་རྗེ་གནང་། དེ་ནས་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ཕུན་ཚོགས་ལགས་དྲི་བ་བཀོད་གནང་རོགས། གོང་བརྗོད་ལ་ཐེག་པ་ཐེག་ཆེན་དང་ཐེག་དམན་གྱི་བར་ལ་ཁྱད་པར་འདི་བྱང་ཆུབ་སེམས་དཔའ་རེད་ལ་ཏག་ཏག་རེད། བྱང་ཆུབ་སེམས་དཔའ་ལབ་ན་ད་མདོར་བསྡུས་བྱས་ན་མི་གཞན་པ་ལ་བསམ་བློ་བཏང་ཡ་དེ་གལ་ཆེ་རུ་བརྩི་དགོས་ར་འོ་འདི་རེད་ལ། ཐེག་པ་ཆེ་ཆུང་གི་ཁྱད་པར་དེ་བྱང་ཆུབ་ཀྱི་སེམས་ཡོད་མེད་སྒོ་ནས་འབྱེད་པ་རེད། ད་གིན་ཞུས་པ་དེ་རེད། ད་བྱང་ཆུབ་ཀྱི་སེམས་ལབ་དུས་ཨ་ནི་ག་རེ་ཟེར་དགོས་རེད། བོགས་འདུན་པ་གཉིས་ལྡན། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་དམིགས་པ་ལ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་། ཆེད་དུ་བྱ་བ་ནི་སེམས་ཅན་ཐམས་ཅད་རེད། བྱས་ཙང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་ཀྱི་ཡིན་ཞེས་བྱས། དེ་བསམ་བློ་ད་ག་རང་དམིགས་རྣམ་སྐྱོང་བྱས་བསམ་བློ་བཏང་པ་ཡིན་ན་དེ་ལ་བྱང་ཆུབ་སེམས་བསྒོམ་པ་ཟེར་ཞུ་གི་ཡོད་རེད། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་སྙམ་པའི་གི་བློ་ཞིག་སྐྱེས་བྱས། དེའི་བློ་དེ་མུ་མཐུད་ནས་བསྒོམ་པ་ཡིན་ན་བྱང་ཆུབ་སེམས་བསྒོམ་པ་ཞེས་བྱས། ང་ཚོ་ནམ་རྒྱུན་བྱང་ཆུབ་སེམས་བསྒོམ་བྱང་ཆུབ་སེམས་བསྒོམ་ཟེར་ལབ་དུས་ད་ག་རང་རེད་དེ། ཐོབ་པར་འདོད་པའི་བློ་ཁོ་རང་བྱང་ཆུབ་སེམས་མ་རེད། ཁོ་སེམས་བྱུང་ཡིན་ཙང་ནས་བྱང་ཆུབ་སེམས་གཙོ་སེམས་རེད་དེ་རེད་བ། ཐོབ་པར་བྱུང་ན་སྙམ་པའི་བློ་དེ་སེམས་བྱུང་བྱས་དེ་དང་མཚུངས་ལྡན་གྱི་སེམས་ཤིག་ཡོད་རེད། འོ་དེ་ལ་ཡང་བྱང་ཆུབ་སེམས་ཞེས་ཞུ་གི་ཡོད་རེད། གང་ལྟར་སྒོམ་དུས་སེམས་གཉིས་ཀ་གཅིག་པ་སྒོམ་གྱི་ཡོད་རེད་མ་གཏོགས། ཁོ་གཉིས་མཚུངས་ལྡན་ཡིན་ཙང་ནས། སེམས་བྱུང་ལོགས་ཀ་སྒོམ། སེམས་མེད་པ་བྱས། སེམས་ལོགས་ཀ་སྒོམ་སེམས་བྱུང་མེད་པ་བྱས་དེ་འདྲ་མ་རེད། དེ་ལ་དེ་འདྲ་ཡིན་དུས་མདོར་བསྡུས་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་སྙམ་པའི་གི་བློ་ཅིག་སྐྱེས་ནས། དེ་ད་ག་རང་བློ་དེའི་ངང་ནས་སེམས་བཞག་ཅིང་ཨ་ནི་མུ་མཐུད་ནས་བསྒོམ་པ་ཡིན་ན་བྱང་ཆུབ་ཀྱི་སེམས་སྒོམ་ཟེར་མཁན་དེ་འོ་དེ་ཆགས་ཀྱི་ཡོད་རེད། ཨ་ནི་ཞེ་དྲག་གི་ད་བྱང་ཆུབ་སེམས་བསྒོམ་པ་ཡིན་ན། ད་ནི་གཞན་ཕན་ཡིན་ན་གཅིག་གཅིག་དེ་གསུངས། ངས་གསལ་པོ་ཞིག་གོ་མ་སོང་། ད་ག་ད་གཞན་ཕན་ལ་ཡང་བྱང་ཆུབ་སེམས་ལས་ལྷག་པ་ཅིག་ལྟ་བ་ཉིད་ཡོད་མ་རེད། སེམས་དེ་ཐེངས་མ་གཅིག་སྐྱེས་པ་ཡིན་ན་ནི། འོ་ད་རང་དོན་ཡང་ཁོ་རང་གིས་འགྲུབ། གཞན་དོན་ཡང་ཁོ་རང་གིས་འགྲུབ། འོ་ད་ཨ་ནི་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་རྫོགས་ཞེས་བྱས། བཀའ་གདམས་བླ་མ་རྣམས་ཀྱིས་གསུངས་པ་འདི། ད་འདི་ཕྱི་གཏན་གྱི་སྐྱབས་གནས་སྐུ་མདུན་ནས་ཡང་ནས་ཡང་དུ་བཀའ་གནང་གི་འདུག་བ། བྱས་ཙང་དེ་ང་ཚོ་ཉིན་ལྟར་རེ་བཞིན་སྔ་དྲོ་ལངས་ནས་བཟུང་སྟེ་དགོང་དག་ཉལ་དུས་ཡིན་ན་རེད། དེ་འདྲའི་བསམ་བློ་ཡང་ནས་ཡང་དུ་མུ་མཐུད་ནས་བཏང་ན་དེ་དག་གི་ཕན་ཐོགས་ཆེན་པོ་ཡོད་རེད། སྤྱིར་བཏང་གི་བྱང་ཆུབ་ཀྱི་སེམས་ལ་ཡང་ག་རེ་ཟེར་དགོས་རེད། རྩོལ་མེད་ཀྱི་མྱོང་བ་ཐོན་ཏེ་ཁྱབ་རེད། ད་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ལ་ཡང་བྱང་ཆུབ་སེམས་རྩོལ་མེད་ཀྱི་མྱོང་བ་ཐོན་ཏེ་ཁྱབ་རེད། ཡིན་ན་ཡང་ང་ཚོ་ལས་དང་པོ་བ་ལ་ཡང་དང་པོ་ཉིད་ནས་རྩོལ་མེད་ཀྱི་མྱོང་བ་ཐོན་པ་ཞིག་ཡོད་མ་རེད། རྩོལ་བཅས་སྒོམ། བྱང་ཆུབ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་སྙམ་པའི་གི་བློ་ཞིག་སྐྱེས་ནས་བློ་དེ་མུ་མཐུད་ནས་སྒོམ་ནས་ཕྱིན་ནས་ནམ་ཞིག་རྩོལ་བཅས་ཀྱི་མྱོང་བ་ཐོན། རྩོལ་བཅས་ཀྱི་མྱོང་བ་དེ་ཡང་མུ་མཐུད་ནས་སྒོམ་ནས་ཕྱིན་ནས་ཨ་ནི་རྩོལ་མེད་ཀྱི་མྱོང་བ་ཐོན། ཨ་ནི་རྩོལ་མེད་མྱོང་བ་ཐོན་སོང་ན་ད་བྱང་ཆུབ་སེམས་དངོས་གནས་ཆགས་པ་རེད། རང་བྱང་ཆུབ་སེམས་དཔའ་ཆགས་པ་རེད། བྱང་ཆུབ་སེམས་ཀྱི་རྒྱུ་ནི་སྐད་ཅིག་གིས་འཁོར་བའི་རྩ་བ་དང་ཉམ་ཐག་བདེ་གཤེགས་རྣམས་ཀྱི་སྲས་སུ་གྱུར་ནས་འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འོས་ཟེར་ཞིང་། ལྷ་དང་འཇིག་རྟེན་གྱི་མི་ཐམས་ཅད་ཀྱིས་ད་ཨ་ནི་ཕྱག་བྱེད་པའི་རྟེན་དུ་གྱུར་པ་དེ་ཆགས་ཀྱི་ཡོད་བྱས་ཙང་། དེ་འདྲ་གི་ད་རླབས་ཆེན་པོ་ཡིན་དུས་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་འབད་བརྩོན་བྱས་བྱས། ཨ་ནི་འབད་བརྩོན་བྱས་ན་མི་ཐུབ་པ་ཞིག་མེད་པ་ཡིན་དུས། འདུག་བྱས་བྱས་ཐུབ་ན་ཡག་པོ་ཡོད་རེད་ཟེར་བྱས་འདི་ཞུ་ཡ་ཡིན། ང་ཚོ་ནམ་རྒྱུན་མི་ཚེ་སྐྱེལ་དུས་ལ། ད་ལྟ་དེ་བྱང་ཆུབ་སེམས་དཔའི་ཆེད་དུ་སངས་རྒྱས་ལ་རོ། བྱང་ཆུབ་སེམས་དཔའི་ཆེད་དུ་ཨ་ནི་ནམ་རྒྱུན་མི་ཚེ་སྐྱེལ་དུས་ལ། མི་གཞན་པ་ཅིག་བྱེད་ཡ་འདོད་པ་ཅིག་དང་ང་རང་བྱེད་ཡ་ཅིག་འདོད་པ་ཡོད་ན། ཨ་ནི་ད་འདོད་པ་དེ་ད་ནི་ད་ངའི་ཀ་དེ་འདོད་པ་དེ་མི་གཞན་པ་དེ་མི་གཞན་པ་ལ་འདོད་པ་ཡོད་རེད་ལབ་ནས་ཨ་ནི། མི་གཞན་པ་དེ་ལ་བྱེད་བཅུག་ན་འོ་འདི་དང་བྱང་ཆུབ་སེམས་དཔའ་གི་ཆེད་དུ་ལ་ཕར་ཁ་ཆགས་འོ་ད། བྱང་ཆུབ་སེམས་དཔའ་ཆེད་དུ་ལ་སོ་སོ་ག་ཞིག་འདོད་པ་དེ། ངས་ཁྱེད་ལ་གོ་བ་ཡག་པོ་ཞིག་རག་མ་སོང་ད། ད་ཡིན་ན་ཡང་རེད་པ། ཡིན་ན་ཡང་ཕན་སེམས་ཀྱི་སྟོབས་ཀྱིས་གཞན་ལ་ཡང་ལས་ཀ་བྱས་པ་དང་བྱེད་དུ་བཅུག་པ་ཡིན་ན་བྱང་ཆུབ་སེམས་ཀྱི་བསླབ་བྱ་དང་རྩ་བ་ཉིད་ནས་འགལ་གྱི་ཡོད་མ་རེད། ལས་ག་རེ་ཞིག་བྱུང་ན་ཡང་། ཕན་སེམས་ཀྱི་སྟོབས་ཀྱིས་གཞན་ལ་ཕན་པའི་སེམས་ཀྱི་སྟོབས་ཀྱིས་ཨ་ནི་ལས་ཀ་བྱས་དང་བྱས་དང་བྱེད་དུ་བཅུག་པ་ག་རེ་ཞིག་ཡིན་ན་ཡང་དེ་ལ་ཡང་བྱང་ཆུབ་སེམས་དཔའི་བསླབ་བྱ་དང་འགལ་གྱི་ཡོད་མ་རེད། ལགས་སོ། ལགས་སོ་ཅི་ན། ངའི་ལན་ཐེབས་སོང་ངས། ཐེབས་སོང་། ཐུགས་རྗེ་གནང་། ལགས་སོ། ཕུན་ཚོགས་ལགས་ཐུགས་རྗེ་གནང་། དེ་ནས་སློབ་ཕྲུག་གཞན་པ་ཚོ་ང་ལན་ཡོད་ཟེར་ལན་སྐར་མ་10་ཙམ་འདུག་ཕྱི་ལ་སློབ་ཕྲུག་ཚོ་ད་དུང་དྲི་བ་ཡོད་ན་ང་དྲི་བ་ཡོད་ཞེས་ལན་བཏང་གནང་གི་མོ། འདི་བར་དུ་ང་དགེ་བཤེས་ལགས་དྲི་བ་གཅིག་བཀའ་འདྲི་ཞུ་ཆོག་ཅིག་དེ་ག་གོང་ལ་དགེ་བཤེས་ལགས་ཀྱིས་ད་ཐེག་ཆེན་ཐེག་དམན་གྱི་ཁྱད་པར་གཙོ་བོ་ཞིག་གཞི་གང་རྣམ་གཞག་གི་གང་ཟག་བདག་མེད་དང་ཆོས་བདག་མེད་སྒང་ནས་འདི་ནན་ཏན་གསུངས་གནང་འདུག་འདི་ང་བར་དེ་ལ་ཁ་ཤས་ཤིག་གོ་ཡག་པོ་ཞིག་ཚོད་མ་སོང་། བྱས་ཙང་གང་ཟག་བདག་མེད་དང་ཆོས་བདག་མེད་ཀྱི་འདིའི་ཁྱད་པར་དེ་མདོར་བསྡུས་ཤིག་གསུང་རོགས་གནང་ཞུ་ཡིན། འོ་ད། གང་ཟག་གི་བདག་མེད་ལ་ཡ། དབུ་མ་རང་རྒྱུད་པའི་མན་ཆད་ཀྱི་འདོད་ཚུལ་གཅིག་བྱས། ཐལ་འགྱུར་བའི་འདོད་ཚུལ་གཅིག་བྱས་གཉིས་བྱས། གང་ཟག་གི་བདག་མེད་ལ་ཡ། དབུ་མ་རང་རྒྱུད་པའི་མན་ཆད་ཀྱིས་འདོད་པའི་གི་གང་ཟག་གི་བདག་མེད་གཅིག་བྱས། ཐལ་འགྱུར་བས་འདོད་པའི་གང་ཟག་བདག་མེད་ཅིག་གཉིས་ཕྱེ་བ། བྱེ་བྲག་སྨྲ་བ་སེམས་ཙམ་པ། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་རང་རྒྱུད་པ་དེ་བཞི་གིས་གང་ཟག་གི་བདག་མེད་འདོད་ཚུལ་གཅིག་པ་གཅིག་རྐྱང་རེད། གང་ཟག་གི་བདག་མེད་ལ་ཡང་ཕྲ་རགས་གཉིས་ཕྱེ་བ། གང་ཟག་གི་བདག་ལ་ཡང་ཕྲ་རགས་གཉིས་ཕྱེ། གང་ཟག་གི་བདག་མེད་ལ་ཡང་ཕྲ་རགས་གཉིས་ཕྱེ། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་འདི་གང་ཟག་གི་བདག་མེད་རགས་པ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་འདི་གང་ཟག་གི་བདག་མེད་ཕྲ་མོ་རེད། རྟག་གཅིག་རང་དབང་ཅན་གྱིས་སྟོང་པ་ལབ་པ་ཡིན་ན། རྟག་པ་ཡིན་པ། ཆ་མེད་གཅིག་ཡིན་པ། རང་དབང་ཡིན་པ་ཞེས་བྱས་གསུམ་གྱིས་སྟོང་པ། འོ་དེ་གསུམ་གྱིས་སྟོང་པ་འདི། ག་རེ་ཟེར་དགོས་རེད། གང་ཟག་གི་བདག་མེད་རགས་པ་རེད་ད། གང་ཟག་རང་རྐྱ་ཐུབ་པའི་གི་རྫས་ཡོད་ཀྱིས་སྟོང་པ་འདི། ག་རེ་ཟེར་དགོས་རེད། གང་ཟག་གི་བདག་མེད་ཕྲ་མོ་རེད། འོ་ཅེས་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་གང་ཟག་གི་བདག་མེད་ཕྲ་མོ་ལ་བཞག་ནས་དེ་འདྲའི་གང་ཟག་གི་བདག་མེད་ཕྲ་རགས་འདོད་ཚུལ་འདི། བྱེ་བྲག་སྨྲ་བ་དང་མདོ་སྡེ་པ་སེམས་ཙམ་པ་དབུ་མ་རང་རྒྱུད་པ་འདི་གའི་གི་འདོད་ཚུལ་གཅིག་པ་གཅིག་རྐྱང་རེད། འོ་འདུག་སེ་བྱས། ད་ཐལ་འགྱུར་བའི་ལུགས་ལ་ཡིན་ན་ནི་གང་ཟག་གི་བདག་མེད་འདི་མ་རེད་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་འདི་གང་ཟག་གི་བདག་མེད་རགས་པ་ལ་སྦྱར་ན་འགྲིག་གི་ཡོད། ད་གང་ཟག་གི་བདག་མེད་ཕྲ་མོ་ལ་སྦྱར་ན་འགྲིག་གི་ཡོད་མ་རེད། ད་འོ་ན་གང་ཟག་གི་བདག་མེད་ཕྲ་མོ་ག་རེ་རེད་ལབ་ན། ང་རང་བཞིན་གྱིས་མ་གྲུབ་པ་རེད། གང་ཟག་གི་བདག་མེད་ཟེར་གྱི་གང་ཟག་དེ་ང་བཞག་ནས་ང་། རེད་བ། ང་དང་ཁྱོད་ཟེར་གྱི་ང་དེ་བཞག་ནས། དེ་ཨ་ནི་རང་བཞིན་གྱིས་མ་གྲུབ་པ་དེ་གང་ཟག་གི་བདག་མེད་བཞག་དགོས། བདག་མེད་ཟེར་གྱི་བདག་དེ་ག་རེ་ཟེར་དགོས་རེད། མེད་རྒྱུའི་གི་བདག་ཅིག་ཡོད་རེད་བ། མེད་རྒྱུའི་བདག་དེ་ཨ་ནི་རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། བཏགས་དོན་བཙལ་བའི་ཚེ་ན་རྙེད་པ། རིགས་པས་དཔྱད་བཟོད་དུ་གྲུབ་པ། ཚང་མ་གཅིག་པ་གཅིག་རྐྱང་རེད། གང་ལྟར་རང་བཞིན་གྱིས་གྲུབ་པ་དེ་དགག་བྱ་ལ་བཞག་མེད་རྒྱུའི་བདག་ལ་བཞག་ད་དེ་དབུ་མའི་གཞུང་མང་པོ་ནས་ཡོང་གི་ཡོད་རེད། ག་རེ་ཟེར་དགོས་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱིས། ཨོ། ཨ་ནི། ག་རེ་ཟེར་དགོས་རེད། འགྲེལ་བ་ནང་ལོགས་ལ་ཡ། གང་ཟག་གི་བདག་མེད་ཅེས་པའི་མེད་རྒྱུའི་བདག་དེ་ག་རེ་ཡིན་ཟེར་ན། ངོ་བོ་ཉིད་ཀྱིས་གྲུབ་པ་ལ་བཤད་པ་ཡིན་གསུངས་རེད། ངོ་བོ་ཉིད་ཀྱིས་གྲུབ་པ། རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ་ཞེས་བྱས་འདི་བཤད་ཀྱི་ཡོད་རེད། དེ་ལྟར་དགག་གཞི་དེ་ང་རེད་ང་། ང་རང་བཞིན་གྱིས་མ་གྲུབ་པ་དེ་གང་ཟག་གི་བདག་མེད་རེད། འོ་དེ་ཐལ་འགྱུར་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་རེད། ཆོས་ཀྱི་བདག་མེད་ལབ་པ་ཡིན་ན། ཐེག་དམན་གྱི་གྲུབ་མཐའ་སྨྲ་བ་ལ་ཆོས་ཀྱི་བདག་མེད་རྩ་བ་ཉིད་ནས་ཁས་བླང་གི་ཡོད་མ་རེད། ཐེག་ཆེན་གྱི་གྲུབ་མཐའ་སྨྲ་བ་གཞི་བཞག་བྱས་ནས་བཤད་ཀྱི་ཡོད་རེད། ཐེག་ཆེན་གྱི་གྲུབ་མཐའ་སྨྲ་བའི་ནང་ལོགས་ལ་ཆོས་ཀྱི་བདག་མེད་ཞེས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ད་དེ་ལ་ཡང་སེམས་ཙམ་པའི་ལུགས་ཀྱི་ཆོས་ཀྱི་བདག་མེད་དང་། དབུ་མ་པའི་ལུགས་ཀྱི་ཆོས་ཀྱི་བདག་མེད་ཅེས་ཨ་ལས་གཉིས་གཉིས་བྱས། སེམས་ཙམ་པའི་ལུགས་ཀྱི་ཆོས་ཀྱི་བདག་མེད་ལབ་པ་ཡིན་ན། ད་ཆོས་ཀྱི་བདག་མེད་དེ་ལ་གཉིས་ཡོད་གཉིས། བདེན་བཞིར་རང་མཚན་དུ་གྲུབ་པའི་སྟོང་པ། བདེན་བཞིར་རང་མཚན་དུ་གྲུབ་པའི་སྟོང་པ་ཟེར་མཁན་གྱི་སྟོང་པ་གཅིག་བྱས། ཕྱི་རོལ་དོན་གྱིས་སྟོང་པ། གཟུགས་ཕྱི་རོལ་དོན་གྱིས་སྟོང་པ་ཟེར། གཟུགས་ཕྱི་རོལ་དོན་དུ་མ་གྲུབ་པ་ཟེར་བྱས་ཆོས་ཀྱི་བདག་མེད་གཅིག་བཤད་ཀྱི་ཡོད། ཆོས་ཀྱི་བདག་མེད་གཉིས་ཡོད་ད། ག་རེ་ཟེར་དགོས་རེད། ཆོས་ཀྱི་བདག་མེད་དེ་ལ་ཡང་། སེམས་ཙམ་པའི་ལུགས་ལ་ཆོས་ཀྱི་བདག་མེད་གཉིས་བཤད་ཀྱི་ཡོད་རེད། ད་དབུ་མ་རང་རྒྱུད་པའི་ལུགས་ལ་ཆོས་ཀྱི་བདག་མེད་ག་རེ་རེད་ལབ་ན། ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཞེས་བཤད་ཀྱི་ཡོད་རེད། ད་བདེན་པར་མ་གྲུབ་པ་རེད་མ་གཏོགས་རང་བཞིན་གྱིས་མ་གྲུབ་པ་མ་རེད། རང་ངོས་ནས་མ་གྲུབ་པ་མ་རེད། རང་གི་མཚན་ཉིད་མ་གྲུབ་པ་མ་རེད། ཐལ་འགྱུར་བ་ལ་ཁག་ཁག་རེད། འོ། ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཞེས་བྱས། ག་རེ་ཟེར་ཆོས་ཀྱི་བདག་མེད་ཁས་བླང་གི་ཡོད་རེད། ཆོས་ཐམས་ཅད་བདེན་པར་མ་གྲུབ་པ་ཟེར་གྱི་ཚིག་ཙམ་ཞིག་ཐལ་འགྱུར་བ་ལ་གཅིག་པ་རེད་དེ། ཐལ་འགྱུར་བས་འདོད་པའི་བདེན་པར་མ་གྲུབ་པ་དེ་མ་རེད་ད། ཡང་ཁག་ཁག་རེད། དེ་ལྟར་ད་ཐལ་འགྱུར་བའི་ལུགས་ལ་ཡིན་ན་ནི། ཕུང་པོ། གདགས་གཞི་ཕུང་པོ་ལྔ་པོ་དེ། རང་བཞིན་གྱིས་མ་གྲུབ་པ་དེ། ཆོས་ཀྱི་བདག་མེད་ཟེར་བྱས། ད་གིན་ཞུས་པ་ནང་བཞིན་གྱི་བདག་མེད་གཉིས་དེ། སྟོང་གཞིའི་གནད་ཀྱིས་སྦྱར་དགོས་པ་མ་གཏོགས་དགག་བྱའི་གནད་ཀྱིས་མ་སྦྱར། དགག་གཞི་ང་། ཨ་ནི་རང་གི་མཚན་ཉིད་གྲུབ་པ་བཀག་པ་ཡིན་ན་ནི་གང་ཟག་བདག་མེད། དགག་གཞི་ཕུང་པོ་ལྔ་དེ་རང་བཞིན་གྲུབ་པ་བཀག་པ་ཡིན་ན་ནི་ཆོས་ཀྱི་བདག་མེད། འོ་འདུག་ཟེར་བྱས། ཨ་ནི་དེ་བ་འདི་འདྲ་བྱེད་ཀྱི་ཡོད། ད་མདོར་བསྡུས་ཙམ་ཞིག་ཡིན། ལགས་སོ། ཐུགས་རྗེ་གནང་། འདི་གསལ་པོ་བྱུང་སོང་། དེ་ནས་ད་མཐའ་མ་དེ་ལ་ཡ་ཀམ་ཏ་ཤི་ལ་དྲི་བ་སླར་ཡང་ཞུས་སོང་འདུག་ཀམ་ཏ་ཤི་ལ་དྲི་བ་བསྐུར་གནང་རོགས་གནང་། ཨོ། དགེ་བཤེས་ལགས། ང་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་ལྟ་ག་རེ་ཟེར་འདི་ཐེག་པ་ཆེ་ཆུང་གི་ཁྱད་པར་འདི་ཨ་ནི་ལམ་གྱི་དམིགས་པ་དང་བསམ་པ་རྒྱ་ཆེ་ཆུང་གི་སྒོ་ནས་ཡིན་ན། ད་ང་ཚོ་བོད་ཀྱི་ཆོས་པ་ཚོ་ཅིག་གི་ཐེག་པ་ཆེན་པོ་ཡིན་པ་གཞིར་བཞག་ཅིག་བརྩི་གི་ཡོད་རེད། དེ་ཡིན་ན་ཡང་ད་འདི་ཆ་ཚང་ང་ཚོའི་སེམས་ནས་བསམ་པ་ནང་བཞིན་གྱི་ཅིག་གི་ཐེག་ཆེན་རང་ཅིག་གི་ཡོང་གི་ཡོད་ན། ཨ་ནི་ཡང་ཅིག་གི་ཐེག་པ་ཆེན་པོ་ཡིན་པ་ཅིག་གི་སེམས་ནས་བསམ་པ་དང་ཁ་ནས་ཅིག་སེམས་ཅན་ཐམས་ཅད་ལབ་ཀྱི་ཡོད་ན་ཡང་དངོས་སུ་དོན་དག་ཧ་མ་གོ་ནས་ཨ་ནི་ཡང་ཅིག་གི་ཉན་ཐོས་དང་རང་སངས་རྒྱས་ཁོངས་ལ་མར་ཟག་གི་ཡོད་དང་། འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་འདི་ཞེ་དྲག་གལ་ཆེན་པོ་རེད། ཨ་ནི་ང་ཚོའི་གི་ད་ག་རེ་ཟེར་དགོས་རེད། ཕ་མེས་ཀྱི་བརྒྱུད་ནས་ཨ་ནི་བོད་ཀྱི་ཆོས་བརྒྱུད་འདི་ཐེག་པ་ཆེན་པོའི་ཆོས་བརྒྱུད་ཡིན་ཟེར་གསུང་གི་ཡོད་རེད། ཡིན་ན་ཡང་རང་ཉིད་ཐེག་པ་ཆེན་པོ་ཆགས་མ་ཆགས་འདི་ཨ་ནི་སོ་སོའི་བློ་ལ་ཡང་བསམ་བློ་བཏང་ཡ་རེད་མ་གཏོགས། ཐེག་ཆེན་ད་ལྟ་གི་ལུང་པ་ནང་ལ་བསྡད་ཡོད་ཙང་ང་ཐེག་ཆེན་ཡིན་ཟེར་ཏེ་ལབ་ཐུབ་ཡ་ཁྱོན་ནས་ཡོང་གི་ཡོད་མ་རེད། དེ་ཞིབ་འཇུག་བྱེད་ཡ་དང་ཞུ་དག་བཏང་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད། དེ་ལྟར་རང་ཉིད་ཐེག་པ་ཆེན་པོ་ཆགས་དང་མ་ཆགས་དེ་ངའི་གི་བྱང་ཆུབ་ཀྱི་སེམས་སྒོམ་གྱི་འདུག་དང་མི་འདུག་ཨོ་དེ་ད་ངའི་བྱང་ཆུབ་ཀྱི་སེམས་ཅིག་སྒོམ་གྱི་འདུག་ན་ནི་ཨ་ནི་ང་ཐེག་པ་ཆེན་པོ་ཡིན་ཟེར་ཅིག་ལབ་ན་འགྲིག་པ་ད། ད་ངའི་གི་བྱང་ཆུབ་སེམས་སྒོམ་གྱི་མེད་ན་ཨ་ནི་ག་རེ་ཟེར་དགོས་རེད། ང་ཐེག་པ་ཆེན་པོའི་གྲས་ལ་ཚུད་ཀྱི་ཡོད་མ་རེད། ད་ནང་བཞིན་གྱི་དོན་ཚན་གཅིག་ལ་ཡ་ཁ་ནས་ཐེག་པ་ཆེན་པོ་ཟེར་བཤད་ན་ཡང་ཐེག་པ་ཆེན་པོ་ཆགས་ཀྱི་ཡོད་རེད་པས་ཟེར་ཅིག་གསུངས་སོང་། དངོས་གནས་ཀྱི་ག་རེ་ཟེར་དགོས་རེད། དྲི་བ་གནད་འགག་ཅན་རེད། ཁ་ནས་ཐེག་པ་ཆེན་པོ་བཤད་པ་ཙམ་གྱིས་ཐེག་པ་ཆེན་པོ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཐེག་པ་ཆེན་པོ་ཆགས་མ་ཆགས་དེ། ཐེག་པ་ཆེན་པོ་བཤད་མ་བཤད་དང་ཐེག་ཆེན་གྱི་ལུང་པ་ལ་བསྡད་མ་བསྡད་དང་ཐེག་པ་ཆེན་པོའི་དགོན་པ་ལ་བསྡད་མ་བསྡད་དེ་འདྲའི་རྩ་བ་ཉིད་ནས་མ་རེད། བྱས་ཙང་བྱང་ཆུབ་སེམས་སྒོམ་མ་སྒོམ་དེ་རེད། བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་ད་གིན་ཞུས་པ་ནང་བཞིན་བྱས་ཅིང་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་སྙམ་པའི་གི་ཨ་ནི་སེམས་འདི་བསྒོམས་པ་ཡིན་ན་ནི་ཨ་ནི་བྱང་ཆུབ་སེམས་ཐོབ་པ་ཡིན་ཟེར། ང་བྱང་ཆུབ་སེམས་ཡིན་ཟེར་ལབ་ན་ཆོག་པ་རེད། རུང་བ་རེད། ཨ་ནི་ཞེ་དྲག་གི་འདི་གལ་ཆེན་པོ་རེད། མ་གཏོགས། སེམས་ནང་ལོགས་ལ་ཡ་བྱང་ཆུབ་སེམས་ཀྱི་སྒོམ་པ་ཅིག་མེད་ན། རེད་བ། བྱང་ཆུབ་སེམས་ཀྱི་ད་ཅིག་མཚན་ཉིད་ཚང་བ་ཅིག་དང་བརྟན་པ་མིན་པ་ཅིག་ད་མ་བྱུང་ན་ཡང་དང་པོ་གཙོ་ཆེ་ཙམ་ཞིག་དཔེ་བཏབ་ཅིག་འདི་སྒོམ་པ་ཅིག་མེད་ན་ང་བྱང་ཆུབ་སེམས་དཔའ་ཡིན་ཅེས་ང་ཐེག་པ་ཆེན་པོ་ཡིན་བསམ་པ་ཙམ་གྱིས་ཐེག་པ་ཆེན་པོ་ཆགས་ཀྱི་ཡོད་མ་རེད། ཐེག་པ་ཆེན་པོ་ཡིན་ཞེས་བཤད་པ་ཙམ་གྱིས་ཐེག་པ་ཆེན་པོ་ཆགས་ཀྱི་ཡོད་མ་རེད། ཐེག་ཆེན་དར་ས་གི་ལུང་པ་དང་ཐེག་ཆེན་དར་ས་གི་དགོན་པ་ནང་ལ་བསྡད་པ་ཙམ་གྱིས་ཆགས་ཀྱི་ཡོད་མ་རེད། དེ་དང་གལ་ཆེ་ཤོས་དེ་རང་གི་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་ཙང་ནས་སོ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 ་ལ་བསམ་བློ་བཏང་བྱས་ངས་བྱང་ཆུབ་སེམས་སྒོམ་གྱི་འདུག་དང་མི་འདུག་སྒོམ་གྱི་འདུག་ན་ནི་བྱང་ཆུབ་སེམས་དཔའ་ཡིན་ཟེར་བྱས་ཐེག་པ་ཆེན་པོ་ཡིན་ཟེར་བྱས་ད་ནི་ཆོག་གི་ཡོད་རེད། དེ་ལམ་གྱི་ཆ་ནས་ཁྱད་པར་ཕྱེ་གི་ཡོད་རེད། ཐབས་ཀྱི་ཆ་ནས་ཁྱད་པར་ཕྱེ་གི་ཡོད་རེད། སྤྱིར་བཏང་ཐེག་པ་ཆེ་ཆུང་གི་ཁྱད་པར་དེ་རེད། ད་གྲུབ་མཐའ་ཨ་ནི་ཐེག་པ་ཆེ་ཆུང་གི་གྲུབ་མཐའི་ཐོག་ནས་བཤད་པ་ཡིན་ན་ནི་ཨ་ནི་ད་གིན་ཞུས་པ་ནང་བཞིན་གྱི་ཡང་ངས་ཅིག་ཆོས་ཀྱི་བདག་མེད་བསམ་བློ་བཏང་བྱས་ཆོས་ཀྱི་བདག་མེད་ཁས་བླངས་ཀྱི་འདུག་ན་ནི་ང་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་ཡིན་ཟེར་བྱས་ན་ཆོག་གི་ཡོད་རེད། ཨ་ནི་ཆོས་ཀྱི་བདག་མེད་ད་ཀྱི་ནི་ག་རེ་གལ་ཞིག་ད་ཀྱི་ནི་གོ་རྒྱུ་ཚོར་རྒྱུ་མེད་པ་དང་ཨ་ནི་བསམ་བློ་བཏང་ན་ཡང་ཅིག་ཁས་མ་བླངས་པ་དེ་འདྲ་ཡིན་ན་ནི་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བ་ཆགས་ཀྱི་ཡོད་མ་རེད། འོ་བྱས་ཙང་དེ་ཞེ་དྲག་གི་ད་སོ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 ་ལ་ཡང་བསམ་བློ་བཏང་ཡ་དེ་ཞེ་དྲག་གི་གལ་ཆེན་པོ་རེད་ཞེས་བྱས་ངས་དེ་ཞུ་ཡ་ཡིན། ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། དུས་ཚོད་ཕྱིན་ན་ཡང་དྲི་བ་ཡོད་ན་ཨ་ནི་གསུང་རོགས་གནང་། ཐུགས་རྗེ་ཆེ་གནང་། དགེ་བཤེས་ལགས་ལགས་སོ་ཐུགས་རྗེ་ཆེ་གནང་། ལགས་སོ་ཀརྨ་བཀྲ་ཤིས་ལགས་ཐུགས་རྗེ་ཆེ་གནང་། དེ་ནས་ཕལ་ཆེར་སློབ་ཕྲུག་གཞན་པ་དེ་གས་དྲི་བ་ཡོད་ས་མ་རེད། དྲི་བ་ཡོད་ཅེས་གསུངས་གནང་མི་འདུག་ཨ་ནི་དགེ་བཤེས་ལགས་ང་ཚོ་དེ་ལ་ཡ་མཚམས་འཇོག་ཞུས་ན་འགྲིག་ཡོད་ན། ལོ། སློབ་ཕྲུག་གཞན་པ་ཚོས་དྲི་བ་ཡོད་ཞེས་གསུངས་གནང་མི་འདུག་དྲི་བ་ཡོད་ས་མ་རེད། ང་ཚོ་དེ་ལ་ཡ་བསྔོ་བ་སྨོན་ལམ་བཏབ་ཞེས་མཚམས་འཇོག་གནང་བ་ཡིན། ལོ་ལོ། ག་རེ་བྱུང་ངས་གོ་མ་སོང་། ད་སྨོན་ལམ་བཏོན་མ་རེད། ལའོ་ཡོད་རེད། ལའོ། སྨོན་ལམ་ཚིགས་བཅད། སྨོན་ལམ་ཚིགས་བཅད་དེ་ངས་གོ་མ་སོང་། ཚིགས་བཅད་དེ་དགེ་བཤེས་ལགས་ང་ཚོ་ནམ་རྒྱུན་ནས་གངས་རི་ར་བའི་དང་དེ་གའི་སྤྱིར་བཏང་གི་བསྔོ་བ་སྨོན་ལམ་དེ་རང་དོན་ཞིག་ཡོད། ད་ངས་བཏོན་འགྲིག་གི་རེད། རེད་རེད་དགེ་བཤེས་ལགས། ལའོ། འོ་ལགས་སོ། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཀྱང་། ཡོངས་རྫོགས་རྒྱ་ཆེན་སྨོན་ལམ་གང་མཛད་པ། དྲི་བཟང་དེང་འདིར་མྱུར་དུ་འཆར་བར་མཛོད། བླང་དོར་ཆོས་ཉིད་ཟབ་མོ་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ལྡན་བཞིན་དུ། ལས་འབྲས་བསླུ་མེད་བདེན་པའི་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་བདེ་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་། བྱང་ཆུབ་སེམས་དཔའ་གང་ལ་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་ལགས་སོ། ད་རེས་ཀྱི་འཛིན་གྲྭའི་ལེ་ཚན་འདི་མཚམས་འཇོག་ཞུ་ཡིན། ཨ་ནི་སླར་ཡང་དགེ་བཤེས་ལགས་ད་རེས་དུས་ཚོད་དང་དེ་སྐོར་ཡས་དང་དེ་དུས་ཚོད་དང་ལོགས་ཀ་བྱས་ཨ་ནི་དགེ་བཤེས་ལགས་སྐུ་ངལ་འཛེམས་མེད་ཀྱིས་འདིར་ཕེབས་ཐུབ་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད། ད་རེས་ཀྱི་འཛིན་གྲྭའི་སློབ་ཚན་འདི་ང་ཚོ་གི་ད་ལྟ་དུས་རྒྱུན་ང་ཚོ་ད་ལྟ་འགྲོ་བཞིན་པ་འདི་ལམ་གཙོ་རྣམ་གསུམ་སྒང་ལ་ཡང་སློབ་ཁྲིད་གནང་འགྲོ་བཞིན་པ་རེད། འདི་ཡི་དེ་ལྟར་ང་ཚོ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཞེས་ད་རེས་དགེ་བཤེས་ལགས་ལྟ་བའི་སྒང་སློབ་ཁྲིད་གནང་བ་འདི་ཏག་ཏག་རན་པོ་ཞེ་པོ་བྱུང་སོང་ང་རང་ད་ག་རང་བསམ་སོང་། ནི་སློབ་ཕྲུག་ཚོས་ཕལ་ཆེར་ངས་དགེ་བཤེས་ལགས་མ་ལྟ་བའི་ཁ་ཤས་ལས་ཕལ་ཆེར་ཏོག་ཙམ་ཆག་ཚར་མེད་འགྲོ་ཞེས་བསམ་ཡ་རེད་ཞེས་ཟེར་ངེས་ད་ཆག་ཚར་ཡོད་ན་བག་ཆགས་བཟང་པོ་རང་ཡིན་བསམ་བྱས་ང་ཚོ་ད་ག་རང་བསམ་བློ་བཏང་བྱས་འདུག་ཅིག་བསམ་བློ་བཏང་གི་ཡིན་ཞུ་ཡིན། ཨ་ནི་རྗེས་མ་ཡང་སླར་ཡང་དགེ་བཤེས་དུས་ཚོད་བྱུང་བ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ང་ཚོ་དགེ་བཤེས་སློབ་དཔོན་ཚོས་ཕེབས་རོགས་གནང་ཞེས་ད་ག་རང་ཞུ་ཡོད། བཀྲ་ཤིས་བདེ་ལེགས། དགེ་བཤེས་བློ་བཟང་དར་རྒྱས་ལགས་དང་ལྷན་རྒྱས་ཚང་མ་ལ་ཡང་བཀྲ་ཤིས་བདེ་ལེགས་དང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དུང་མུ་མཐུད་ནས་ཨ་ནི་ཅིག་ནང་ཆོས་གོ་རྟོགས་སྤེལ་ཡ་དང་ཁྱབ་སྤེལ་ཡོང་ཡ་ལ་ཡ་ག་རེ་ཟེར་དགོས་རེད། འབད་བརྩོན་གནང་རོགས་བྱེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ང་ལེ་ཚན་འདི་མཚམས་འཇོག་ཞུ་གི་ཡིན། སློབ་ཕྲུག་ཚོ་གུས་མེད་གནང་ཡོད་ན་ཞུ་རོགས་གནང་། དེ་མེད་ན་ང་ཚོ་རྗེས་མའི་བདུན་ཕྲག་རྗེས་མའི་རེས་གཟའ་ཉི་མ་ལ་མཇལ་ཆོག་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།